ད་འདི་ད་ལྟ་ང་ཚོའི་བོ་དྷི་ཙིཏྟ་རི་ཊི་རིཊ་ཞུ་གི་ཡོད་རེད། དེ་ལ་ད་ལོ་2012ནས་འགོ་བཙུགས་རབས་ཤིག་རེད། ད་ད་ལྟ་བྱས་ནས་ལོ་12-13ཟེར་གྱི་འདུག་བ། བྱས་ནས་བོ་དྷི་ཙིཏྟ་རི་ཊི་རིཊ་བོ་དྷི་ཙིཏྟ་རི་ཊི་རིཊ་ཞུ་གི་ཡོད་རེད། བོ་དྷི་ཙིཏྟ་རི་ཊི་རིཊ་ཟེར་བས་ན་གཙོ་བོ་དེ་ག་ཚོད་རེད། བྱང་ཆུབ་སེམས་དང་འབྲེལ་བའི་གི་ཨ་ནི་ཐོས་བསམ་ཉམས་བཞེས་ཟེར་ཞིག་རེད། ད་བྱང་ཆུབ་སེམས་ཀྱི་ཐོས་བསམ་ཉམས་བཞེས་ཟེར་བྱས། ད་འདི་ནང་ལ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་དང་ནང་པའི་གི་ལྟ་གྲུབ་ཆ་ཚང་རུ་འདི་ཚུད་བསྡད་ཡོད་རེད། ད་ཉི་མ་10འི་ནང་ལོགས་ལ་ཆ་ཚང་ཚུད་བསྡད་ཡོད་རེད། དེ་ཡིན་པ་ཙང་དེ་ད་འདི་ཆ་ལ་ངོས་ངོ་སྤྲོད་རབ་དང་རིམ་པ་ཞུས་ཡོད་རེད་བ། ད་ཨ་ལས་ད་ལྟ་ག་རེ་བྱས་པ་ཡིན་ན། ད་ལྟ་ང་ཚོས་སྐུ་ཕྱག་ཕུལ་དགོས་འདུག་བ། སྐུ་ཕྱག་ཕུལ་བྱས་ད་སྐུ་ཕྱག་ཕུལ་བའི་གི་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ཅིག་མ་མཁྱེན་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་སྐུ་ཕྱག་ཕུལ་བའི་སྐབས་ལ་ངས་ཡང་ཏོག་ཙམ་ཅིག་མ་མཁྱེན་པར་ཡོད་པ་ཡིན་ན་ངས་ཞུ་ཡ་བྱས། འོ་དེ་བཞིན་རྣམ་པ་ཚོས་གསན་རོགས་གནང་། ད་དེ་སྐུ་ཕྱག་ཕུལ་བའི་སྐབས་ལ་གཙོ་བོ་ག་རེ་བྱེད་ཀྱི་ཡིན་ན། ང་རང་ཚོ་ནམ་རྒྱུན་བྱས་པ་ན་ཨ་ནི་སྐྱབས་སུ་མཆི་ཟེར་ནས་སྐྱབས་སུ་མཆི་ཟེར་བསམ་བློ་ག་རེ་འཁོར་གྱི་ཡོད་མེད་ཧ་གོ་གི་ཡོད་མ་རེད། ཨ་ནི་དད་པ་ནི་ཡོད་རེད། ཨ་ནི་སྐུ་ཕྱག་ཕུལ་བཞག་རེད་བ། ད་ང་རང་ཚོ་སྐུ་ཕྱག་ཕུལ་བའི་སྐབས་ལ་ཨ་ལས་དང་པོ་དེ་ལ་སྐུ་ཕྱག་ག་རེ་ཕུལ་གྱི་ཡོད་རེད་གཅིག་སྐུ་ཕྱག་ཕུལ་བའི་རྒྱུ་མཚན་དང་གཉིས། འོ་དེ་འདྲའི་བྱས་ནས་དེ་དགོངས་པ་བཞེས་དགོས་འདུག་བ། ད་ད་ལྟ་དེ་འདི་ཕྱོགས་ལ་བོད་སྐད་ནང་གསན་དགོས་ཀྱི་འདུག་བ། བོད་སྐད་ནང་ལ་དེ་ཨ་ནི་ཆོས་སྒྲོན་ལགས། དེ་ཨ་ནི་དེ་འོ་ཆོས་སྒྲོན་ལགས་ཞེས་ཆོས་སྒྲོན་ལགས་ཞེས་བྱས་ནས་དེ་བོད་སྐད་ནང་གསན་དགོས་མཁན་ཚོ་ཡང་དེ་ཚུར་ཕེབས་ནས་དགོས་འདུག་བ། ཚུར་ཕེབས་པ་ནས་བོད་སྐད་ནང་གསན་མཁན་ཚོ་ཚུར་ཕེབས་པ་ཡིན་ན། འོ་འདུག་བྱས་ནས་སོང་ཙང་ད་འདི་ཡིན། ཨ་ལས་སྐུ་ཕྱག་ག་ཅིག་ཕུལ་གྱི་ཡོད་རེད་རེད་བ། སྐུ་ཕྱག་ག་ཅིག་ཕུལ་གྱི་ཡོད་རྒྱུ་མཚན་གཅིག་བཤད། ཨ་ནི་ཕུལ་སྟངས་ཕུལ་ལུགས་ག་རེ་རེད། སྐུ་ཕྱག་ཕུལ་བའི་ཚུལ་ག་རེ་རེད། དེ་ཨ་ནི་གསུམ་དེ་ཕན་ཕེབས་ཤོག་འདི་ཕེབས་ཤོག་ད་བྱས་ནས་འོ་འདི་གཅིག་བྱས། ད་སྐུ་ཕྱག་མཉམ་དུ་ལ་ང་ཚོ་ད་ད་ལྟ་ད་མི་འདུག་བ། གཞན་དེ་ད་སང་ཉིན་ནས་བྱས་ནས་དེ་ངས་ཨ་ཅག་སྐལ་བཟང་ལགས་ལ་སྐྱབས་འཇུག་ཞུ་གི་ཡིན། ཨ་ཅག་སྐལ་བཟང་ད་ནི་དེ་ང་ཚོ་མཆོད་མེ་ཕུལ་ཡས་བྱོས་རེད། མཆོད་མེ་ཕུལ་ཡས་ཞོགས་ཀས་མཆོད་མེ་ཕུལ་ཡས་བྱོས་རེད་ཡ། ད་མ་གཞི་མཛད་རིམ་ངས་ཞིབ་ཚགས་དེ་མ་ཞུ་གི་ཡིན། ཨ་རེ་ད་སྐུ་ཕྱག་ཕུལ་ཨ་ནི་ང་ཚོ་མར་བལྟས་ཤིག་དེ་བཞིན་ད་སྐུ་ཕྱག་ཕུལ་བའི་སྐབས་ལ་རེད་བ། ད་སྐུ་ཕྱག་ཕུལ་སྟངས་བྱས་པ་ཡིན་ན། ལོ། བྱུང་མི་འདུག་ཐུགས་རྗེ་གནང་། ད་སྐུ་ཕྱག་ཕུལ་སྟངས་བྱས་པ་ཡིན་ན་འདུག་ཟིན། སྐུ་ཕྱག་ཕུལ་སྟངས་བྱས་པ་ཡིན་ན། ཨ་ནི་ཅིག་ག་ཚོད་ཨ་ལམ་ཕུལ་བའི་རྒྱུ་མཚན་འདི་ངས་ཏོག་ཙམ་ཞུས་པ་ཡིན་ན། སྐུ་ཕྱག་ཕུལ་བའི་རྒྱུ་མཚན་ཅིག་ཞུས། ཨ་ནི་ཕུལ་སྟངས་ཕུལ་ལུགས་ཞུ་ཡིན་ད། སྐུ་ཕྱག་ཕུལ་བའི་རྒྱུ་མཚན་བྱས་པ་ཡིན་ན་ད་གཙོ་བོ་འདི་རེད། ང་རང་ཚོ་དམིགས་ཡུལ་འདི་ཨ་ནི་ང་ཆོས་བྱེད་ཀྱི་ཡོད་བསམ་པ་དེ་འདྲའི་དགོངས་པ་མ་བཞེས་པ་བྱས། ཆོས་དར་བ་རེད། དེ་ཡིན་ན་དགོངས་པ་བཞེས་འདི་ང་ཆོས་བྱེད་ཀྱི་ཡོད་བསམ་པ་རེད། ང་ནང་པའི་ཆོས་བྱེད་དེ་འདྲའི་དགོངས་པ་མ་བཞེས་པ་བྱས། ག་ད་ང་རང་སྡུག་བསྔལ་ལས་བྲལ་འདོད། སྡུག་བསྔལ་ལས་བྲལ་བར་འདོད་པ་དང་བདེ་བ་ཐོབ་པར་འདོད་པ་དེ་དམིགས་ཡུལ་དེ་ཡིན། ད་ང་རང་གཅིག་པོ་མ་ཡིན་པ། ཨ་ནི་དེ་བསམ་བློ་རྒྱ་ཆེར་བཏང་བ་ཡིན་ན་ད་ད་ནི་ང་ཚོ་ཉི་མ་10འི་རིང་ལས་ཟིན་ཚུད་པའི་རིང་ལ་ཨ་ནི་འདི་ཡོང་གི་རེད། འདི་ག་ཚོད་རེད། ད་ཡིན་རྒྱུ་འགོ་བཙུགས་ས་འདི་ང་རང་ལ་འདི་ངེས་འབྱུང་བསམ་པ་དེ་འགྲིག་གི་ཡོད་རེད། ང་རང་བྱས་ང་རང་སྡུག་བསྔལ་ལས་བྲལ་བ་དང་བདེ་བ་མཐར་ཐུག་སྒྲུབ་པའི་ཆེད་ཡིན་ཞེས། ད་དེ་ནས་ཨ་ནི་བྱང་ཆུབ་སེམས་སྒང་འགྲོ་གི་ཡོད་རེད། རིམ་པ་གཉིས་པ་དེ། ད་བདེ་བ་མཐར་ཐུག་སྒྲུབ་པ་ལ་ཨ་ནི་བྱང་ཆུབ་སེམས་དེ་དགོས་ཀྱི་ཡོད་རེད། ད་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་བདེ་བ་མཐར་ཐུག་དགོས་བསམ་པ་རེད། གཞན་སེམས་ཅན་ཐམས་ཅད་ཟེར་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་པ་ཙང་ཀུན་སློང་འདི་ལ་ག་ན་དམིགས་ཡུལ་མཐར་ཐུག་འདི་ག་ན་སོ་སོའི་སྡུག་བསྔལ་ལས་བྲལ་བ་དང་བདེ་བ་མཐར་ཐུག་དགོས་པ་གཅིག་དེ་ག་ནང་བཞིན་རང་གི་ཅིག་ག་ཚོད་རེད། དྲིན་ཅན་ཕ་མ། ཚེ་འདིའི་དྲིན་ཅན་ཕ་མ། སྐྱེ་བ་སྔ་མའི་དྲིན་ཅན་ཕ་མ། ག་ན་སེམས་ཅན་ཐམས་ཅད་ད་དེ་གནས་ཁྱད་པར་ཅན་དེ་འདྲའི་ཅིག་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གི་མཛད་པ་མཛད་སའི་གནས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལན་གྲངས་མང་པོ་ཞིག་ཞབས་བཅགས་བྱས་འོ་འདུག་སེ་འདིར་ཆིབས་བསྒྱུར་གནང་བ་ཡིན་ཙང་ཨ་ནི་ཐུགས་བསྐྱེད་སྨོན་ལམ་ཞེ་པོ་ཅིག་གནང་ཡོད་རེད། དེ་ནི་ཨ་ནི་དེ་དེས་མཚོན་པའི་དེ་སྔ་མགོན་པོ་ཀླུ་སྒྲུབ་ནས་བྱས་ནས་སྐྱེས་བུ་དམ་པ་རབ་དང་རིམ་པ་བྱས་ནས་ཨ་ནི་དེ་ཆིབས་བསྒྱུར་གནང་ཡོད་རེད། གནང་བྱས་ཨ་ནི་ཐུགས་སྨོན་གནང་ཡ་དང་དེ་གནང་ཡོད་རེད་བ། འོ་འདི་དགོངས་པ་བཞེས་པའི་ཐོག་ནས་ད་དགོས་པ་འདིའི་ཆེད་དུ་ད་ང་ཨ་ནི་ཅིག་ད་སྡུག་བསྔལ་ལས་གྲོལ་བ་དང་བདེ་བ་མཐར་ཐུག་སྒྲུབ་པ་དེ་ག་འདྲ་བྱེད་དགོས་རེད། བྱེད་སྟངས་བྱེད་ལུགས་དེ་ད་ག་འདྲ་ཡིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ནས་སྦྱང་དགོས་རེད་ང་ཚོ། ང་རང་ཚོ་སྦྱང་དགོས་རེད། ང་ཚོ་ཤེས་ཀྱི་ཡོད་མ་རེད། ག་འདྲ་ཞིག་བྱེད་དགོས་ཤེས་ཀྱི་ཡོད་མ་རེད། སྦྱང་དགོས་ཀྱི་ཡོད་རེད། སྦྱང་དགོས་པ་ཙང་སྦྱང་བ་ལ་ཨ་ནི་སྦྱང་སའི་གི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་དད་པ་སྐྱེ་དགོས་ཀྱི་ཡོད་རེད། དད་པ་དང་གུས་པ་སྐྱེ་དགོས་ཀྱི་ཡོད་རེད། སློབ་སྦྱོང་འདི་ལ་ཡང་དོ་སྣང་ཞིག་སླེབས་དགོས་ཡོད་རེད། རིན་ཐང་ཚོར་བ་ཞིག་སླེབས་དགོས་ཡོད་རེད། སོ་རིན་ཐང་ཚོར་བ་སླེབས་པའི་སྐབས་རིན་ཐང་ཚོར་བ་སླེབས་པའི་ཐབས་ཤེས་དེ་ལ་ཨ་ནི་ཅིག་ག་ཚོད་རེད། གཙོ་བོ་དེ་ འོ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ག་རེ་བཀའ་གནང་པ་དེ་ང་ཚོས་སྦྱང་གི་ཡིན། སངས་རྒྱས་དེ་བྱང་ཆུབ་སེམས་དཔའ་རྣམས་གང་བཀའ་གནང་པ་ཚང་མ་ང་ཚོས་སྦྱང་གི་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གང་བཀའ་གནང་པ་ཚང་མ་ང་ཚོས་སྦྱང་གི་ཡིན་ཟེར་ནས། འོ་ད་སྦྱང་གི་ཡིན་བསམ་པའི་འདོད་པ་དེ། འདོད་པ་དེ་ལ་ནི་དབྱིན་ཇི་ནང་བྱས་ན་receptivity་ཟེར་བ། Receptivity། སྦྱང་ཡག་གི་འདོད་པ་དེ་སླེབས་ཡོད་རེད། འདོད་པ་དེ་སླེབས་ཡོང་དུས་ཨ་ནི་མི་དེ་བས་ཁོ་རང་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ཀ་ཁུངས་འཁྱོལ་པོ་དེ་འདྲ་ཡོང་གི་ཡོད་རེད། སོང་ཙང་ད་ག་ནང་ཆོས་ཉམས་ལེན་བྱས་པ་ཡིན་པ་ནི་སངས་རྒྱས་གོ་འཕང་ཐོབ་པའི་དོན་དག་ལ་འདུག་བྱས་ནས་དགོས་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་སྐུ་ཕྱག་ཕུལ་བའི་སྐབས་ལ་དགོས་པ་འདི་བྱས། ད་ཕུལ་སྟངས་ཕུལ་ལུགས་དེ་ལ། ཨ་ནི་སུས་བསམ་དང་ང་རང་གཅིག་པོ་ཕུལ་གྱི་ཡོད་བསམ་རེ་ཞིག་ད་ང་རང་གཅིག་པོ་ད་བསམ་དང་མ་རེད་དེ་ཡིན་ཅིག་སྐུ་ཕྱག་ཕུལ་བཞག་རེད། དེ་འདྲས་མ་བྱེད་པ་བྱས། སོ་སོས་སྐུ་ཕྱག་ཕུལ་བའི་དགེ་བ་གང་དང་དགེ་སྦྱོར་གང་དང་གང་བྱས་པ་ཡིན་ནའི། ཨ་ནི་སྐུ་ཕྱག་རེ་ཕུལ་བ་ཡིན་ན་སྐུ་ཕྱག་ཕུལ་བའི་སྐབས་ལ་སོ་སོའི་མཉམ་དུ་སོ་སོའི་དྲིན་ཅན་ཕ་མ་གཉིས་སེམས་ཅན་ཐམས་ཅད་མཉམ་དུ་སྐུ་ཕྱག་ཕུལ་གྱི་ཡོད་དྲན་དགོས་རེད། དེ་རྒྱུ་མཚན་ག་རེ་ཡོད་ཟེར་དགོས་ན་རྗེས་མ་བྱང་ཆུབ་སེམས་སྒོམ་པའི་སྐབས་ལ། བྱང་ཆུབ་སེམས་སྒོམ་པའི་སྐབས་ལ་བྱང་ཆུབ་སེམས་འདི་དེ་འདྲ་ཡོད་མ་རེད། ད་དུང་ང་ཁྱུག་སྒོམ་བྱས་ན་ལམ་སང་སྐྱེ་དེ་འདྲ་ཡོད་མ་རེད། བྱང་ཆུབ་སེམས་འདི་རྒྱུ་ཚོགས་མང་པོ་ཚང་དགོས་ཀྱི་ཡོད་རེད། ཨ་ནི་དུས་ཚོད་རིང་པོ་འགོར་གྱི་ཡོད་རེད། སོང་ཙང་འདི་ཡིན་པ་ཙང་ད་བྱང་ཆུབ་སེམས་འདི་སྒོམ་པའི་སྐབས་ལ་ཨ་ནི་སེམས་ཅན་ལ་བརྩེ་བ་འདི་འཕེལ་འགྲོ་གི་ཡོད། བརྩེ་བ་འདི་འཕེལ་དགོས་ཀྱི་ཡོད་རེད། ད་བརྩེ་བ་འཕེལ་སོང་ན་བརྩེ་བ་འཕེལ་གྱི་ཐབས་ཤེས་དེ་ལ་ད་ད་ང་རང་ཚོ་ཅིག་ཕྱག་ཅིག་འཚལ་བ་ཡིན་ནའི་སེམས་ཅན་ཐམས་ཅད་ངའི་མཉམ་དུ་ཕྱག་འཚལ་གྱི་ཡོད་དྲན་པ་ཡིན་ན་བརྩེ་བ་བརྗོད་ན་མ་གཏོགས། དེ་ག་ཚོད་རེད་དེ་བསམ་གཏོང་གི་མ་རེད་པ། སོང་བརྩེ་བ་དེ་འཕེལ་འགྲོ་གི་ཡོད་རེད། འོ་དེ་ཡིན་པ་ཡིན་ཙང་ཨ་ནི་ཕྱག་འཚལ་བའི་སྐབས་ལ་ཡིན་པ་ནི་སེམས་ཅན་ཐམས་ཅད་མཉམ་དུ་ཕྱག་འཚལ་གྱི་ཡོད་དྲན། ཨ་ནི་ཕྱག་ཕུལ་སའི་ཡུལ་རི་བོ་ཆ་བཞག་གི་ཡིན་ནའི་ཨ་ནི་ཅིག་ག་ཚོད་རེད་ང་ཚོ་མི་སངས་རྒྱས་བཅོམ་ལྡན་འདས་གཅིག་རང་གཅིག་རུ་རྒྱལ་བ་རིན་པོ་ཆེ་གཅིག་རང་གཅིག་རུ་དེ་འདྲ་དགོངས་པ་མ་བཞེས་པ་བྱས། པ་སངས་རྒྱས་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཞིག་ཕེབས་ཡོད་རེད། ད་ཨ་ལས་དང་པོ་སྟོན་པ་ཐུབ་པའི་དབང་པོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེས་མཚོན་པའི་ཨ་ནི། རྒྱལ་བ་ག་ཚོད་འཇམ་དབྱངས་རྗེ་བཙུན་འཇམ་པའི་དབྱངས། ཨ་ནི་རྒྱལ་བ་བྱམས་པ་མགོན་པོ། ཨ་ནི་མགོན་པོ་ཀླུ་སྒྲུབ་བཅས་ནས་དཔེ་སྐྱེས་ཆེན་དམ་པ་གྲངས་འདས་པ་ཞིག་ཕེབས་པ་དེའི་ནང་ནས་ས་སྐྱ། བཀའ་བརྒྱུད། རྙིང་མ། དགེ་ལུགས། ད་དེ་ག་ནང་བཞིན་ཐེ་ར་ཝ་ད་གི་ཆོས་བརྒྱུད་ཀྱི་དཔེ་སྐྱེས་ཆེན་དམ་པ་མང་པོ་ཕེབས་ཡོད་རེད། ཨ་ནི་རྒྱ་ནག་ལུགས་ཀྱི་ནང་ཆོས་ཀྱི་སྐྱེས་ཆེན་དམ་པ་མང་པོ་ཕེབས་ཡོད་རེད། ཁོ་རང་ཚང་མར་ཕུལ་ཡོད་དྲན། འོ་ད་ང་ཚོ་བོད་པ་ཡིན། ང་ཚོ་རྒྱལ་བ་རིན་པོ་ཆེ་གཅིག་པོ་ཡིན་ཟེར་བ་རབ་ཅན། ང་ས་སྐྱ་ཡིན། ང་དགེ་ལུགས་ཡིན། ང་རྙིང་མ་ཡིན། འདི་འདྲས་མ་བྱེད་པ་བྱས། སྐྱེས་ཆེན་དམ་པ་ལ་ཁྱད་པར་མེད། སངས་རྒྱས་ཚང་མ་གཅིག་པ་རེད། སངས་རྒྱས་ལ་བལ་དུ་ས་སྐྱའི་སངས་རྒྱས་དང་དགེ་ལུགས་སངས་རྒྱས་དེ་ནི་མི་ཡོད་མ་རེད། སོང་ཙང་ཆོས་ལུགས་རིས་སུ་མ་ཆད་པ་བྱས་ནས་རེད་བ། ཅང་ཆོས་ལུགས་ཐམས་ཅད་ད་གང་ལྟར་ཡིན་ཅིག་ཐ་ན་ཟེར་བ་རེད། དེ་ག་ཚོད་རེད། གནས་བརྟན་སྡེ་པའི་ཐེ་ར་ཝ་ད། འོ་ད་ཐེ་ར་ཝ་ད་གི་སྐྱེས་བུ་དམ་པ་དཔེར་ན་བུདྡྷ་དེ་ག་ཚོད་རེད། བུདྡྷ་གྷོ་ཤ་ཕེབས་ཡོད་རེད། བསམ་གྱིས་མི་ཁྱབ་ཕེབས་ཡོད་རེད། འོ་དེ་འདྲ་ནང་བཞིན་བྱས་ན་ནི་སྐྱེས་ཆེན་དམ་པ་ཁོ་རང་སུ་ཡིན་པ་ཡིན་ནའི་ད་ག་ནས་སེམས་ཅན་གྱི་དོན་དག་སྒྲུབ་ཀྱི་ཡིན། སངས་རྒྱས་བསྟན་པ་ལ་ངས་ཞབས་ཕྱི་ཞུ་གི་ཡིན་ཟེར་བྱུང་བ་ཡིན་ན་དེ་ལ་ཡང་སྐུ་ཕྱག་ཕུལ་བ་ད་སྐུ་ཕྱག་ཕུལ་སའི་ཡུལ་མང་པོ། ཕུལ་བའི་སྐབས་ལ་སོ་སོ་གཅིག་པོ་མ་ཡིན་པ་སེམས་ཅན་ཐམས་ཅད་མཉམ་དུ་ལ་ཡང་ཕུལ་བཅུག་ཡོད་དྲན། འོ་འདུག་བྱས་པ་དཔེ་ཡག་པོ་ཡོད་རེད། མ་འོངས་པ་ལ་ནི་ཅིག་བྱང་ཆུབ་སེམས་སྐྱེས་པའི་བྱང་ཆུབ་སེམས་མགྱོགས་པོ་སྐྱེ་ཡ་དེ་འདྲ་ཡོད་རེད། བྱང་ཆུབ་སེམས་རྒྱ་ཆེན་པོ་སྐྱེ་ཡ་དེ་འདྲ་ཡོད་རེད། འོ་ཚོ་དགོངས་པ་བཞེས་རོགས། དེས་མཚོན་པའི་ད་སང་ཉིན་ཞོགས་ཀས་ནས་བྱས་ནས་ཨ་ནི་མཆོད་མེ་ཕུལ་གྱི་རེད། ང་རང་བསམ་བློ། མཆོད་མེ་ཕུལ་བའི་སྐབས་དེ་དེ་ཆེད་དེ་མཆོད་མེ་ཟེར་བའི་སེམས་པ་ད་ང་ཚོས་མཆོད་མེ་ཕུལ་བཞག་མཆོད་མེ་ཕུལ་ཨ་ནི་ག་ཚོད་ག་ཚོད་ཆབ་མེ་རྒྱབ་སྲིད་ར། མཆོད་མེ་རྒྱབ་བྱས་ཨོཾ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 ་ཟེར་ད་དོན་དག་ག་རེ་ཟེར་གྱི་ཡོད་རེད། ད་ང་ཚོས་ཡིན་གཅིག་མིན་མཁྱེན་དགོས་ཡོད་རེད། མཆོད་མེ་ཕུལ་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་མཆོད་མེ་དེ་ག་རེ་ཟེར་སེམས་པ་ལ་གཙོ་བོ་དེ་འོད་ཟེར་གྱི་ཡོད་རེད། སྣང་བ། སྣང་བ་དེ་གིས་མུན་པ་སེལ་གྱི་ཡོད་རེད། མུན་པ་མེད་པ་བཟོ་གི་ཡོད་རེད། མུན་པ་ལ་ནག་ཁུང་ཟེར་གྱི་ཡོད་རེད། ནག་ཁུང་འདི་མ་རིག་པ་མཚོན་གྱི་ཡོད་རེད། མ་རིག་པ། སོང་ཙང་མ་རིག་པ་དེ་གིས་ང་རང་ཚོ་སྡུག་བསྔལ་ལ་ཕུང་ལ་སྦྱར་གྱི་ཡོད་རེད། སོ་མ་རིག་པ་དེ་སེལ་བ་ལ་མ་རིག་པའི་ལྡོག་ཕྱོགས་ཤེས་རབ་སྐྱེ་དགོས་ཡོད་རེད། ད་ཤེས་རབ་སྐྱེ་བ་ལ་ཨ་ནི་ཤེས་རབ་ཀྱི་མཚོན་བྱེད་མུན་པ་དེ་ཨ་ནི་མ་རིག་པའི་གི་མཚོན་དོན་ཡིན་པ་ཡིན་ཙང་། ཨ་ནི་ཤེས་རབ་དེ་ད་སྣང་བ་དེ་ཤེས་རབ་ཀྱི་མཚོན་དོན་རེད། སོ་སོ་མཆོད་མེ་ཕུལ་བའི་སྐབས་ལ་འོ་ད་སེམས་ཅན་ཐམས་ཅད་ཀྱི་མ་རིག་པ་སེལ་གྱི་ཡོད། སངས་རྒྱས་བྱང་སེམས་དཔའ་རྣམས་ཀྱིས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་བསླབ་ཡས་དེ་བསླབ་གནང་ཡས་དེ་དེ་ཤེས་རབ་ཀྱི་སྣང་བ་དེ་ཕར་ག་འདྲ་སྐྱེ་དགོས་དོ། འོ་དེ་ང་ཚོ་བསླབ་ཀྱི་ཡོད་དྲན། འོ་དེ་བཞིན་ད་ཤེས་རབ་དེ་ཤེས་རབ་ཀྱི་སྒྲོན་མེ་སྤར་གྱི་ཡོད་དྲན་དགོས་ཡོད་རེད། ད་ཤེས་རབ་སྒྲོན་མེ་ངོ་མ་ནི་ང་ཚོ་སློབ་སྦྱོང་བྱས་དེ་རེད། ད་དཔེར་ན་ང་རང་ཚོ་ད་ལྟ་དེ་ཧྲུག་ཧྲུག་བཞིན་འཛོམས་བསྡད་ཡོད་རེད། བོད་སྐད་ནང་ལོགས་ལ་ཕལ་ཆེར་ད་ག་ནས་འཛིན་གྲྭ་དེ་འདྲའི་འཛིན་གྲྭ་དཔེ་ཟབ་པོ་རུ་ཚུགས་བསྡད་ཡ་དེ་ཕལ་ཆེར་ཐེངས་མ་དང་པོ་ཆགས་ཡོད་རེད། ཆ་ཚང་པོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཚུགས་བསྡད་ཚང་མ་ཐེངས་མ་དང་པོ་ཆགས་ཡོད་རེད། ད་དེ་ནང་ལ་གཅིག་གཅིག་གཅིག་བླ་མ་གཅིག་གཅིག་མཇལ་དུ་གཉིས་གཉིས་མཇལ་དུ་གཅིག་གཅིག་ལ་ལན་བརྒྱབ་ནས་བླ་མ་གཅིག་མཇལ་དེ་འདྲའི་ལབ་བསྡད་ཀྱི་ཡིན་ན་འཛིན་གྲྭ་ཚང་མ་འཐུས་ཤོར་འགྲོ་གི་རེད། ཨ་ནི་བླ་མ་མཇལ་ནས་མཐའ་མ་དེ་ལ་ག་ན་ཤེས་རབ་སྐྱེ་ཡ་དེ་རེད། འོ་དེ་ཚོ་དྲན་དགོས་ཡོད་རེད། བྱས་ནས་ཨ་ནི་ང་རང་ཚོ་དེ་མཆོད་མེ་ཕུལ་བའི་སྐབས་ལ་ཡིན་པ་ནི་ངས་ཤེས་རབ་ཀྱི་སྒྲོན་མེ་ཕུལ་གྱི་ཡོད་དྲན། ཨ་ནི་ཅིག་ཕུལ་ས་དེ་ཡིན་པ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་འདས་པ་ཞིག་ལ་ཕུལ་གྱི་ཡོད་དྲན། ཨ་ནི་ཕུལ་མཁན་ཆ་ཆ་གི་ནི་རང་གཅིག་པོ་མ་ཡིན་པ། རང་གི་དྲིན་ཅན་ཕ་མ་གཉིས། སོ་སོའི་བཟའ་ཚང་བུ་ཕྲུག་སེམས་ཅན་གཅིག་ཀྱང་ཐ་ན་འབུ་སྲིན་ཚུན་ཆད་ལ་མེད་ན་ཚང་མ་ལ་དེ་ཚོ་ཆེད་དུ་ཕུལ་གྱི་ཡོད་དྲན། འོ་འདུག་སེ་གནང་པ་ནི་དཔེ་ཡག་པོ་ཡོད་རེད། ལགས་སོ། ད་ང་ཚོ་སྐུ་ཕྱག་གསུམ་མཉམ་དུ་ཕུལ་གྱི་ཡིན་ད། ཨོ་ལགས་སོ། ད་རྣམ་པ་ཚོ་ཞུ་དན་བྱའོ། མར་ཞུ་རོགས་གནང་། ལགས་སོ། ད་ང་ཚོ་དེ་འདི་ད་ལྟ་འཛིན་གྲྭ་ཚུགས་ཡས་བྱས་ནས། ད་ལྟ་ཆོས་ཚོགས་ཀྱི་འགན་འཛིན་ད་ཆོས་ལགས་ཨུ་རྒྱན་ལགས་མར་བཞུགས་གནང་འདུག་ཨ་ནི་ད་ལྟ་ཆོས་ཚོགས་དེ་དང་པོ་རྣམ་པ་ཚོ་མཁྱེན་རྟོགས་བྱས་པ་ཡིན་ན། ཆོས་ཚོགས་དང་པོ་བཙུགས་གནང་མཁན་འདི་ཀ་བིར་ཇི་བཙུགས་གནང་བ་རེད། ཆོས་ཚོགས་དང་པོ་བཙུགས་གནང་མཁན་གྱི་འགན་འཛིན་ཀ་བིར་ཇི་རེད། བྱས་ཙང་ཨ་ནི་ད་ད་ལྟ་འགན་འཛིན་ལས་ཐོག་པ་ཆོས་ལགས་ཨུ་རྒྱན་ལགས་བྱས་ནས་འདུག་ཟིན། ཨ་ནི་ཀ་བིར་ཇི་ངོས་ནས་ཚིག་གཅིག་གཉིས་ཀྱི་མར་གསུང་དགོས་ཀྱི་ཡོད་གསུངས་འདུག So just wanted to say something that I forgot to say yesterday. Of course, again, great welcome to Geshe-la for coming again. He was here at the end of October for 10 days, and now again coming with this amazing retreat. So I wanted to thank, you see, Ugyen Chola-ji for sacrificing his comfortable life in America and saying he will spend 2 years with us in Bodh Gaya, serving Rinpoche Center, serving Dhamma. So this is very inspiring. I hope it will inspire many of us. He's a wonderful person to work with. Very calm and clear. No hi hi. You know, those of you who know Hindi, you know hi hi, no big drama. He's very reasonable, very clear thinking, and he's Tibetan, which is wonderful. So in this center, we've had Western people, Indian people as the director. Now we have Tibetan person, and this is totally wonderful, totally appropriate. It's that how it should be. This is how Dhamma is flourishing now in the West, the Nalanda tradition in the world through the Western people, Indian people, and Tibetan people. So we are very grateful to Ugyen-la and very grateful to you, Geshe-la, for kindly giving this course and making it so wide and broad and fulfilling His Holiness's wishes. And I'm sure Lama Zopa Rinpoche's wishes, Lama Yeshe's wishes. So thank you so much. Thank you. Thank you. Thank you, Kabir ji. ད་འདི་ང་ཚོ་འཛིན་གྲྭ་དངོས་གཞི་འདི་ད་ཉིན་གུང་ཆུ་ཚོད་ཅིག་ག་ཚོད་རེད། ཆུ་ཚོད་9་དང་ཕྱེད་ཀ། 10་དང་ཕྱེད་ཀ། 11་བྱས། 10་དང་ཕྱེད་ཀ་བྱས། ད་དེ་ནས་འོ་རེད། མཛད་རིམ་འདི་ང་ཚོའི་ད་ལྟ་ཐོག་ཏུ་མ་ཕུལ་ཡོད་མ་རེད་པ། ཉི་མ་རེ་རེ་མཛད་རིམ་ཕུལ་སོང་། ལགས་སོ། བྱས་ནས་ཨ་ནི་དེ་འདུག་ཟིན་དེ་ག་ཚོད་རེད། དེ་ངོ་སྤྲོད་ཞུ་དགོས་ཁ་ཤས་ཤིག་ཡོད་རེད། མཛད་རིམ་ངོ་སྤྲོད་ཞུ་དགོས་ཁ་ཤས་ཤིག་ཡོད་རེད། ད་དེ་ནས་དེ་ང་ཚོའི་ད་ལྟ་སློབ་ཚན་དེ་ཚུགས་ཡས་ཀྱི་བྱུང་རིམ་འདྲ་ཞུས་པ་ཡིན་ན། བྱུང་རིམ་འདི་འདུག་ཟིན། དེ་སྔ་དེ་ཨིན་ཇི་ནང་བྱས་པ་ཡིན་ན་ཕལ་ཆེར་བོ་དྷི་ཙིཏྟ་རི་ཊི་རིཊ་ང་ཚོ་ད་ཐེངས་མ་20་འདྲ་བོ་སླེབས་ཀྱི་ཡོད་རེད། ཐེངས་མ་20 21་འདྲ་བོ་སླེབས་ཀྱི་ཡོད་རེད། ཁ་སང་ཉེ་ཆར་རང་དེ་ཐེངས་མ་གཅིག་ཚུགས་ས་རེད། བྱས་ནས་དེ་ནས་འདི་བར་སྐབས་ཅིག་ལ་དེ་ གཙོ་བོ་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཀྱིས། ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཞོར་ལ་བསྟན་འཛིན་ལགས་ཁོང་རྣམ་གཉིས་ཀྱིས་ཕྱག་བཞེས་གནང་དང་། ཁོང་རྣམ་གཉིས་ཀྱིས་ད་མཛད་རིམ་འདི་བོད་སྐད་ནང་ཚུགས་ཐུབ་ན་ཡག་པོ་འདུག་ཟེར་ནས་མང་པོ་གསུང་གི་ཡོད། ཨ་ནི་འདིའི་རྗེས་ལ་ད་ཨ་ཅག་སྐྱིད་པ་ལགས་དེ་ད་ལྟ་ཨ་མི་རི་ཀ་ནས་ཚུར་ཕེབས་ཐུབ་མ་སོང་། ད་ལྟ་ཕེབས་ཀྱི་ཡོད་རེད། ལམ་ཁ་ལ་ཕེབས་ནས་ཡང་ཅིག་ག་རེ་དགེ་རྒན་བར་ཆད་རེ་ཞིག་བྱུང་ནས་ཡང་ཕ་གི་ག་རེ་བི་ཟ་དང་པ་སི་པོར་ཅིག་མ་འགྲིག་ནས་ལམ་ཁ་སུད་སི་ཁར་དེ་བཞག་ཨ་ཅག་སྐྱིད་པ་ལགས་ཀྱིས་ཡང་ཅིག་མང་པོ་ཅིག་གསུང་གི་འདུག་ད་ཕ་གི་རང་ཨ་རིར་ཅིག་དེ་འདྲ་ཞིག་བོད་སྐད་ནང་ཞིག་ཚུགས་ཐུབ་ན་ཡག་པོ་འདུག་ཅེས་ནས་འོ་དེ་འདྲ་ཞིག་གསུང་གི་འདུག་ད་དེས་མཚོན་པའི་ཡང་འདི་རྗེས་ལ་ང་ཚོའི་ཨ་ཅག་པད་མ་ལགས། ཨ་ཅག་པད་མ་ལགས་དང་ཆོས་རང་གསུམ་ལགས་གཉིས་ཀྱིས་ཡང་བོད་སྐད་ནང་ཚུགས་ན་ཡག་པོ་འདུག་ཟེར་ནས་དེ་འདྲའི་ཞིག་ནས་མང་པོ་གསུངས། ད་དེ་ནས་བྱས་ནས་ཨ་མི་རི་ཀ་ལ་བསུ་བའི་གི་གནས་སྟངས་བྱས་ནས་བསམ་ད་དེ་བར་དུ་ཀོ་བིད་རྐྱེན་དེ་ད་ལྟ་ཏོག་དབྱིབས་ནད་ཡམས་དེ་བྱུང་བ་ནས་བྱས་ནས་དེའི་རྗེས་ལ་ངས་ད་འཛིན་གྲྭ་ཚོགས་ཡ་རུ་དེ་མང་པོ་ཞིག་བཞག་སོང་། དེ་ཕ་གི་འཛིན་གྲྭ་དངོས་སུ་ཚོགས་ཡོད་པ་དང་ཨ་ནི་དྲ་ཐོག་ནས་ཚོགས་ཡོད་པ་དང་དེ་ཚང་མ་མཉམ་དུ་རེ་ཚོགས་རེ་ཆགས་བྱས། སྔོན་མ་ཚོགས་བསྡད་པ་ལས་ཕལ་ཆེར་ལྡབ་གཅིག་འདྲ་བ་ཞིག་མང་དུ་འགྲོ་སོང་། འོ་དེ་འདྲ་བྱས་ནས་ཚང་མ་ལ་འདི་གི་ད་ག་ན་རྐྱེན་འདྲ་མང་པོ་བྱས་ནས་དེ་འདྲའི་ཞིག་ཏག་ཏག་ཞིག་རེད་མ་སོང་། ད་དེ་ནས་ཡང་ཁ་སང་ཁ་ཉིན་དེ་བ་ལ་མི་གཅིག་གཉིས་ཤིག་དེ་འཛིན་གྲྭ་ཚོགས་རང་ཆེད་དུ་ཕེབས་བྱས་ཡང་དེ་བར་དུ་ལ་བརྡབ་སྐྱོན་འདྲ་ཤོར་དེ་འདྲ་བྱས་ནས་སྐུ་ངལ་འཕྲད་པ་དེ་འདྲའི་བར་ཆད་དེ་ཙམ་བྱུང་ཡོད་རེད། ད་ཡིན་ན་ཡང་བར་ཆད་ལྡོག་འགྲོ་གི་ཡོད་རེད་པ། ད་བར་ཆད་ལྡོག་འགྲོ་ཚང་མ་ལོ་བས་དུང་སྟེང་ནས་ཆོས་ལ་དད་པ་ཡོད་པ་དང་འོ་དེ་འདྲ་རེད། དེ་འདྲ་བྱས་ནས་ཨ་ནི་ཅིག་ང་ཚོ་ཆོས་ལ་དད་པ་ཞེ་དྲག་མེད་དེ་མཁན་ཅིག་གིས་ཡང་འགྲོ་སྟངས་གཅིག་རེད། དད་པ་ཤུགས་ཡོད་དེ་མཁན་ཚོ་ཡང་བར་ཆད་འཕྲད་དུ་བཅུག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་གང་ལྟར་མཉམ་དུ་རུག་རུག་བྱས་པའི་ཨ་ནི་དགོས་དོན་འདི་ལ་ད་གང་ལྟར་ཡིན་ཅིག་ག་ཚོད་རེད། དེ་ད་ང་རང་ཚོ་བལྟས་པས་ནི་མང་ཆེ་ད་དགུང་ལོ་40 50འི་ནང་རེད་འདུག་བ། 40 50འི་ནང་ལ་ཡས་མས་ད་30ནང་འགའ་ཤས་ཅིག་ཡོད་ཤས་ཆེ། མང་ཆེ་20 30འདས་འདས་སུ་མ་གཏོགས་ཤེས་མང་ཆེ་40 50ནང་རེད་ཤག་བྱས་ན་ང་རང་ཚོ་མི་ཚེ་གཅིག་མཐོང་བསྡད་ཡོད་རེད་བ། མཐོང་བསྡད་པ་ཡིན་ཙང་མི་ཚེ་ནང་ལོགས་ལ་ཨ་ནི་དགོས་དོན་འདྲ་བ་དེ་འོང་རེད། འདི་ཀེ་ནེ་ཌ་ནས་ད་ལྟ་ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་དང་ཁོང་རྣམ་ཚོ་གིས་ཡང་སྔོན་མ་ཅིག་མང་པོ་གསུངས་པ་རེད། ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་དང་ཨ་ཅག་དེ་འཆི་མེད་ལགས་གཉིས་ཀྱིས་ཡང་ཅིག་དེ་འདྲའི་ཚོགས་རོགས་ཞིག་གནང་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་བྱས་ནས་ཨ་ནི་ད་ལྟ་ང་ཚོའི་དེ་ཁ་ཚོ་རེད། དེ་ཨ་ཅག་ཟླ་བ་གི་སང་ལ་ཧོ་རེད། ཨོ་ལགས་སོ། ཨ་ཅག་ཟླ་བ་སྐལ་བཟང་ལགས་དང་ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་ཡང་ཕ་གི་རྐང་ཚོ་ནས་ཧྥ་རན་སི་ལ་ཚུར་བ་ཕེབས་རེད། ཨིན་ཇི་ནང་རེད་པ། ཚུར་བ་ཕེབས་རེད། ཨོ་དེ་འདྲས་བྱས་བྱས་ཁོ་རང་ཚོ་ད་ག་ན་ཐུགས་སྣང་ཡོད་མཁན་དཔེ་མང་པོ་འདུག་ཐུགས་སྣང་ཡོད་མང་པོ་ཞུ་བཞིན་ཅིག་བོད་སྐད་ནང་ཚུགས་ཐུབ་ན་ཡག་པོ་འདུག་ཟེར་མང་པོ་མང་པོ་གསུང་གི་ཡོད། དེ་འདྲས་བྱས་བྱས་མཐའ་མ་དེ་ལ་ཅིག་ག་ཚོད་རེད། མཐའ་མའི་ཤུགས་རྒྱག་མཁན་འདི་ངའི་ཨ་ཅག་དེ་རེད། ངའི་ཨ་ཅག་མ་གི་འདུག་ཨ་ཅག་ངག་དབང་ལགས། ཨ་ཅག་ངག་དབང་ལགས་ཀྱིས། ཨ་ཅག་ངག་དབང་ལགས་ཀྱིས་ནི་ད་ཁྱེད་རང་བོད་སྐད་ནང་ལ་འདི་ཚུགས་ཀྱི་ཡོད་ན་ང་རང་སྔ་ཙམ་ལེན་བྱེད་ཤོག་གསུངས་འདུག་ང་ཚོ་ང་ཕ་གི་ལས་ཁུངས་དེ་ག་ཚོད་སྨན་ཁང་ནས་དགོངས་པ་ཞུ་དགོས་རེད་གསུངས་ཅིག་སྨན་ཁང་ཕྱག་ལས་གནང་དགོས་རེད་བ། སྨན་ཁང་ནས་དགོངས་པ་ཞུ་དགོས་རེད་གསུངས་འདུག་ད་ཅིག་སོང་ཙང་ད་དུས་ཚོད་སྤྲད་དགོས་རེད་བ། དུས་ཚོད་གཏན་འབེབས་ཀྱིས་བྱས་པ་ད་འདི་ཨ་ཅག་འདི་དཔེ་གནང་དགོས་རེད་ཤག་གཞན་པ་ཚོ་དཔེ་ཚུར་རོགས་བྱེད་ཚུར་རོགས་བྱེད་ཅེས་ལབ་བཞག་རེད། ད་དཔེ་གང་ཅིག་ག་དུས་ཚུགས་དགོས་ཀྱི་མེད་དེ་ག་སྐད་ཆ་དྲི་ཕོད་མི་འདུག་བ། ཨ་ཅག་གི་དཔེ་དུས་ཚོད་སྤྲད་རོགས་བྱེད་ཟེར། ད་དུས་ཚོད་སྤྲད་རོགས་བྱེད་ཟེར་ནི་ང་ཚོའི་ལས་ཁུངས་ཀྱི་དྲུང་ཆེ་དང་སྐད་བཤད་ནས་དྲུང་ཆེ་ད་དུས་ཚོད་ཟེར་གི་འདུག་ད། ཨ་ནི་དུས་ཚོད་ཟེར་གི་འདུག་གཏན་འཁེལ་འགྲོ་ད་ཕྱིན་དང་པོ་དེ་ཨོ་འདུག་ཞིག་ང་ཚོ་དེ་རུག་རུག་བྱ་ཡི་འདུག་ཟིན་དེ། སྐུལ་མ་གནང་མཁན་ཚང་མ་ལོ། ཨ་ཅག་སྐལ་བཟང་འགྲོ་བ་ནས་ཕྱིན་ཚང་མ་ལོ། ཨ་ནི་ཅིག་སྐུལ་མ་གནང་ཞེས་ད་ནང་ང་ཚོ་ཐུགས་ཞེན་སུ་ཡང་བྱུང་བར་ད་རྟེན་འབྲེལ་བཟང་པོ་རེད། དཔེ་མི་སྲིད་དེ་ཨིན་ཇི་ནང་ད་དཔེ་ཁོ་རང་ཐེངས་མ་20་རྩ་གྲངས་ཚུགས་ཚར་རེད། ད་ཚོ་ཚུགས་ཡོད་རེད། ལོ་གཅིག་ལ་ཐེངས་མ་གསུམ་བཞི་ལྔ་དེ་ནས་ཚུགས་ཡོད་རེད། བོད་སྐད་ནང་ལོ་ད་ད་ལྟ་བུ་ཐེངས་མ་དང་པོ་ཆགས་ཡོད་རེད། ཨ་ནི་ང་ཚོའི་འདི་ཏན་སློབ་ཚན་འདི་ཡོད་རེད། སློབ་ཚན་འདི་ང་རང་ཚོ་ནམ་རྒྱུན་གསུང་ཆོས་ཉན་པ་ནང་བཞིན་མ་ཡིན་པ། ཨ་ནི་ཅིག་བགྲོ་གླེང་བྱེད་དགོས་ད་མང་པོ་ཞིག་ངས་མཛད་རིམ་པ་ཧུ་ཏུ་ཞུ་གི་ཡིན་ད། ད་དེ་ནས་འོ་རེད། ད་ད་ཕྱག་དེབ་འདི་འདུག་ཨ། རྣམ་པ་ཚང་མར་བྱུང་སོང་ཨ། ཕྱག་དེབ་འདི། ཕྱག་དེབ་འདི་རྣམ་པ་ཚང་མར་བྱུང་སོང་ཨ། འོ་ད་ཨིན་ཇི་ནང་ལོགས་ལ་བྷི་ལེ་སི་དེ་རེད། ཨིན་ཇི་ནང་བྷི་ལེ་སི་རེད། བོད་སྐད་ནང་ལ་བྱས་པ་ན་སེམས་བསྐྱེད་བདུད་རྩིའི་བུམ་བཟང་ཞེས། འདི་ཕྱག་དེབ་འདི་ཕྱི་ལོགས་ཉོ་ས་རག་གི་མ་རེད། འདི་བོད་ཁང་རང་གིས་པར་བཏོན་བཞག་པ་རེད། ད་རྣམ་པ་ཚོ་དང་ཕྱག་དེབ་ཞིག་འདུག་བ། འདི་རིན་པ་མེད་པ་བྱས་ནས་ཕྱག་དེབ་འདུག་རེད། ཕྱག་དེབ་འདི་ སྦྱིན་བདག་འདི་ང་ཚོས་རྩ་བའི་པར་བཏོན་དང་འདི་ལྟ་མི་མང་པོས་ལས་ཀ་བྱས་ཡོད་རེད་འདི་སྒང་ལ། ཨ་ནི་མཐའ་མའི་ང་ཚོ་ནམ་རྒྱུན་ལས་ཁུངས་ནས་ཕྱག་དུ་མ་འགྲེམས་སྤེལ་ཞུས་པའི་སྐབས་ལ་དེ་ཁོ་རང་གིས་མ་གནས་མ་གཏོགས་ལེན་གྱི་ཡོད་མ་རེད། མ་གནས་ཁོ་རང་ལེན་གྱི་ཡོད་མ་རེད། ཀོསཊ་པ་རའི་སི་ལེན་གྱི་ཡོད་མ་རེད། དེ་རེད་མ་བཅག་ནས་ཁོ་རང་འགྲེམས་སྤེལ་ཞུ་གི་ཡོད་རེད། ད་སོ་སོ་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་ཚད་ཡིན་ཅིག་ག་སུ་རེད། ཅིག་སངས་རྒྱས་ཀྱི་བསྟན་པ་ལ་ཕན་ཡ་དང་སེམས་ཅན་ལ་ཕན་ཡ་དང་། འོ་འདིའི་བེ་ཐོག་བཀའ་སློབ་ཞུ་ཞུ་ཞུ་བརྗོད་པ་ཡིན་ཙང་མ་གནས་དེ་མ་བཅག་ནས་ཕུལ་ཡོད་རེད། ཨ་ནི་དེ་ནས་བར་སྐབས་ཅིག་ནས་ད་ལྟ་སིང་ག་པོར་གྱི་ཇོ་ལགས་ཨལ་ཝིན་དང་ཁོ་རང་གི་བཟའ་ཟླ་ཁྲི་སི་ཊི་ཁོ་རང་གཉིས་བྱས། ཨ་ནི་དེ་ནས་ཉེ་ཆར་ད་ལྟ་བསོད་ནམས་ལགས་དེ་སིང་ག་པོར་གྱི་ཁོ་རང་མིང་ལ་ག་རེ་ཟ། བསོད་ནམས་ག་ཟེར། བསོད་ནམས་ལའོ་ཡིན་ན་ཅིག་ཟེར་འདུག་བོད་སྐད་མིང་བོད་པའི་མིང་ལ་བསོད་ནམས་ལགས་ཟེར་གྱི་ཡོད་རེད། ཨ་ནི་ཁོ་རང་གིས་ཡང་བསྐྱར་པར་བརྒྱབ་ནས་ཁོ་རང་གསུམ་རེད། ད་ཅིག་སྔོན་མ་ད་མང་བ་འདི་ད་ལྟ་འདི་ཨལ་ཝིན་དང་ཁྲི་སི་ཊི་ཁོ་རང་གཉིས་ཀྱིས་ད་ཕལ་ཆེར་ད་ད་ལྟ་བར་དུ་ཕྱག་དེབ་སྟོང་ཕྲག་པར་བརྒྱབ་ཡོད་རེད། པར་བརྒྱབ་ནས་དེ་འདྲའི་མཛད་རིམ་ཚུགས་མཁན་ཚང་མ་ལོག་ལ་རིན་པ་མེད་ཅིག་ཕུལ་ཡོད་རེད། ཨ་ནི་བསོད་ནམས་ལགས་ཁ་སང་ཉེ་ཆར་བྱས་ནས་དེ་འདྲའི་ཕུལ་ཡས་ལུགས་སྲོལ་འདུག་བ། དེ་ཡོད་ན་ཨ་ནི་ཁོ་རང་གི་ནང་མི་དང་པར་རྒྱབ་ཀྱི་ཡིན་ཟེར་ནས་ཁོ་རང་བྱས་ཁོ་རང་གི་ཨ་ཅག་དེ་སི་ཊེ་ཕ་ནི་བྱས། ཨ་ནི་སྐུ་མཆེད་གཞན་པ་ཡོད་རེད། བསྟན་འཛིན་དཔའ་ལམ་ལགས་བྱས་ནས་ཚང་མས་ཅིག་ངོས་ནས་ཕྱག་དེབ་དེ་པར་བོད་ཡིག་བོད་སྐད་དང་དབྱིན་ཇི་དང་པར་བརྒྱབ་ནས་རིན་མེད་བཞིན་ཕུལ་རོགས་བྱེད་ཟེར་ནས་ད་ལྟ་རྣམ་པ་ཚོ་ལ་རིན་མེད་བཞིན་ཕུལ་ཡ་འདི་འདི་རེད། དེ་ཁོ་རང་ཚོ་སྦྱིན་བདག་ཡོད་རེད། འོ་འདི་ཐུགས་ལ་ཅིག་བཞག་རོགས་གནང་གཅིག་བྱས། ད་ཕྱག་དེབ་འདི་ང་རང་ཚོ་ཉི་མ་རྟག་པར་ང་རང་ཚོ་མཉམ་དུ་དགོས་ཀྱི་ཡོད་རེད། ཕྱག་དེབ་འདི་ད་ག་ཚོད་དུས་ང་ཚོ་ཞོགས་ཀས་འདི་འོ་རེད། ཞོགས་ཀས་ད་ཆུ་ཚོད། སང་ཉིན་ང་ཚོ་འདི་ཡོང་རེད། སང་ཉིན་ད་ལྟ་ངས་ཨ་ཅག་གི་སང་ལོ་ལ་ཆོས་ལ་བསྟན་རྡོར་ལ་ཞུས་ཡོད། དེ་ནས་དེ་ཟླ་སང་ལ་ཆ་བཞག་ན་ཟླ་སང་ལ་འདི་རེད། དེ་རྡོ་རྗེ་གདན་ལ་ད་ཕལ་ཆེར་ལོ་གཅིག་ལ་ཟླ་བ་བཞི་ལྔ་བཞི་ལྔ་འགྲོ་ག་དུས་ནས་རྡོ་རྗེ་གདན་བཞུགས་བཞུགས་རེད། དེ་ཡིན་པས་རྡོ་རྗེ་གདན་རྒྱུད་ཆེན་པོ་བཞུགས་བཞུགས་རེད། བྱས་ནས་ང་ཚོ་ཚང་མ་རུག་རུག་བྱས་བྱས་སང་ཉིན་ཞོགས་ཀས་ཆུ་ཚོད་6་པ་ནས་དེ་ནས་ཕར་ཐོན་ཡོད་པ་བྱས། ཐོན་ཡོད་པ་བྱས་ནས་ཨ་ནི་ཕ་གིའི་དེ་ག་ཚོད་རེད། ད་ལྟ་དེ་བྱང་ཆུབ་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་ཕར་བཅར་ནས་ཨ་ནི་ང་ཚོ་བཅར་ནས་ད་ག་འདྲ་མཆོད་འབུལ་དངོས་གཞི་དེ་ང་ཚོ་རྗེས་ལ་ཞུས་བྱས་སང་ཉིན་གནས་མཇལ་རང་ཡིན། སང་ཉིན་ཕ་གིའི་མཆོད་མཇལ་བཅར། ད་མཆོད་མཇལ་བཅར་བའི་ལ་ག་ནས་ག་ནས་ག་རེ་བསམ་བློ་ག་ནས་ག་རེ་བཏང་དགོས་ཡོད་རེད། ལོ་རྒྱུས་ག་རེ་ག་རེ་ངས་དེ་བསྡུས་བསྡུས་ཅིག་མར་ཞུས་བྱས། འོ་འདི་གཅིག་བྱས། འོ་རེད། ད་དེ་ད་ལྟ་ཞུས་བྱས་འགྲིག་འདུག་དེ་སང་ཉིན་ཚོད་བྱས་ཏེ་སྒོར་མོ་ག་བྱས་ནས། འདི་ད་ཡང་ང་ཚོ་མི་ཚོགས་ཉུང་ཉུང་ཡིན་པ་ནི་ལས་སླ་པོ་འདུག་ཡང་མི་ཚོགས་ཆེ་བྱས་པ་ཡིན་ན་ཨ་ནི་ཡང་དེ་འདྲའི་དེ་ག་ཚོད་གནས་མཇལ་བཅར་དེ་བྱེད་པའི་སྐབས་ལ་ཏོག་ཙམ་དེ་འདུག་བྱས་ནས་ད་དེ་རྡོ་རྗེ་གདན་ཟེར་དེ་གནས་མཆོག་རྡོ་རྗེ་གདན། རྡོ་རྗེ་གདན་ཟེར་ང་རང་ཚོ་བས་གནས་ཁོ་རང་གི་མིང་ཡིན་པའི་སུ་ཅིག་ཆ་རོགས་བྱ་ཞིག་འདུག་རྡོ་རྗེ་གདན་ཟེར་རྒྱུ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གི་བཞུགས་ཁྲི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་བཞུགས་ཁྲི་དེ། བཞུགས་ཁྲི་དེ་ལ་རྡོ་རྗེ་གདན་ཟེར་གྱི་ཡོད་རེད། དངོས་གནས་དེ་ག་རེ་ཟེར་གྱི་ཡིན་ན། སངས་རྒྱས་པའི་སྐབས་ལ་གང་ཟག་ད་ང་རང་ཚོ་མི་རེ་རེ་མི་ངོ་རེ་ག་ཚོད་ད་མི་རེ་ངོ་རེ་ང་རང་ཚོ་མི་རེ་རེ་སློབ་སྦྱོང་ཅིག་བྱས་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་ཅིག་བྱས་སངས་རྒྱས་པའི་སྐབས་ལ། སངས་རྒྱས་པའི་སྐབས་ལ་སངས་རྒྱས་ཀྱི་ཐུགས་དེ་ཐུགས་དེ་ཤུགས་ཅིག་ཐུགས་དཔེ་ཤུགས་ཆེན་པོ་ཡོད་རེད་ཟེར་བ་ཧ་ལས་པའི་ནུས་པ་ཆེན་པོ། ནུས་པ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་གནས་གང་དུ་སད་ག་ན་གནས་གང་དུ་བཞུགས་ས་དེ་དཔེ་ཞེ་པོ་ཅིག་དྲག་པོ་མེད་ན་ད་ཁོ་ན་དེ་འཚོ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ནུས་པ་དེ་ཆེ་ཐག་ཆོད་ནས་གནས་འདི་དཔེ་ཁོ་ན་རྡོ་རྗེ་ལྟ་བུ་རྡོ་རྗེ་ཟེར་བ་འདི་རུ་རྡོ་རྗེ་ཕ་ལམ་ཟེར་དེ་རེད་བ། རྡོ་རྗེ་ཕ་ལམ་ཟེར་གནས་ཤུགས་ཅིག་དྲག་པོ་དང་བརྟན་པོ་དང་འདི་དགོས་ཀྱི་ཡོད་རེད་བ། འོ་སོང་ཙང་འདི་སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་ནས་མངོན་པར་རྫོགས་པར་སངས་རྒྱས་སའི་གི་ད་བཞུགས་གདན་འདི་ཤུགས་ཅིག་འདི་དགོས་ཀྱི་ཡོད་རེད། དྲག་པོ་དང་བརྟན་པོ་དང་འདི་མེད་ན་ང་རང་ཚོ་ས་དཀྱུས་མ་དེ་འདྲ་མར་གས་འགྲོ་གི་རེད་ཟེར་གྱི་ཡོད་རེད། སངས་རྒྱས་པའི་ནུས་པ་ཆེ་དྲགས་ནས། དེ་ཡིན་པ་ཡིན་ཙང་ཨ་ནི་དེ་ལ་རྡོ་རྗེ་ཟེར། དྲག་པོ་ཡོད་པ་དང་བརྟན་པོ་ཡོད་པ་དང་དེའི་དོན་རེད། ཨ་ནི་གདན་ཟེར་ན་བཞུགས་གདན་ཟེར་ཡོད་རེད་བ། རྡོ་རྗེ་གདན་ཟེར་ནས། འོ་ད་འདིའི་མཚན་འདི་ད་ད་ལྟ་གང་ལྟར་ཡིན་རྡོ་རྗེ་གདན་ད་ལྟ་གནས་རྩ་ཆེན་པོ་ཞིག་ཆགས་བསྡད་དང་མི་ད་ལྟ་བར་དུ་འཁོར་བསྡད་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་གནས་དེ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཙང་འདིའི་ཆ་ནས་རེད་བ། མངོན་པར་རྫོགས་པར་སངས་རྒྱས་སའི་བཞུགས་ས་འོ་མ་འདི་ད་ད་ལྟ་མཆོད་རྟེན་རིན་པོ་ཆེ་གི་སྐུ་རྒྱབ་ལ་བྱང་ཆུབ་ཤིང་འདུག་བ། བྱང་ཆུབ་ཤིང་གི་འདི་གི་དང་བྱང་ཆུབ་ཤིང་དང་ཨ་ནི་མཆོད་རྟེན་རིན་པོ་ཆེ་བར་དུ་དེ་ལ་བཞུགས་ཁྲི་ཞིག་འདུག་བ། དེ་ཡིན་གཅིག་མིན་གཅིག་མཇལ་བ་རེད། དེ་གལ་ཆེ་ཤོས་འདི་རེད། ད་མཆོད་རྟེན་མཇལ་དུ་བྱུང་བ་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་མཆོད་རྟེན་རིན་པོ་ཆེ་གི་ནང་ལོགས་ལ་བཞུགས་པའི་སྟོན་པའི་སྐུ་བརྙན་དེ་སྟོན་པའི་སྐུ་བརྙན་དེ་མཇལ་དུ་བྱུང་བ་རེད། དངོས་གནས་དང་པོ་ཡོད་བསྡད་པ་དེ་ཕ་གི་བཞུགས་ཁྲི་དེ་རེད། བཞུགས་ཁྲི་འདི་མཆོད་རྟེན་རིན་པོ་ཆེ་དང་སྐུ་རྒྱབ་ཀྱི་བྱང་ཆུབ་ཤིང་འདུག་བ། དེའི་བར་དུ་དེ་ལ་བཞུགས་ཁྲི་གྲུ་བཞི་ཞིག་འདུག་བས། འོ་ད་བཞུགས་ཁྲི་དེ་དངོས་གཞི་བས་ངོས་འཛིན་གནང་ཡས་དེ་ཆོས་རྒྱལ་མྱ་ངན་མེད་པའི་ངོས་འཛིན་གནང་བ་རེད་ཟེར་གྱི་ཡོད་རེད། ཆོས་རྒྱལ་མྱ་ངན་མེད་ཀྱིས། ད་ང་རང་ཚོ་འདིར་བ་སྐྱབས་མགོན་རིན་པོ་ཆེ་ག་བ་ག་ས་ཆིབས་བསྒྱུར་གནང་གི་ཡོད་རེད། བཀའ་ཆོས་འདི་ག་ས་གནང་གི་ཡོད་རེད། ཨ་ནི་ཅིག་དངོས་འབྲེལ་བྱས་ན་རྒྱལ་བ་རིན་པོ་ཆེ་ད་ལྟའི་དུས་ཚོད་ལ་སྟོན་པ་གཉིས་པ་རང་ཆགས་བསྡད་ཡོད་རེད། སྟོན་པ་གཉིས་པ་ཆགས་བསྡད་ཡོད་རེད། ད་རེད་དེ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་བཞུགས་སའི་གི་ནས་བཀའ་ཆོས་གནང་ས་དཔེར་ན་དུས་འཁོར་དབང་ཆེན་ད་རེད་དེ་དུས་འཁོར་དབང་ཆེན་གྱི་མདུན་ཐང་རེ་ཡོད་རེད། སོ་དུས་འཁོར་དབང་ཆེན་དེར་དཔེར་ད། གནང་སའི་གནས་དེར་དུས་འཁོར་དབང་ཆེན་ག་ཚོད་གནང་ཡོད་རེད། དེ་གནང་ཡོད་རེད། དེ་གནས་འདི་དངོས་གནས་ཤིན་ཏུ་ད་ལྟ་དེ་རྡོ་རྗེ་གདན་གནས་འདི་ལ་མངོན་པར་རྫོགས་པར་སངས་རྒྱས་པ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་བཞུགས་གདན་བཅག་ནས་འདི་ག་ནས་དུས་འཁོར་དབང་ཆེན་གནང་བསྡད་པ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་བྱས་པ་ཡིན་ན་ཨ་ནི་སྐྱབས་མགོན་ཆེ་ག་བ་ར་སུ་བཞུགས་ཡིན་ན་འོ་འདི་རྩ་ཆེན་པོ་རེད་ཅེས་མ་གཏོགས་གཞན་ཕ་གིའི་ཆོས་བརྒྱུད་གནང་ནས་བཀའ་ཆོས་གནང་བསྡད་སའི་གི་གནས་འདི་ཨ་ནི་ཅིག་ག་ཚོད་ད་སྐོར་ར་རྒྱབ་སོང་མ་གཏོགས་གལ་མེད་མཁན་འགྲོ་ཞིག་འདི་མ་རེད། དེ་ང་ཚོ་གནད་འགག་ཤེས་དགོས་འདུག་བ། འོ་ད་རྡོ་རྗེ་གདན་ཟེར་ནས་རྩ་ཆེན་པོ་ཆགས་དགོས་རྒྱུ་མཚན་འདི་རེད། ཕ་གི་ང་རང་ཚོ་མང་ཆེ་གི་ཡང་མཆོད་རྟེན་དང་མཆོད་རྟེན་རྩ་ཆེན་པོ་རེད། དཔེ་རྩ་ཆེན་པོ་རེད། མཆོད་རྟེན་བཞེངས་ཡས་དེ་ཡིན་རྒྱུ་འདི་ད་ལྟ་ཅིག་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་ཡིན་ཟེར་གྱི་ཡོད་རེད། ད་ཕྱིས་སུ་ཨ་ནི་ཞིག་གསོ་བྱས་པ་དང་དེ་འདྲ་ཐོན་གྱི་རེད་བ། དང་པོ་བཞེངས་ཡས་དེ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་ཡིན་ཟེར་གྱི་ཡོད་རེད། ཆོས་རྒྱལ་མྱ་ངན་མེད་ཨ་ཤོ་ཀ་རེད་བ། དེ་ཁོང་གིས་བཞེངས་པ་རེད་ཟེར་ནས། ཨ་ནི་གནས་འདི་ཡང་ད་ཁོ་རང་ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པའི་སའི་གནས་ཡིན་པ་དང་དེ་ངོས་འཛིན་གནང་ཡས་དེ་ཆོས་རྒྱལ་མྱ་ངན་མེད་སྐབས་ལ་ངོས་འཛིན་གནང་བ་ཡིན་གསུང་གི་ཡོད་རེད། འོ་དེ་ཚོ་མཁྱེན་དགོས་འདུག་བ། འོ་འདི་གཅིག་བྱས། ད་དེ་ནས་འདི་ག་ཚོད་རེད། རེད། ད་ལ་འདི་ད་ལྟ་ཞུས་བཞག་ན་མ་འགྲིག་ད་མི་འདུག་ཞུས་འགྲིག་འདུག་མི་ན་རྣམ་པ་ཚོ་དེ་སུ་ཐོ་རྒྱུ་ངོས་ནས་བསྐྱོན་ན་ཡག་པོ་ཡོད་རེད། ད་དེ་ནས་ང་རང་ཚོ་དངོས་གཞི་ད་གནས་སྐོར་འགྲོ་གི་ཟེར་གྱི་ཡོད་རེད། རེད་བ། གནས་སྐོར་འགྲོ་གི་ཟེར་གྱི་ཡོད་རེད། ཨ་ནི་ཅིག་རྡོ་རྗེ་གདན་གནས་སྐོར་བཅར་གྱི་ཡོད་རེད། ཝཱ་ར་ཎ་སི་བཅར་གྱི་ཡོད་རེད། ད་རྡོ་རྗེ་གདན་བཅར་ཚར་ནས་རྡོ་རྗེ་གདན་ནང་ནས་བྱ་རྒོད་ཕུང་པོ་རི་དང་ད་དེ་ག་ནང་བཞིན་ཅིག་དཔལ་ནཱ་ལེནྡྲ་དང་དེ་བ་ཕེབས་ཀྱི་ཡོད་རེད། ད་ང་རང་ཚོ་གནས་སྐོར་འགྲོ་སྟངས་ག་འདྲ་ཞིག་འགྲོ་འདུག་ངས་འདུག་བལྟས་པ་ན། ད་བར་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གནས་སྐོར་གནས་མང་པོ་མཇལ་ཐུབ་བསམ་བཏང་གི་འདུག་བ། ང་དུས་ཚོད་མེད་ཟེར་གྱི་ཡོད་རེད། ད་གནས་ཚང་མ་མཇལ་དགོས་ཡོད་རེད། ཅ་ལག་བྱས་ནས་ཡར་ཡར་འགྲོ་མར་མར་འགྲོ་ཞིག་ཐང་ཆད་ཨ་ནི་བད་མུ་ཤི་གྲངས་མ་མུ་ཤི་གྲངས་མ་འགྲིག་བད་ཁར་ད་བད་ཁར་ཅ་ལག་བྱས་འགྲོ་ཨ་ནི་ཐང་ཆད་འགྲོ་ཁ་ལག་མ་རག་མོ་ཊ་སྐྱོན་ཤོག་ཨ་ནི་ཕ་གིར་སླེབས་འདི་བསམ་པ་ལ་མིག་གིས་བད་ཅ་ལག་འཐེན། ཨ་ནི་ལོང་གའི་དུས་ཚོད་གཅིག་གཅིག་སྤྲད་རོགས་ཞིག་ལ་ཕུ་སུ་ཐོག་ཨ་ནི་ད་གནས་སྐོར་ཆགས་ཀྱི་ཡོད་མ་རེད། རེད་བ། ད་གནས་སྐོར་ངོ་མ་དེ་ག་རེ་རེད། དེ་མཁྱེན་དགོས་འདུག་བ། གནས་སྐོར་ངོ་མ་དེ་ཡིན་གཅིག་མིན་གཅིག་ད་དཔེར་ན་ཁོ་རང་ད་ད་ནས་རྡོ་རྗེ་གདན་དུ་སླེབས་ཡིན་ན། རྡོ་རྗེ་གདན་ཡིན་གཅིག་མིན་གཅིག་ཚང་མ་གནས་སྐོར་ཕུ་སེམས་དང་ཕུ་བཀྱག་བསྡད་པ་ཚོར་ཕྱིན་ནས། ཁ་ལག་ཟ་ཡས་མེད། གཉིད་ཡག་པོ་ཁུག་ཡས་མེད། ཨ་ནི་མོ་ཊ་སེམས་ཁྲལ། མོ་ཊ་ཚོ་ག་ཚོད་རག་གི་རེད་རག་གི་མ་རེད། ཚུར་ཏག་ཏག་ལོག་ཐུག་ཐུག་མ་རེད། འོ་དེ་ཨ་ནི་བསྡད་ས་དཔེ་མགྲོན་ཁང་ཏག་ཏག་རག་རོགས་མ་བྱས། མགྲོན་ཁང་མི་གི་མགོ་སྐོར་བཏང་གི་ཡོད་པའི་ཚོར་དེ་རེད་ཤག་ཁོང་ཁྲོ་ཁོང་ཁྲོ་ཟ་ཕུ་སུ་ཕུ་སུ་ཐོག་ད་གནས་སྐོར་ཆགས་ཀྱི་ཡོད་མ་རེད། འོ་དེ་ཚོ་གཟབ་གཟབ་ཞིག་གནང་དགོས་ཡོད་རེད། ཡིན་གཅིག་མིན་གཅིག་གནས་སྐོར་ཚོ་དུས་ཚོད་ཐུང་ཐུང་ཞིག་ནང་གནས་ཆ་ཚང་མཇལ་དགོས་ཀྱི་ཡོད་མ་རེད། གནས་མཇལ་བ་དང་སྤུས་དག་པོ་ཞིག་གནང་ལ་མེད་ན་འདི་སླེབས་ཚར་ནས། འདི་སྐོར་ར་ཞིག་བརྒྱབ་ཨ་ནི་བེད་ཁང་ནས་ཅིག་འོ་དེར་ཕྱིན་ནས་ཨ་ནི་པར་རྒྱག་ཡ་འགྲོ་ཞིག་སེལ་ཕི་རྒྱག་ཡ་དེ་ཅིག་ཡོད་རེད་ད། ནས་རྩ་ད་ཆེན་པོ་རེད་པ། ད་པར་ཅིག་བརྒྱབ་ནས་ཏན་ཏན་རེད་པ། རྩ་ཆེན་པོ་རེད། དེ་ཡིན་ན་ཡང་དེ་གང་འགྲོ་བསྡད་པ་ན་ང་ཚོ་གནས་སྐོར་རང་ཆགས་ཡ་ཉེན་ཁ་ཡོད་མ་རེད། འདི་གི་གནས་སྐོར་རང་ཆགས་ཡ་དེ་མ་ཆགས་ཡ་ཉེན་ཁ་ཡོད་རེད། ད་དོན་དག་ཐོག་ཐོག་དེ་ག་རེ་བྱེད་ཀྱི་ཡིན་ན་ད་གནས་ངོ་མ་དེ་ག་རེ་རེད། ད་རྡོ་རྗེ་གདན་དུ་མར་ཕེབས་ནས་ཨ་ནི་ཞིག་ཕ་གའི་ནང་ལོགས་ལ་ཡར་ཕེབས། ནང་ལོགས་ལ་ཕེབས་ནས་ཨ་ནི་མཆོད་རྟེན་སྐུ་མདུན་དང་སྟོན་པ་དེ་ཅིག་བྱས། དེ་ནས་དེ་སྐུ་རྒྱབ་ཀྱི་ཅིག་ད་ལྟ་བཞུགས་ཁྲི་དེ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་སའི་བཞུགས་ཁྲི་འོ་འདི་ག་ལ་བྱས། ད་དེ་ནས་ག་རེ་བྱས་ནས་རྩ་ཆེན་པོ་ཆགས་རེད། གནས་དེ་ག་རེ་བྱས་ནས་རྩ་ཆེན་པོ་འདི་མཁྱེན་དགོས་ཡོད་རེད། གནས་དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས་རེད། འོ་ད་བཞུགས་ཁྲི་འདི་གང་སངས་རྒྱས་བཅོམ་ལྡན་འདས་བཞུགས་རེད་ད། བཞུགས་ནས་ག་རེ་རྣམ་པར་སངས་རྒྱས་པ་རེད་ད། འདི་ག་ལ་སངས་ག་འདྲ་ཞིག་རྒྱས་པ་རེད། འདི་གང་སངས་ག་འདྲ་ཞིག་རྒྱས་པ་རེད། འདི་དྲན་དགོས་ཡོད་རེད། འོ་འདི་གང་སངས་རྒྱས་ནས་ག་རེ་གནང་གི་ཡོད་རེད། འདི་གང་འདུག་སྙམ་སྒོམ་སྐྱོན་ཞུ་བ་རེད། ག་རེ་གནང་གི་ཡོད་རེད། སྟོང་ཉིད་སྒོམ་གི་ཡོད་རེད། སྟོང་ཉིད་སྒོམ་གི་ཡོད་རེད། འོ་སྟོང་ཉིད་སྒོམ་གི་ཡོད་ནི་ཀུན་སློང་དུ་ག་རེ་རེད། བྱང་ཆུབ་སེམས་ཀྱི་ཀུན་སློང་རེད། བྱང་ཆུབ་སེམས་རེད་བ། སྟོང་ཉིད་ལྟ་བ་བྱང་ཆུབ་སེམས། འོ་བྱས་ནས་ཨ་ནི་འབད་ཐོག་བྱས་ནས་རེད་བ། ད་ག་ད་ཡིན་ད་སངས་རྒྱས་བཅོམ་ལྡན་འདས་འདི་གང་ལ་བཞུགས་ནས་སྟོང་ཉིད་སྒོམ་གནང་གི་ཡོད་རེད་ད། ཨ་ནི་སྟོང་ཉིད་དེ་ཡང་ ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་ནས་ཚད་མར་གྱུར་པ་ཟེར། ཆོས་འབྲེལ་འདི་གང་ལ་ཞུགས་ནས་ཚད་མར་གྱུར་པ་རེད་ད། ཚད་མར་གྱུར་པ་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཐུབ་མཁན་གྱི་ཚད་མའི་སྐྱེས་བུ། མཚན་ལྡན་གྱི་སྐྱེས་བུ་དེ་འདྲ་ཞིག་ཆགས་པ་རེད་ད། འདི་གང་ལ་ཞུགས་ནས་ཨོ་ཚད་མར་གྱུར་པ། གྱུར་དགོས་ག་རེ་བྱས་པ་རེད། འགྲོ་ལ་ཕན་བྱེད་པ། འགྲོ་བ་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་ཐུབ་པ་ཤོག་ཟེར་དེ་ནི་ཀུན་སློང་སྙིང་རྗེ་ཆེན་པོས་ཟིན་ནས་མཛད་པ་རེད་ད། འགྲོ་ལ་ཕན་བྱེད་པ་སྟོན་པ། སེམས་ཅན་རྣམས་ཨ་ནི་སྡུག་བསྔལ་ལས་བསྐྱབ་པའི་དོན་དག་ལ་ཨ་ནི་སོ་སོའི་གི་ཁབ། རྒྱལ་པོའི་ཁབ་ཅིག་ཏུ་བློས་བཏང་གནང་བྱས། རྒྱལ་སྲིད་ཅིག་ཏུ་བློས་བཏང་གནང་བྱས་ཨ་ནི་བད་ཁོ་རང་ནས་ཅིག་ཁ་ཏང་ཁྱིམ་ནས་ཁྱིམ་རབ་ཏུ་བྱུང་ན་ཏུ་བྱུང་ན་ཨ་ནི་ཅིག་ག་སུ་རེད། ཁ་ཏང་ཡིན་སྡུག་བསྔལ་ལས་སྐྱོབ་པར་འདོད་པའི་གི་ལམ་སྟོན་ཡག་གི་སྟོན་པ་ཟེར་འདུག་བ། ལམ་སྟོན་ཡག་གི་ལམ་དེ་བཙལ་ག་ཐེབས་པ་རེད་ད། སྟོན་པ། ལམ་བཙལ་ག་ཐེབས་ནས་ཨ་ནི་ཐ་མ་དུ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐུགས་རྒྱུད་ལ་འཁྲུངས་ནས་ཨ་ནི་འདི་སྒོམ་སྐྱོན་གནང་བྱས་ཨ་ནི་བདེ་གཤེགས། སྡུག་བསྔལ་མཐར་ཐུག་ལས་གྲོལ་བའི་གི་བདེ་བ། ཨོ་བདེ་བ་མཐར་ཐུག་དེར་གཤེགས་ཐུབ་པ་རེད་ད། གཤེགས་པ་ཟེར་ན་ཕེབས་པའི་དོན་རེད་བ། བདེ་བ་མཐར་ཐུག་དེ་ཐོབ་པ་རེད་ད། བདེ་བ་མཐར་ཐུག་དེ་ཐོབ་པ་རེད། བདེ་བ་མཐར་ཐུག་ས་ལ་གཤེགས་པ་རེད་ད། བདེ་གཤེགས། འོ་ད་དེ་སོ་སོའི་ཐུགས་རྒྱུད་ལ་སྡུག་བསྔལ་ལས་བྲལ་བའི་གི་སྡུག་བསྔལ་ལས་བྲལ་བ་བདེ་བ་མཐར་ཐུག་ལ་ནི་ཅིག་ག་ཚོད་དགོས་པའི་གི་གོ་འཕང་སོ་སོའི་རྒྱུད་ཐོབ་པ་ཡིན་ཙང་ཨ་ནི་སྐྱོབ་པ། འདི་ཉམས་མྱོང་དེ་གི་ཐོག་ནས་ཕྱིན་སེམས་ཅན་ཐམས་ཅད་ལ་ལམ་ཁ་དེ་བསྟན་ག་ཐེབས་ནས་ཨ་ནི་སྐྱོབ་པ་རེད། སེམས་ཅན་ཐམས་ཅད་སྐྱོབ་ག་ཐེབས་པ་རེད་ད། སྐྱོབ་པ་རེད་ད། སྐྱོབ་པ། ཨོ་ད་འདི་འཐེན་དགོས་ཡོད་རེད། འདི་འཐེན་བྱས་ཨ་ནི་གནས་འདི་གང་རེད་ད། ད་བཞུགས་ཁྲི་འདི་གང་གནང་བ་རེད་ད། འདི་གང་འདི་ཁྲི་ལ་བཞུགས་ནས་བཞུགས་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་ནས་མཆོད་རྟེན་རིན་པོ་ཆེ་ནང་ལོགས་ལ་འཛུལ་ནས་ནང་ལོགས་ལ་བེད་ཁོ་རང་ནས་མི་ཟ་ཆ་ཚང་ཚང་མ་མི་ཚང་མ་འདི་འགྲོ་མ་ཆོག་ག་འདུག་ཟེར་སོ་སོ་བེད་ཚང་དེ་དེ་བྱ་བ་མ་རེད། ཕྱི་ལོགས་ཕར་ཚོ་ནང་ལོགས་མི་ཚོ་འགྲོ་ག་འགྲོ་བཅུག་བེད་ཚང་སོ་སོ་བེད་འདི་ནང་འཛུལ་མ་བསྡད་པ་བྱས། སོ་སོའི་ནང་ལ་ཡང་མཆོད་མཇལ་ཞུས་ནས་མར་ཐོན། ཡིན་གཅིག་མིན་གཅིག་ཁྲིར་བསྡད་ན་བྱིན་རླབས་བྱེད་རོགས་གལ་ཡོད་མ་རེད། ཁྲིར་བསྡད་ན་བྱིན་རླབས་བྱེད་སྣང་བ་ཤར་ཡོང་དུས་ཕྱི་ལོགས་སླེབས་དུས་བྱིན་རླབས་མེད་པ་རུ་སྣང་བ་ཤར་གི་རེད། སངས་རྒྱས་བཅོམ་ལྡན་འདས་ག་སར་ཕེབས་ཡོད་རེད། ཡིན་གཅིག་མིན་གཅིག་བཅུག་པ་མ་རེད། ད་ཕ་གི་མཆོད་རྟེན་འདི་སྐུ་རྒྱབ་ཏུ་ཡོད་བསྡད་པའི་གི་བཞུགས་ཁྲི་འདི། འོ་འདིའི་སྒང་ལ་ནི་སངས་རྒྱས་བཅོམ་ལྡན་འདས་བེད་ཚོ་མཉམ་པར་བཞག་སེམས་ཅན་གྱི་དོན་དག་ལ་མཉམ་པར་བཞག་གནང་བ་རེད་ད། སྟོང་ཉིད་རྟོགས་སྟོང་ཉིད་སྒོམ་གནང་བ་ད། སྟོང་ཉིད་ག་འདྲ་རེད། ང་ཡིས་སྒོམ་དགོས། ང་ཡིས་སངས་རྒྱས་གོ་འཕང་ཐོབ་དགོས་ཡོད། སྟོང་ཉིད་དེ་སྒོམ་ད། ད་སྟོང་ཉིད་སྒོམ་ད་ཤེས་དགོས་རེད། སྟོང་ཉིད་སྒོམ་ད་ཤེས་དགོས་རེད། འོ་ད་སྟོང་ཉིད་སྒོམ་ད་ཤེས་པ་ལ་སྟོང་ཉིད་སློབ་སྦྱོང་བྱེད་དགོས་ཡོད་རེད། ད་སྟོང་ཉིད་སློབ་སྦྱོང་མ་བྱས་པ་བྱས་ཨ་ནི་བེད་ཁོ་ནས་ཅིག་ག་སུ་རེད། ཅིག་ང་ཚོ་ཅིག་དགོས་ཡག་གི་སློབ་སྦྱོང་འདི་རྩ་བ་ཉིད་མེད་པ་བྱས་ནི་གནས་སྐོར་ལ་དད་པ་སོ་སོ་ཞིག་འགྲོ་ལ་ད་ང་འཛིན་གྲྭ་ཚུགས་ཚུགས་ཚང་མ་ལ་དགོངས་འགལ་མེད་པ་བྱས་ང་གནས་སྐོར་འགྲོ་དགོས་ཀྱི་འདུག་རེད་བ། ད་འདི་གོ་ལོག་རེད། གོ་ལོག་ཆེན་པོ་རེད། མ་ཤེས་མི་ཐག་རེད་བ། ད་འཛིན་གྲྭ་འདི་སྟོང་ཉིད་སྒོ་ཅིག་ཚུད། སྟོང་ཉིད་རྟོགས་མ་རྟོགས་ཟེར་དུས་སོ་སོའི་བག་ཆགས་ལོགས་ཀ་ལོགས་ཀ་ཡོད་རེད། སྟོང་ཉིད་ཏོག་ཙམ་གོ་བ་ཅིག་ཆགས་པ་ཡིན་ནའི་སྟོང་ཉིད་སྒོམ་སྟངས་རེད། ད་ང་ཚོའི་འཛིན་གྲྭ་འདི་ཚུགས་ནི་སྟོང་ཉིད་སྒོམ་སྟངས་སྦྱང་གི་རེད་བ། སྟོང་ཉིད་ཏོག་ཙམ་སྒོམ་སྟངས་ཅིག་སྦྱང་། བྱང་ཆུབ་སེམས་སྒོམ་སྟངས་ཏོག་ཙམ་སྦྱང་། སྦྱང་སྦྱང་ནི་སངས་རྒྱས་བཅོམ་ལྡན་འདས་འདི་ཕ་གི་བཞུགས་ཁྲི་འདི་ཕར་བྱས། འོ་ད་བཞུགས་ཁྲི་འདིའི་སྒང་ལ་ཨ་ནི་རྒྱལ་སྲས་དོན་གྲུབ་སོ་སོའི་གི་རྒྱལ་སྲིད་སྤངས་ནས་ཨ་ནི་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པའི་དོན་དག་ལ་ཨ་ནི་ཐབས་ཟེར་བ་འཐེན་ནས་རེད་བ། གང་སྟོན་པར་འགྱུར་བའི་གི་ཐབས་ཟེར་བ་འཐེན་ནས་ད་གནས་འདིའི་སྒང་ལ་བཞུགས་ཁྲི་འདིའི་སྒང་ལ་བཞུགས་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པའི་གི་སྟོན་པ་པོ་སྟོན་པ་དེ་འདྲ་ཞིག་ཆགས་པ་རེད་ད། འདི་ག་ལ་སྟོང་ཉིད་སྒོམ་གནང་བ་རེད་ད། སྟོང་ཉིད་མངོན་སུམ་རྟོགས་སྒོམ་གནང་བ་རེད་ཟེར་ནས། ཨོ་ཨ་ནི་ཁྱེད་རང་འདི་བྱེད་པ་ཡག་པོ་ཞུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ང་ལས་བྱིན་གྱིས་རློབ་རོགས་གནང་། ང་ཡང་ཁྱེད་རང་ནང་བཞིན་བྱ་བར་ཤོག་ང་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་སྐྱབས་ཐུབ་མཁན་དེ་འདྲ་བྱ་བར་ཤོག་སྨོན་ལམ་ཅིག་བརྒྱབ། བརྒྱབ་བྱས་མར་ཅིག་ཐོན། མར་ཅིག་ཐོན་བྱས་ནི་ཅིག་ཟུར་དེ་བ་ཞིག་ག་བར་དེ་སྟོང་པ་ཡིན་ན་ཕ་གི་སྟོང་པ་ཡོད་སའི་ཁྲི་དེ་ལ་བསྡད། སྟོང་པ་རང་མེད་པ་ནི་ཨུ་ཚུགས་རྒྱག་ནས་བསྡད་པ་མ་རེད། མི་གཞན་པར་བུ་སོགས་མ་བཟོས་བྱས། ཨ་ནི་ཕར་བསྡད་ཕྱི་ལོགས་ཐོན། འོ་ན་བཞུགས་ཁྲི་ཕ་གི་ཐག་རིང་པོ་ནས་ད་མཆོད་རྟེན་རིན་པོ་ཆེ་འདི་གི་སྐུ་རྒྱབ་ཏུ་ཡོད་པའི་བཞུགས་ཁྲི་འདི་སྒང་ལ་སངས་རྒྱས་བཅོམ་ལྡན་འདས་བཞུགས་ནས་སྟོང་ཉིད་སྒོམ། ང་ཡང་སོ་སོའི་སྟོང་ཉིད་དེ་སྒོམ། སྟོང་ཉིད་སྒོམ་པའི་ཀུན་སློང་དེ་བྱང་ཆུབ་སེམས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པ་དང་བདེ་བ་མཐར་ཐུག་ཏུ་འགོད་པའི་དོན་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པའི་གི་བྱང་ཆུབ་སེམས། འོ་བྱང་ཆུབ་སེམས་འདི་གི་བོད་དུ་ཀུན་སློང་བྱས་ནས་ཨ་ནི་སྟོང་ཉིད་སྒོམ་དང་། སྟོང་ཉིད་སྒོམ་ན་ཨ་ནི་སྟོང་ཉིད་སྒོམ་དང་། ད་གནས་སྐོར་ངོ་མ་འདི་རེད། གནས་འདི་བྱས་ནས་ཨ་ནི་སྟོང་ཉིད་སྒོམ་དང་། སོ་སོའི་རྒྱུད་ལ་སྟོང་ཉིད་ཀྱི་སློབ་སྦྱོང་འདྲ་བོ་ཏོག་ཙམ་ཞུས། སྒོམ་འདྲ་བྱས་ཏོག་ཙམ་སྒོམ་བྱས། འདི་བྱས་ཡོང་དུས་ཨ་ནི་གནས་འདི་བྱས་ཡོང་དུས་ཙམ་གནས་འདི་ག་ལ་ད་གནས་ད་ག་བཞུགས་ས་ད་ག་རང་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ཙི་རྒྱལ་པོའི་སྲས་ཤིག་རྒྱལ་སྲིད་སྤངས་ནས་འདི་ནས་ཕེབས་ནས་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྟོང་ཉིད་སྒོམ་གནང་བ་རེད་ད། འོ་འདུག་བྱས་ནས་བསམ་པ་ལ་ད་དེ་ནས་སོ་སོའི་རྒྱུད་ལ་ འཚོ་བ་རུ་ཆ་བཞག་ནས་འཚོ་བ་ལུས་ཀྱི་བ་སྤུ་ལྡང་འགྲོ་ཡ། ལུས་ཀྱི་བ་སྤུ་ལྡང་གུས་བམ་ཟེར་བ་ད་ལུས་ཀྱི་བ་སྤུ་ལྡང་འགྲོ་ཡ། ཨ་ནི་སེམས་ནང་ནས་དཔེ་ར་སི་དད་པ་སྐྱེ་འགྲོ་ཡ། སྟོང་ཉིད་དེ་སྒོམ་སྟོང་ཉིད་ཚོར་ཤུགས་ཆེན་པོ་སྐྱེ་ཡ། སྟོང་ཉིད་དང་པོ་ཡིན་ཐོས་བསམ་སྒོམ་གསུམ་རྩ་བ་ཉིད་བྱས་མེད་ན་ཨ་ནི་ཁྲིད་ལ་སྟོང་ཉིད་སྒོམ་རེ་དྲན་ནས་ཚོར་སྐྱེ་སྐྱེ་ཡོད་མ་རེད། ནི་ང་ཚོས་འདི་ཟེར་བ། གནས་སྐོར་འགྲོ་ནི་གནས་འདི་བྱིན་རླབས་ཟེར་ཏེ་བྱིན་རླབས་འོ་མ་དེ་འོ་འདི་རེད། སོ་སོའི་རྒྱུད་ལ་སྟོང་ཉིད་ལྟ་བ་དེ་རིགས་ས་བོན་དུ་བརྗོད་པ་ཡིན་ན། ཨ་ནི་ཕ་གི་མི་གཅིག་གིས་ཆུ་ཞིག་བླུགས་པ་ཡིན་ན་ཆུ་བླུགས་ནས་ས་བོན་སྐྱེ་འགྲོ་གི་རེད་བ། འོ་འདི་ལ་བྱིན་རླབས་ཟེར་གྱི་ཡོད་རེད། ང་རང་ཚོ་ཐོས་བསམ་སྒོམ་གསུམ་བྱང་ཆུབ་སེམས་སྒོམ་ཡ་དང་དེའི་སློབ་སྦྱོང་རུ་བལྟས་བྱས་ནས་ཨ་ནི་གནས་འདིར་བཅར་བྱས་ནས་འོ་ད་གནས་འདི་ག་ལ་ནི་བྱང་ཆུབ་སེམས་འཁྲུངས་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་བས་སོ་སྟོང་ཉིད་ལྟ་བ་སྒོམ་གནང་ཡོད་རེད། བྱང་ཆུབ་སེམས་ཀྱི་སེམས་དཔའ་སྟོང་ཉིད་ལྟ་བ་སྒོམ་གནང་ཡོད་རེད་ད། མགོན་པོ་ཀླུ་སྒྲུབ་ལ་ཕེབས་ཡོད་རེད། མགོན་པོ་ཀླུ་སྒྲུབ་སྟོང་ཉིད་བྱང་ཆུབ་སེམས་ག་ཚོད་སྒོམ་གནང་ཡོད་རེད། སྟོང་ཉིད་ག་ཚོད་སྒོམ་གནང་ཡོད་རེད་བསམ་པར་བྱུང་ནས་སོ་སོའི་རྒྱུད་ལ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་བག་ཆགས་བཞག་བཞག་པ་སློབ་སྦྱོང་ཐོས་བསམ་སྒོམ་གསུམ་བྱས་བཞག་པའི་གི་དེ་བག་ཆགས་དེ་ནུས་པ་དེ་ཤུགས་སད་འགྲོ་རེད། འོ་དེ་ལ་ནི་བྱིན་རླབས་ཟེར་དེ་རེད་ད། དེ་ལ་ང་རང་ཚོ་རེ་བཞིན་ཨ་ནི་ཅིག་ཕ་གི་འགྲོ་ཡོང་དུས་སེམས་ནང་ལ་ད་ལྟ་བར་དུ་སུས་སྟོང་ཉིད་རེ་སྒོམ་པ་ཡིན་ནའི་ཚོར་བ་མ་སྐྱེས་ཤིག་ཧོབ་ག་ལ་གནས་རྩ་ཆེན་པོ་དེ་འདྲའི་སྒང་ལ་རྗེ་སངས་རྒྱས་བཅོམ་ལྡན་འདས་གནས་དེ་འདྲའི་སྒང་ལ་ནི་སྒོམ་མི་དུས་ཨ་ནི་ཚོར་བ་སྐྱེ་ཡོང་ཡ་རེད་བ། ཡང་ཚོར་བ་མ་སྐྱེས་ན་ད་ང་མི་ཐེབས་ཆག་ཡིན་ཟེར་ང་ད་ལྟ་བར་སྟོང་ཉིད་དེ་ཕྱིན་ཁོས་ནི་དེ་འདྲ་ཞིག་ལབ་སོང་ང་། ཨ་ནི་དངོས་གཞི་ང་གནས་འདི་བྱེད་དུས་ཚོར་བ་གང་སྐྱེ་མ་སོང་ཟེར་ལམ་སང་ཚོར་བ་སྐྱེ་རེ་བ་སྐྱེ་རྒྱུ་མ་རེད། ཚོར་བ་སྐྱེ་ན་རྩ་ཆེན་པོ་རེད། ཡིན་ནའི་ཚོར་བ་སྐྱེ་རོགས་བྱེད་ན་དྲན་པ་ཡིན་ན་ཨ་ནི་ལན་ལ་རེ་བ་ཟེར་བྱ་བ་རེད། ཡང་འདི་ཆོས་རྣམ་པར་དག་པ་ཆགས་ཀྱི་ཡོད་མ་རེད། ཚོར་བ་སྐྱེ་ན་སྐྱེ་མ་སྐྱེ་ན་སྐྱེ། སྐྱེ་ན་ཡག་པོ་རེད། མ་སྐྱེ་ན་ང་ལ་ང་ད་ག་རེ་ཡིན། ངས་འབད་ཁོ་རང་སྔོན་བྱོན་སྟོན་པའི་རྣམ་ཐར་ཟེར་བ་རེད། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་རེད། སྔོན་བྱོན་སྟོན་པའི་རྣམ་ཐར་ཟེར་བ་ཡིན་ན་སོ་སོའི་ང་རང་ཚོའི་བླ་མ་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་མངོན་པར་རྫོགས་སངས་རྒྱས་པ་རེད། ཁོ་རང་ཚོ་གི་མཛད་པ་ག་རེ་བསྐྱངས་བཞག་སྔོན་བྱོན་སྟོན་པའི་རྣམ་ཐར་ཟེར་བ་རེད། འོ་ན་རྣམ་ཐར་འདི་ང་རང་ཚོ་སྐྱོང་དགོས་ཀྱི་རེད། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་རེད་ད། རྗེས་འཇུག་ང་རང་ཚོ་རྗེས་འཇུག་ཚོས་རྗེས་འཇུག་གདུལ་བྱ་ཚོའི་ཉམས་ལེན་ཨ་ནི་བླ་མའི་རྣམ་ཐར་ག་རེ་བསྐྱངས་བཞག་རེད་པ། འོ་འདི་ང་རང་ཚོ་གི་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་རེད། འོ་དེ་ཚུར་བཞག་ན་འོ་འདུག་བྱས་ནས་དྲན་དགོས་ཡོད་རེད། དེ་ག་ནང་བཞིན་བྱ་རྒོད་ཕུང་པོ་རི་བཅར་བའི་བར་བྲེལ་བ་སོ་སོ་ཅན་ཞིག་འགྲོ། འགྲོ་ཚར་ཙམ་པ་ལ་ཨ་ནི་ཁྱེད་རང་མི་གཅིག་ཡིན་ད་ལས་སླ་པོ་ཡོད་རེད། དཀའ་ལས་ཡོད་མ་རེད། མི་གཅིག་ཡིན་ད་ཕ་གིར་འགྲོ་མི་མང་པོ་ཡོད་པ་ཡིན་ནའི་ཁུ་ཁུ་སིམ་སིམ་བཟོས་ཐར་འགྲོ་རེད། ད་ཁྱེད་རང་མཉམ་དུ་མི་མང་པོ་ཡོད་ན་མི་10 15 20 ད་ང་ཚོ་འགྲོ་བའི་སྐོར་མི་80 ག་དུས་མཉམ་དུ་འགྲོ་གི་ཡོད་རེད། ད་འགྲོ་ཡོང་དུས་ཙམ་པ་ལ་ང་ཚོས་ཨ་ལས་མི་གཞན་པ་ཕ་གིར་ག་ཚོད་རེད། མི་50 60འབྱོར་བ་ཡིན་ན་དེ་གི་ས་ཆ་ཞིག་བཀག་བསྡད་རེད་བ། ཨ་ནི་ད་ཁོང་ཚོ་ག་རོགས་ག་ཚོད་ག་དུས་ཚར་རོགས་བྱས་ན་དྲན་བསྡད་རེད་བ། ད་ཆོས་ཅིག་ད་ག་བ་རེད་རེད། དེ་ནས་སོ་སོ་བོད་སླེབས་ཚར་རེད། སོ་སོ་སླེབས་པའི་ནས་མ་གི་མི་གཞན་པ་ཞིག་སླེབས་ཡོང་གི་རེད་བ། ད་ཁོང་ཚོ་ག་དུས་ཚར་ཡོད་ན་ཁོང་ཚོ་ཚར་ཡ་མི་འདུག་ལ་རྒྱབ་རྒྱབ་བཤད་རྒྱབ་བསྡད་རེད་བ། སོ་སོ་ཁུར་བླུགས་ན། ད་གནས་སྐོར་ཅིག་ཆགས་ཀྱི་ཡོད་མ་རེད། རེད་བ། འོ་དེ་ཡིན་པ་ཡིན་ཙང་ད་གནས་སྐོར་གྱི་དོན་དག་དེ་ཤེས་པ་ཡིན་ན། གནས་སྐོར་གྱི་དོན་དག་དེ་ཤེས་པ་ཡིན་ན་བྱ་རྒོད་ཕུང་པོ་ལ་བཅར་བའི་སྐབས་ལ་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ད་ཤེས་རབ་སྙིང་པོ་དེ་བཀའ་གནང་བར་ཐལ། ཤེས་རབ་དེ་གང་ད་ཤེས་རབ་སྙིང་པོ་སྙིང་པོ་དེ་ག་རེ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྐྱེས་ན་སྟོང་པ་ཉིད་ཤེས་མ་ཡིན། སྟོང་པ་ཉིད་ལས་གཟུགས་ཤེས་མ་ཡིན་ནོ། འདི་དོན་དག་དེ་འདི་ཏོག་ཙམ་སྒོམ་ད། འདི་ཏོག་ཙམ་སྒོམ། གནས་སྐོར་ངོ་མ་འདི་རེད། གནས་སྐོར་ངོ་མ་འདི་རེད། ད་དེ་ནས་ཨ་ནི་དེའི་སྒང་ལ་ཅིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་བྱས་ནས་རེད་བ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ག་ཏེ་ག་ཏེ་བོད་སྐད་ནང་བྱས་པ་ཡིན་ན་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཀྱི་གཞི་ཚུགས་ཤིག་ཟེར་ནས་ག་ནས་ང་རང་ཚོ་གི་སེམས་ནང་ལ་སེམས་ཅིག་ག་ཚོད་རེད། སེམས་ཅིག་ད་ལྟ་ཅིག་ག་ཚོད་མི་གཙང་བ། འོ་ད་སེམས་དྲི་མ་ཅན། སེམས་སྐྱོན་ཡོད་པ། རེད་བ། ཆགས་སྡང་གི་ད་ག་ནས་རུ་སེམས་མ་སྐྱིད་པ་དང་དེ་འདྲ་ཡོད་བསྡད་པའི་གི་མི་དེའི་སེམས་འདི་སེམས་འདི་ཡར་རྒྱས་བཏང་ཤོག་ཟེར་ཡོད་རེད། སེམས་འདི་ག་ཚུགས་བསྡད་མ་བསྡད། སེམས་འདི་ལས་སེམས་བཟང་དུ་འདི་ག་ནས་ཡར་སོང་ཞིག་དེ་ལས་ད་དུང་ཡར་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་ག་ནས་སེམས་གཙང་མ་བཟོས་གསུང་གི་ཡོད་རེད། དོན་དག་འདི། ད་སེམས་གཙང་མ་བཟོས་ཟེར་ནི་སྡིག་པ་ཅི་ཡང་མི་བྱ་ཞིང་། ཨ་ནི་དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་རང་གི་སེམས་ནི་ཡོངས་སུ་འདུལ། ང་རང་ཚོ་ང་རང་ཚོ་མི་ང་རང་ཚང་མ་རེད་ད། ང་རང་ལ་ང་ཚོ་ཚང་མ་ལ་ངའི་ཁ་མ་དེ་ནི་མ་ཤེས་ཡོད་རེད། དཔེར་ན་རྣམ་པ་ཚོ་གིས་འགྱུར་བ་བཏང་བསམ་བློ་བཏང་དགོས་ཡོད་རེད། ང་རང་ཡང་བསམ་བློ་བཏང་དགོས་ཡོད་རེད། ང་རང་རང་གི་སེམས་ནི་ཡོངས་སུ་འདུལ་གསུངས་ཡ་དེ། འོ་དེ་སེམས་འདི་འདུལ་ཡ་དང་ད་སེམས་འོ་སངས་རྒྱས་སེམས་འདུལ་གསུངས་ཤག་ད་སེམས་འདུལ་གི་ཡིན་ད་སེམས་འདུལ་ཡ་ཡོད་མ་རེད། སེམས་འདུལ་ཡ་དེ་འདུལ་སྟངས་ཤེས་དགོས་ཡོད་རེད། ད་འདུལ་ཡག་ཤོས་དེ་ག་རེ་ད་ང་ཚོ་སློབ་སྦྱོང་བྱེད་དགོས་འདུག་བ། རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་གི་འདུག་བ། ད་ང་རང་ཚོ་དངོས་གནས་ བསོད་ནམས་ཆེན་པོ་ཞིག་རེད་བ། སྐྱབས་མགོན་རིན་པོ་ཆེ་ག་ཚོད་བཀའ་གནང་གི་འདུག་ད་དེ་འདྲ་ཀུན་དགའ་ར་བ་ནང་ལ་བཞུགས་པའི་གི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཡ་གི་ཕྱག་དཔེ་དེ་འགའ་ཤས་ཀྱི་ཁྱད་མཚར་དེ་འདྲ་ཡོད་རེད་ཟེར་ཡ། ང་ཚོ་བོད་ཁང་གི་ཕྱག་དེབ་དེ་བཏོན་རེད་བ། སེམས་བསྐྱེད་བདུད་རྩིའི་བུམ་བཟང་དེ་བཏོན་རེད་བ། བཏོན་ནས་ད་ངོ་ཤེས་མི་ཚང་མ་བཀྲམ་གི་ཡོད་རེད། བཀྲམ་ཡོང་དུས་ད་མི་གཅིག་གིས་ལབ་སོང་མ་རེད། ཁྱེད་རང་ཕྱག་དཔེ་རག་མ་སོང་། རག་སོང་ཟེར། ད་ལྟ་སྐོར་ག་པར་ཡོད་ལབ་ར། མ་རེད། མཆོད་གཤོམ་ནང་ལ་ཡོད་ཟེར། ཕྱག་དཔེ་མཆོད་གཤོམ་ལ་བཞག་ཡ་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས། སྐྱབས་མགོན་ག་རེ་གསུངས་འདུག་བཀའ་འགྱུར་བསྟན་འགྱུར་མཆོད་གཤོམ་ནང་ལ་བཞག་ནས་མཆོད་པ་ཕུལ་ཡ་མ་རེད། བཀའ་འགྱུར་བསྟན་འགྱུར་མར་ཞུས་ནས་ཀློག་དེབ་ནང་བཞིན་བེད་སྤྱོད་བཏང་དགོས་རེད། ཀློག་དེབ་བེད་སྤྱོད་བཏང་ཀློག་སེམས་འགྱུར་བ་བཏང་དགོས་ཡོད་རེད། རེད་བ། ད་དེ་ནས་སོ་སོའི་ལག་པ་ལ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ནས་ཡང་ད་ཁོ་རང་གུས་ཞབས་མེད་པ་བྱས་ནས་ང་ཚོ་ད་དེ་གར་མར་བཀྲམ་བཞག་པ་རེད་བ། དེ་འདྲ་འདི་གར་ཁ་ལག་ཟ་ཡ་དེ་བཞག་པ་རེད་བ། ད་དེ་འདྲས་མ་བྱེད། ཀུན་དགའ་ར་བའི་ནང་ལ་བཞུགས་ནས་མཆོད་པ་ཕུལ་དེ་རྩ་ཆེན་པོ་རེད། ཡང་མར་ཞུས་སློབ་སྦྱོང་བྱེད། སློབ་སྦྱོང་བྱེད་ཟེར་ཡང་ཀུན་དགའ་ར་བ་ག་ནས་ཡར་ཞུགས་རེད་བ། འོ་དེ་འདྲས་བྱས། ད་ལྷག་པར་དུ་ཕྱག་དེབ་འདི་འདྲ་བོ་བཞག་ན། ལྷག་པར་དུ་སྟོང་ཉིད་སྐོར། སྟོང་ཉིད་དང་བྱང་ཆུབ་སེམས་སྐོར་ཏོག་ཙམ་སློབ་སྦྱོང་བྱས་ཚར་སོང་ན། ཕྱག་དེབ་འདི་ཕལ་ཆེར་ད་གང་ལྟར་ཡང་ཀུན་དགའ་ར་བའི་ནང་ལ་བབས་ཏེ་ཡར་ཞུགས་ནས། ཀུན་དགའ་ར་བའི་ནང་ཡར་ཞུགས་ཚར་དུས་མར་བཏོན་ཁག་པོ་འདུག་བ། རེད་བ། དེ་ལས་སོ་སོའི་གི་ཅོག་ཙེ་སྒང་ལ་བཞག་ཅོག་ཙེ་གུས་ཞབས་དེ་བསྟན་པ་བཞིན་ཅོག་ཙེ་སྒང་ལ་བཞག་ཨ་ནི་ཞག་དང་ཞོར་དེ་སྟོང་ཉིད་དང་བྱང་ཆུབ་སེམས་འདུག་ཅེས་ཏོག་ཙམ་སློབ་སྦྱོང་བྱས་ཚར་སོང་ན། ཞག་དང་ཞོར་ཅིག་ཏོག་ཙམ་ཏོག་ཙམ་བྱས་དང་། ད་ང་ཚོས་དེ་ད་ལྟ་དེ་ཕྱག་དེབ་འདི་ང་ཚོས་ཡང་སེ་ཡང་སེ་བེད་སྤྱོད་གཏང་གི་རེད། ད་ལྟ་ཉི་མ་10་རིང་ལ། སོང་ཙང་ཕྱག་དེབ་འདི་ང་ཚོ་མཉམ་དུ་ག་དུས་ནས་དགོས་ཡོད་རེད། ད་སང་ཉིན་ཞོགས་ཀས་ང་ཚོ་ཕ་གིའི་མཆོད་རྟེན་རིན་པོ་ཆེ་དགོན་དུ་གནས་མཇལ་བཅར་བའི་སྐབས་ལ་ད་ཕྱག་དེབ་དགོས་མི་འདུག་དེ་ནས་འདིའི་རྗེས་ད་ཉི་མ་ཁ་ཤས་རྗེས་ལ་ང་ཚོ་ད་འདི་བྱེད་དགོས་ཡོད། འདི་བོད་མཆོད་རྟེན་རིན་པོ་ཆེ་དགོན་དུ་བཅར་བྱས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གཅིག་བྱེད་ཀྱི་རེད། དེ་ཡང་རྒྱ་ཆེན་མོ་ཐེངས་མ་གཉིས་པ་འདི་འདི་སྐབས་ལ་ཕྱག་དེབ་ངེས་པར་དུ་དགོས་རེད། རྣམ་པ་ཚོ་ཡིན་གཅིག་མིན་གཉིས་ཕེབས་རོགས་གནང་། འདི་གཅིག་བྱས། དེ་ནས་ང་ཚོ་འདི་ད་བྱ་རྒོད་ཕུང་པོ་རི་ལ་གཅིག་བཅར་གྱི་ཡོད་རེད། བྱ་རྒོད་ཕུང་པོ་རི་དང་དཔལ་ནཱ་ལེནྡྲ། ནཱ་ལེནྡྲའི་ད་ལྟ་གྱང་རོ་ཟེར་བ་རེད་པ། ད་ངོ་མ་དེ་སྔ་བས་ཁོ་རང་དཔལ་ནཱ་ལེནྡྲ་གི་དངོས་གནས་སློབ་གཉེར་ཁང་དེ་འདྲ་ཆེན་པོ་བྱུང་ཡོད་རེད། ད་དེ་ང་ཚོ་བཅར་གྱི་ཡོད་རེད། བཅར་བྱས་ཨ་ནི་ཕྱག་དེབ་འདི་ནང་ལོགས་ལ་ཡོད་རེད། ད་དབུ་མ་རྩ་བ་ཤེས་རབ། མགོན་པོ་ཀླུ་སྒྲུབ་ཀྱིས་ལྗགས་རྩོམ་གནང་བའི་དབུ་མ་རྩ་བ་ཤེས་རབ་རབ་བྱེད་24་ང་ཚོ་འདི་ཚུགས་ཡོད་རེད། འོ་འདི་ཡང་རྗེས་ལ་ངོ་སྤྲོད་ཞུས་བྱས། དེ་འདི་དགོས་ཡོད་རེད། ད་འདི་ད་ང་ཚོའི་ད་ལྟ་སང་ཉིན་གཅིག་བྱས། དེ་ནས་དེའི་རྗེས་ལ་ཉི་མ་གཅིག་གཉིས་གཅིག་བྱས་ལ་ད་ལྟ་ཡང་བསྐྱར་མཆོད་རྟེན་རིན་པོ་ཆེ་དགོན་དུ་བཅར་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གཅིག་བྱས། དེ་ནས་ཕལ་ཆེར་ཏ་རིག་25་26་དེ་འདྲ་བྱས་ལ་དུས་ཚོད་ཅིག་ལྟ་གི་ཡིན། དེ་བྱས་མ་རྣམ་པ་ཚོ་ཕར་ལན་ཕུལ་གི་ཡིན། དེ་འདྲ་བྱས་ལ་ང་ཚོ་ཡ་གི་ག་ཚོད་རེད། བྱ་རྒོད་ཕུང་པོ་རི་ལ་བཅར་བྱས། བྱ་རྒོད་ཕུང་པོ་རི་དང་ད་འདི་ཕལ་ཆེར་ཉིན་གང་ཐོག་འགྲོ་རེད། དེ་ནས་ལམ་ཁ་ལ་ཆུ་ཚོད་3་མན་འགོར་གྱི་འདུག་བ། ཚུར་དང་ཆུ་ཚོད་3་མན་ས་འདི་ག་ནས་ཕ་གིའི་བྱ་རྒོད་ཕུང་པོ་རི་དེ་ཡང་ཅིག་ཞེ་པོ་འཚང་ཁ་མེད་ན། འཚང་ཁ་མེད་པ་ཡིན་ན་ཨ་ནི་ང་རང་ཚོ་ལྷོད་ལྷོད་བྱས་ནས་ཤེས་རབ་སྙིང་པོ་འདོན་ན་ཡང་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན། འོ་འདི་གལ་ཆེན་པོ་རེད། དེ་ནས་ཨ་ནི་དཔལ་ནཱ་ལེནྡྲ་ལ་ཕར་བཅར། དཔལ་ནཱ་ལེནྡྲའི་ཕ་གིར་བཅར་ནས་ཨ་ནི་ཕ་གི་ལ་ཡང་དེ་དེ་ཞུ་ནས་བྱས་ནས་ང་ཚོ་ཟིན་བྲིས་ཚོ་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་འདུག་ཞིག་ཡོད་རེད། མཛད་རིམ་འདུག་སེ་གཅིག་བྱས། ད་དེ་ནས་ད་གནས་སྐོར་དེ་སྐོར་ཧྲུབ་ཙམ་བྲིས་སོང་ང་། ད་གལ་ཆེ་དེ་ང་ཚོ་དེ་ཡིན། ད་ད་ནི་ང་ཚོ་དེ་མཛད་རིམ་ཚོགས་པའི་ནང་ནས་ནམ་རྒྱུན་དང་མི་འདྲ་བའི་ནམ་རྒྱུན་ང་ཚོའི་ཆོས་ཆོས་ཆོས་ཟེར་གྱི་ཡོད་རེད། དེ་དང་མི་འདྲ་བ་ཞིག་ཆོས་ཀྱི་གནད་འགག་ཏོག་ཙམ་མགོ་ཚོས་པ་བྱས་ཏེ། གནད་འགག་མགོ་ཚོས་པ་བྱས་ཞིག་དང་དཔེ་འདྲ་པོ་ཞིག་ངས་ཞུས་པ་ཡིན་ན། ད་ད་ནང་ང་ཚོ་མར་འགྲོ་བ་ཡིན་ན་ཕ་གི་མཆོད་རྟེན་རིན་པོ་ཆེ་དགོན་དུ་ཕར་བཅར་བ་ནི་མི་མང་པོ་མཎྜལ་ཕུལ་མཁན་དེ་འདྲ་ཡོད་རེད། བརྐྱངས་ཕྱག་ཕུལ་མཁན་ཡོད་རེད། བཀའ་འགྱུར་ཀློག་མཁན་ཡོད་རེད། ཡང་རྣམ་འགྱུར་རུག་རུག་བྱས་བྱས་མཉམ་དུ་འདོན་པ་འདོན་མཁན་དེ་འདྲ་ཡོད་རེད། འདྲ་མི་འདྲ་ཡོད་རེད། ཨ་ནི་སྒོམ་རྒྱག་མཁན་ཡོད་རེད། མང་པོ་ཡོད་རེད། མང་པོ་ཡོད་རེད། དེ་ཚང་མ་ལ་རྗེས་སུ་ཡི་རང་བྱས། ཚང་མ་ལ་རྗེས་སུ་ཡི་རང་བྱས། ད་གནད་འགག་དེ་ག་རེ་ཟེར་ན་ང་རང་ཚོ་རེད་བ། འོ་ད་ཁོས་ཕྱག་འཚལ་ང་ཡང་ཕྱག་འཚལ། ཁོས་འདོན་པ་འདོན་ང་ཡང་འདོན་པ་འདོན་འདི་སྐད་ཆ་མ་རེད། གནད་འགག་ཤེས་དགོས་ཡོད་རེད། གནད་འགག་དེ་ཤེས་ན་རྗེས་སུ་ཡི་རང་བྱས། གནད་འགག་དེ་ག་རེ་བྱས་པ་ཡིན་ན་གང་ལྟར་ཡིན་གནས་དེ་ག་རེ་བྱས་ནས་རྩ་ཆེན་པོ་རེད། མི་ཚང་མ་འདུ་འཛོམས་ཆེན་པོ་ག་རེ་བྱས་ཡོང་གི་ཡོད་རེད། འདུ་འཛོམས་ཆེན་པོ་ག་རེ་བྱས་ཡོང་གི་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གནས་འདི་ག་ན་མངོན་པར་རྫོགས་པར་སངས་རྒྱས་རེད། ད་འདི་རེད་ད། མངོན་པར་རྫོགས་པར་སངས་རྒྱས་ཟེར་ན་ག་རེ་ཟེར་གྱི་ཡོད་རེད། འདི་མཁྱེན་དགོས་ཡོད་རེད། འདི་སྐབས་ལ་ག་རེ་གནང་བ་རེད་ད། སྟོང་ཉིད་བསྒོམས་པ་རེད། སྟོང་ཉིད་སྒོམ་གནང་མཁན་དེ་ཨ་ནི་ཅིག་ག་ཚོད་ཀུན་སློང་ག་རེ་ཟིན་པ་རེད། བྱང་ཆུབ་སེམས་ཟིན་པ་རེད། ཨོ་ཨ་ནི་བྱང་ཆུབ་སེམས་དྲན་པ་བྱས། སྟོང་ཉིད་སྒོམ་པར་བྱས། སོ་སོས་བྱེད་དགོས་ཡ་དེ། ཨ་ནི་མཉམ་དུ་ལ་སྐུ་ཕྱག་ཕུལ་མཁན་ནས་ཕུལ། མཎྜལ་ཟ་མཁན་ནས་ཟ། ཨ་ནི་དེ་ནང་བཞིན་བྱས་ནས་སོ་སོས་འདོན་པ་རེ་འདོན་མཁན་ནས་འདོན། སྒོམ་རེ་རྒྱག་མཁན་ནས་རྒྱབ། ད་ནི་དོན་དག་སྙིང་པོ་སྙིང་པོ་དེ་ད་ཤེས་རབ་སྙིང་པོ་ཟེར་གྱི་འདུག་བ། ད་སྙིང་པོ་ཡང་སྙིང་འདི། ཨ་ནི་གང་ལྟར་ཨོ་ད་འདིའི་སྒང་ལ་བས་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པ་དང་བདེ་བ་མཐར་ཐུག་ཏུ་འགོད་པའི་དོན་དུ་ཨ་ནི་སྟོང་ཉིད་སྒོམ་གནང་བ་རེད་ད། བྱང་ཆུབ་སེམས་དཔས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་གནང་བ་རེད་ད། ཨོ་འདི་ཡང་དྲན་པ་བྱས་འདི་སྒོམ་ཐུབ་ཞིག་དགོས་ཀྱི་ཡོད་རེད། འདི་བྱུང་བ་ཡིན་ན་ཨ་ནི་ང་རང་ཚོའི་བས་གནས་དོན་དག་ཆེན་པོ་དགོས་ཟེར་བ་ད་འདི་ནང་ལོགས་མི་མང་པོ་ད་ཕལ་ཆེར་འདི་ཕལ་སྐད་ནང་བྱས་པ་ཡིན་ན་བརྒྱ་ཆ་80 90ད་འདི་གནད་འགག་ཤེས་ཀྱི་མ་རེད། གནད་འགག་ཤེས་ཀྱི་མ་རེད། གནད་འགག་ཤེས་ཀྱི་མ་རེད་ཟེར་ན་ཁོ་ཚོ་ད་ཁོ་ཚོ་ག་རེ་བྱེད་དགོས་དུས་ཚོད་འཕྲོ་བརླག་གཏང་དགོས་བསམ་ན་དེ་འདྲའི་བསམ་གཏང་རྒྱུ་ཡོད་མ་རེད། ཡག་པོ་རེད་བ། དཔེ་ཡག་པོ་རེད་བ། དུས་ཆེན་དཔེ་ང་ཚོ་སྐས་ཀྱི་རིམ་པ་ལྟ་བུར་སོང་ཞེས་པ་རེད། སྐས་ཀྱི་རིམ་པ་སྐས་ཟེར་ན་སྐས་འཛེག་ཟེར་གྱི་ཡོད་རེད་བ། སྐས་འཛེག་སྐས་འཛེག་ནང་བཞིན་མི་འགའ་ཞིག་རིམ་སྐས་འཛེག་དང་པོ་ལ་ཡོད་རེད། མི་འགའ་ཞིག་སྐས་འཛེག་གཉིས་པ་ལ་ཡོད་རེད། མི་འགའ་ཞིག་སྐས་འཛེག་གསུམ་པ་ལ། རྗེས་སུ་ཡི་རང་བྱས་བསམ་བློ་ལ། རྗེས་སུ་ཡི་རང་བྱས། འོ་འདི་བྱས་ནི་སོ་སོ་ཡིན་པ་ན་ནི་འོ་ད་ང་ཚོ་དེ་འཛིན་གྲྭ་ཚོའི་གོ་སྐབས་ཅིག་བྱུང་སོང་། དེ་ངས་དེ་ཞུས་ཡིན་པ། ཨ་ཅག་སྐལ་བཟང་ལགས་དང་ཁོ་རང་ཚོ་ད་རབ་དང་རིམ་པ་བཞིན་དོ་སྣང་ཆེན་པོ་ཡོད་རེད། འོ་དེ་ཚོས་བས་དེ་སྔ་འདུག་བཞིན་ནི་ད་ལོ་མང་པོའི་རིང་སྐུལ་མ་བྱས་ནི་མཐའ་མ་ང་ཚོའི་འཛིན་གྲྭ་ཚོའི་བྱུང་བ་རེད། ད་དེ་ནི་ཆོས་གནད་འགག་དེ་ཤེས་ཚར་ནི་ཨ་ནི་ང་ཚོ་མ་ཟད་རྟེན་གྱི་ཨང་ཀ་མ་འཆུག་པ་བྱས་ཟེར་ཞིང་། རྟེན་གྱི་ཟེར་ན་ད་མཐར་ཐུག་ཟེར་ཡོད་རེད་པ། མཐར་ཐུག་རྟེན་གྱི་ཨང་ཀ་མ་འཆུག་པ་བྱས་སོ་སོའི་ལམ་ཁ་མ་ནོར་བ་བྱེད་དགོས་རེད་གསུང་ཡས་དེ། ད་ག་སོ་སོའི་ད་ལམ་ཁ་མཐར་ཐུག་པ་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ག་རེ་གནང་བཞག་འོ་འདི་ང་ཚོའི་ད་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུང་ཡས་ཀྱི། འོ་ད་ངས་བྱས་འོ་དེ་ཡིན། ད་ད་ནས་དངོས་གནས་ཁོ་གནས་རྩ་ཆེན་པོ་དེ་འདྲའི་ཅིག་ལ་ཁོ་ཚོ་མང་པོ་ཅིག་གིས་ཅིག་ག་སོ་རེ་རེ་བ་རེ་བརྒྱབ་རེ་བ་བརྒྱབ་ཟེར་ཁོས་གས་ཅིག་ག་ད་ཡིན་ཅིག་བཤད་ག་རེ་བྱས། འོ་དེ་བྱས་ན་ནི་བས་དངོས་གནས་དེ་གནད་འགག་རེད། ད་ནི་ཆོས་དོན་དག་ཆེན་པོ་བྱུང་སོང་། ང་རང་ཚོ་དེ་རུག་རུག་བྱས་པའི་དགོས་དོན་འདི་ལ་ནི་ཅིག་ཆོས་ཀྱི་གནད་འགག་ངོ་མ་འདི་ངོ་ཤ་འཕྲོད་ཅིག་འོ་དེ་འདྲ་ཅིག་བྱུང་ཡ་ཅིག་གལ་ཆེན་པོ་རེད། དེ་ཅིག་བྱས། ད་དེ་ནས། འོ་རེད། ད་དེ་ནས་འདུག་སེ་དོན་དག་གལ་ཆེ་བ་གཅིག་ང་ཚོའི་མཛད་རིམ་དེ་ནང་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ཆུ་ཚོད་འདི་བར་དུ་ལ་ཞོགས་ཀའི་ཆུ་ཚོད་1ཨ་ནི་ང་ཚོ་འདི་ཡོད་རེད། གཅིག་ལབ་ལབ་དེ་ལབ་ལབ་ཟེར་ད། Group discussion ཟེར་བ། ལབ་ལབ་ཟེར་རེད། ལབ་ལབ་ཀྱི་ཚོགས་ཐེངས་ཆུ་ཚོད་1ཡོད་རེད་ཞོགས་ཀས། ཉིན་གུང་རྒྱབ་ལབ་ལབ་ཀྱི་ཚོགས་ཐེངས་ཆུ་ཚོད་1ཡོད་རེད། དེ་ལབ་ལབ་དེ་ཨ་ཅག་སྐལ་བཟང་རོགས་ལགས་དང་། དེ་ཆོས་ལ་བསྟན་རྡོར་ལགས་ཀྱིས་དཔོན་ཁྱེད་རང་གསུམ་འགན་ཁྱེར་བྱས་པ། དེ་ང་ཚོ་ཚོགས་པ་འདི་ཁོད་སྙོམས་པོ་ཞིག་བགོ་བཤའ་ཞིག་བརྒྱབ་དང་། མི་མང་ལོས་ག་ཚོད་འདུག་བགོ་བཤའ་བརྒྱབ་ནས་ཚོགས་པ་རེ་དེ་ཚོགས་ཆུང་རུ་བཟོས་ནས་ཚོགས་ཆུང་རེ་རེའི་ནང་ལོགས་ལ་མི་10ལས་མང་བ་དགོས་ཀྱི་ཡོད་མ་རེད། 10ལས་མང་བ་མེད་པ་བྱས། ག་ན་འདི་ group discussion རེད། ད་གཙོ་བོ་འདི་ག་འདྲ་ཡིན། ལབ་ལབ་ཟེར་རེད། གྲྭ་ས་ཁག་ལ་ཡིན་པ་ན་ལབ་ལབ་བཏང་ཟེར་རེད། ད་དེ་ལ་སློབ་ཕྲུག་དེ་ཁོ་ཚོགས་མི་མི་18 10འདྲ་ཅིག་འདི་རེད། ཁོད་སྙོམས་པོ་བཟོས་པ་ཡིན་ན། ད་དེའི་ནང་ལ་གཙོ་བོ་དེ་དེ་སྔ་འཛིན་གྲྭ་ཚོགས་ཚར་མཁན་འཛིན་གྲྭ་ཚོགས་ནི་མགོ་ཚོས་དེ་འོ་དེ་ཚོ་རིགས་དེ་ཨ་ནི་ཁ་བཀྲམ་རེད་བ། ཁ་བཀྲམ་བྱས་འདུག་སང་། ད་འདི་ནང་ལོགས་ལ་ལབ་ལབ་ཚུགས་པའི་སྐབས་ལ་ད་དེ་ད་ལྟ་གི་དེ་རྒན་པའི་ནང་ལོགས་ལ་ཡག་པོ་དེ་འདྲ་ཡོད་ཡ། ད་དེ་ང་ཚོ་དེ་ཆོས་ཅན་དེ་དགེ་བཤེས་མ་ཕེབས་འདུག་བ། དགེ་བཤེས་མ་དེ་སློབ་སྦྱོང་བྱས་ནས་ད་ལོ་ཕལ་ཆེར་30སློབ་སྦྱོང་གནང་རེད། དགེ་བཤེས་མ་བཏང་ཡོད་རེད། དཔེ་ཡག་པོ་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་ཨ་ཅག་གི་སང་ལ་ཆོས་ལ་བསྟན་རྡོར་ལགས། ཨ་ནི་ཆོས་ལ་བཀྲ་ཤིས་རྡོ་རྗེ་ལགས་ཅིག་ད་ལོ་མང་པོ་སློབ་སྦྱོང་གནང་ཡོད་རེད། འདུག་བྱས་ནས་ད་ག་ནས་དེ་སློབ་སྦྱོང་གནང་ཅིག་ཡོད་དེ་གི་དཔེ་མང་པོ་འདུག་བྱས་ནས་ཨ་ནི་གོ་དེ་ཚོ་དེ་བཀྲམ་བྱས་རེད་བ། བཀྲམ་བྱས་དེ་ག་ནང་བཞིན་བོད་པ་ནང་བྱས་པ་ན་ཨ་ཅག་ཟླ་བ་སྒྲོལ་མ་ལགས་དང་ཨ་ཅག་ཅིག་ཟླ་བ་པད་མ་ལགས་གཉིས། འདུག་བྱས་ནས་ང་ཚོ་ད་སློབ་སྦྱོང་མང་པོ་གནང་ཡོད་རེད། འདུག་བྱས་ང་ཚོ་དེ་ཡིན་ད། ཚོགས་པ་ཕར་ག་ནས་མི་འདུག་བཀྲམ་བྱས་དེའི་ནང་ལོགས་བགྲོ་གླེང་ཚོགས་དེ་དཔེ་གལ་ཆེན་པོ་རེད། ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ད་ཁོ་ཚོ་བཤད་བྱུང་ང་ད་བཤད་མེད་དེ་འདྲའི་དགོངས་པ་མ་བཞེས་རོགས་གནང་། ཡིན་གཅིག་མིན་གཅིག་སོ་སོའི་དྲི་བ་ཡོད་ན་ཡང་མགོ་མ་ཚོས་པ་རེད། ང་འདི་མགོ་ཚོས་མ་སོང་ག་རེ་རེད། འདི་ནང་ལོགས་བགྲོ་གླེང་གནང་པའི་སྐབས་ལ་ཡིན་གཅིག་མིན་གཅིག་དྲི་བ་ཞུ་རོགས་གནང་། ཨ་ནི་ཡང་འགའ་ཤས་ཀྱིས་དེ་ལྷག་པར་དུ་ཡག་ག་ཚོད་རེད་བ། ཡག་ཚོད་དང་ལོ་འདི་རུ་གོ་སྐབས་རག་མ་རེད་སྐད་ཆ་རེད་བ། གོ་སྐབས་རག་མ་རེད་སྐད་ཆ་རེད། ཚང་མ་གཅིག་པ་རེད། སངས་རྒྱས་རིགས་ཡོད་གཅིག་པ་རེད། ང་ཚང་མ་ལོ་གོ་སྐབས་ཡག་པོ་རག་གོ་སྐབས་ཡག་པོ་རག་པ་དང་གོ་སྐབས་ཟིན་མཁན་ཅིག་ཡོད་རེད་བ། གོ་སྐབས་རག་པ་དང་གོ་སྐབས་ཟིན་མཁན་ཚོས་ཡར་རྒྱས་ཤུགས་འགྲོ་གི་འདུག་བ། ང་ཚོ་ཚང་མས་གོ་སྐབས་ཟིན་དགོས་རེད་ད། གོ་སྐབས་ཟིན་བྱས་ཨ་ནི་སྔོན་མ་དེ་སྔ་གོ་སྐབས་ཡག་པོ་རག་བསྡད་མཁན་ད་ང་ཚོས་བྱས་པ་ཡིན་ན་ཏོག་ཙམ་སློབ་སྦྱོང་རྒྱ་ཆེ་གནང་ཚར་མཁན་ཚོ་ཡིན་པ་ཡིན་ན་ལམ་སང་སོ་སོའི་དྲི་བ་ཚོ་བཀོད་དེ་མ་བྱེད་པ་བྱས། སློབ་སྦྱོང་གནང་ཚར་མཁན་ཚོས་ཨ་ནི་ཏོག་ཙམ་ཡང་སྒུག་བསྡད་པའི་ཚུལ་བྱས་ནས་གཞན་པ་ཚོ་ཡར་ཁ་གྲག་བཅུག་ གཞན་པ་ཚོ་ཕར་བསམ་ཚུལ་དེ་གོ་མ་ཚོད་པ་དང་ཚིག་འགྲེལ་མ་ཐེབས་པ་དང་དོན་དག་མ་ཤེས་པ་དང་དེ་འདྲ་ཡོད་པ་ནི་ཡང་དྲི་བ་སླེབས་པ་དང་དྲི་བ་དཔེ་རྩ་ཆེན་པོ་རེད། གོ་མ་སོང་གོ་ཚོད་མ་སོང་དེ་ཕར་ཞུས། དྲི་བ་སླེབས་པ་ནི་དྲི་བ་དེ་ཡར་ཞུས། ཨ་ནི་བྱས་ན་ནི་ཅིག་ཏོག་ཙམ་རྒན་པ་ཚོས་རེད་པ། ནི་ཅིག་གསར་པ་ཕེབས་མཁན་ཚོས་དྲི་བ་བཏང་པ་ཡིན་ན་ཨ་ནི་དྲི་བ་ཚོ་ལན་རྒྱག་གཙོ་བོ་རྒན་པའི་འགན་འཁྱེར། རེད་པ། ཨ་ནི་འོ་འདུག་བྱས་ནས་ག་ནས་ཚང་མ་ལོ་སྐད་ཆ་བཤད་ཡོད་པ་བཟོ་རོགས་གནང་། བགྲོ་གླེང་བྱེད་པའི་སྐབས་ལ་མི་10་10་10་འདྲ་བ་རེད། མི་8་ཁ་ཤས་ལ་10་ཡོང་གི་རེད། ཁ་ཤས་ལ་8་ཡོང་གི་རེད། དེ་ནས་ད་འདི་ག་སུ་རེད། ད་ལྟ་ལ་དྭགས་ཀྱི་ཚོགས་པ་བྱུང་གི་རེད། འདི་ལ་དྭགས་ནང་ལ་བོད་སྐད་ཡག་པོ་མཁྱེན་མཁན་མང་པོ་འདུག་བོད་སྐད་མ་མཁྱེན་མཁན་ཕྱིན་ལ་དྭགས་ནང་བསྒྱུར་གྱི་ཡོད་རེད་པ། བསྒྱུར་མཁན་ཞིག་ཡོད་རེད། འོ་འདི་ཡང་ཚོགས་པ་འདི་ཅིག་བོད་སྐད་མ་མཁྱེན་མཁན་ཚོ་ཡིན་པ་ན་ཡང་རུག་རུག་ཅིག་བྱས་ནས། དེ་བྱས་ན་ཡག་པོ་ཡོད་རེད། དེ་མ་གཏོགས་ཡང་དེ་ག་གཞན་པ་ལ་ནི་སྐད་ཡིག་ཅན་མ་གོ་བ་བྱས་ན་དུས་ཚོད་འཕྲོ་བརླག་འགྲོ་ཤི་རེད་པ། འོ་དེ་གཅིག་ཡིན། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཡིན། ད་དེ་ནས་འོ་རེད། ད་དེ་ང་ཚོ་འཛིན་གྲྭ་རེ་རེ་ཚུགས་པའི་ག་ཚོད་རེད། ད་ཁམས་ཉི་མ་10འི་རིང་ལ་ཨ་ནི་ཞོགས་ཀས་ཉིན་གུང་དགོང་དག་བྱས་ནས་ད་ཞོགས་དེ་ག་ཚོད་ཞོགས་ཇ་ཡོད་རེད། ཉིན་གུང་ཞལ་ལག་ཡོད་རེད། དགོང་དག་ཞལ་ལག་ཡོད་རེད་པ། དེའི་སྐབས་ལ་ཞལ་ལག་མཆོད་པ་ཕུལ་དགོས་ཡོད་རེད། མཆོད་པ་ཕུལ་གོམས་གཤིས་བཟོ་དགོས་ཡོད་རེད། ང་ཚོ་བོད་རིགས་ཚོ་ད་མཆོད་པ་ཕུལ་གོམས་གཤིས་ཡོད་རེད། ཞལ་ལག་མཆོད་པ་ཕུལ་གོམས་གཤིས་ཡོད་རེད་དེ། ད་ཡང་ཡོད་རེད་ནི་ཡོད་ཤག་ཤག་བྱས་མི་འདུག་ད། ང་ཚོ་བོད་རིགས་ཚོ་མཆོད་པ་མ་ཕུལ་མཁན་འདུག་ད། ཁ་ལག་ཡོད་ན་ས་ཁོ་ཁོ་ཟེར་འོ་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ང་ཚོ་མཆོད་པ་ཕུལ་གོམས་གཤིས་བཟོ་དགོས་ཡོད་རེད། ཡིན་གཅིག་མིན་གཅིག་གོམས་གཤིས་བཟོ་རོགས་གནང་། རེད་པ། མཆོད་པ་ཕུལ་གོམས་གཤིས་ཅིག་འོ་ད་འདི་ང་ཚོའི་གི་ད་ལྟ་དེ་འདི་ནང་ལོགས་ལ་ཟས་མཆོད་འདི་ནང་ཡོད་རེད་ད། ཟས་མཆོད་མཆོད་པ་ཕུལ་འདི་ནང་ཡོད་རེད། ཤོག་གྲངས་ག་ཚོད་ཡིན་ན་300་དེ་བཞིན་དྲན་སོང་། འོ་དེ་ཡོད་རེད། མཆོད་པ་དེ་ཕུལ་ཡ་དེ་ཡིན་གཅིག་མིན་གཅིག་ཞལ་ལག་སྔོན་ལ་མཆོད་པ་ཕུལ་ཡ་ཡོད་རེད། ད་འདི་ཕ་གི་ད་ཕ་གི་ཕེབས་ནི་ཕ་གི་ཕེབས་བྱས་ཨ་ནི། ཚང་མ་ལོ་ཞལ་ལག་ག་ཞུས་ནས་མར་བསྡད་བྱས་དེ་དེ་སྒུག་སྒུག་དེ་འདྲའི་སྒུག་བསྡད་པ་ཡིན་ན། ཨ་ནི་ཁ་ཤས་ཞལ་ལག་གྲང་མོ་གྲང་མོ་ཆགས་འགྲོ་རེད། མི་ཚོགས་ཆེན་པོ་ཞིག་ཡོད་དུས་ཙམ་པ་ལ་ཨ་ནི་བཞུགས་དགོས་ཀྱི་འདུག་ཨ། སོང་དེ་བཞུགས་ནས་ཨ་ནི་ང་ཚོའི་དེ་ནམ་རྒྱུན་Bodhicitta Retreat དེ་འདྲའི་གི་འཛིན་གྲྭ་ཚོགས་ཡ་བྱས་པ་ཡིན། དེ་ནང་ལ་ང་ཚོ་ཚིགས་བཅད་15་20་ཞིག་མར་འདོན་གྱི་ཡོད་རེད། མང་ཆེ་དཔེ་ཆ་དེ་ནང་ཡོད་བསྡད་པ་དེ་མང་ཆེ་མར་ཀློག་ཀློག་པའི་ག་ཚོད་ཐུབ་ཐུབ་ཀྱི་དོན་དག་མཁྱེན་ཡོད་པ་ཞིག་ན། ཨ་ནི་དེ་གི་མཇུག་དེ་ལ་ནི་མཆོད་པ་དེ་ཕུལ་གྱི་རེད། དེ་ཞུ་ཞུ་བར་མཆོད་པ་ཕུལ། ང་ཚོ་ད་དེ་ཕྱིར་ཕ་གིའི་ཐབ་ཚང་ལ་ཕར་དེ་བྱས། དེ་རེད་པ་ད། ཨ་ནི་གསོལ་ཚིགས་ཁང་ཕར་ཞལ་ལག་མཆོད་པའི་སྐབས་ལ་དེའི་མཆོད་པ་དེ་ཞལ་ལག་དེ་འོ་ད་ཕུལ་གྱི་ཡོད་དྲན། འོ་འདི། དེ་ཞུ་བྱས་མཉམ་དུ་མཆོད་པ་ཕུལ། ཨ་ནི་ཕར་དེ་བྱས། ཨ་ནི་ཕ་གི་ཞལ་ལག་ཞུས། ཞུས་བྱས་ནས་སོ་སོས་ཡང་ཡང་བསྐྱར་ཕར་མཆོད་པ་ཅིག་ཕུལ་གྱི་ཡིན་ཕུལ། སོ་སོ་སྒེར་གྱི་རེད་པ། ཨ་ནི་གཞན་བྱིངས་ཀྱིས་དེ་ཕུལ་ཚར་རེད་པ། འོ་འདི་གཅིག་ཡིན། འདི་གལ་ཆེན་པོ་གཅིག་ཡིན། འོ་རེད། ད་དེ་ནས་འདི་ཞུ་ཡ་རེད། འོ་ད་ངས་མཐའ་མ་དེ་ལ་འདི་ཞུ་དགོས་འདི་ཡིན། འོ་རེད། ད་ཞོགས་ཀས་སྔ་པོ་ཆུ་ཚོད་5་དང་སྐར་མ་45འི་ཐོག་ལ་ད་སང་ཉིན་ཆུ་ཚོད་6་པའི་ཐོག་ང་ཚོ་འདོན་པ་ཐོན་ཤག་འགྲིག་འདུག་6་པའི་ཐོག་ལ་ཡར་ཚང་འཛོམས་གནང་། ཨ་ནི་བཞུགས་གདན་འཛུགས་དགོས་ཡ་ག་གེ་ཡོད་མ་རེད། ཉི་མ་གཉིས་གསུམ་ཅིག་གི་རྗེས་ལ་ཡང་བསྐྱར་ཨ་ནི་ཕ་གིར་བཅར་བའི་སྐབས་ལ་དེ་དུས་ཨ་ནི་ཚོགས་ཕུལ་ཡ་དང་ཚང་མ་མཉམ་དུ་ཕུལ་གྱི་ཡིན་རེད་པ། ད་ཚོགས་ཕུལ་ཡ་དེ་ང་ཚོ་ག་ཚོད་རེད། དེ་ད་ལྟ་ཉི་མ་གཉིས་གསུམ་ཅིག་གི་རྗེས་ལ་ཆོས་སྡེ་མཇུག་ནས་ཡང་བསྐྱར་ཅིག་བཅར་བྱས་ཚོགས་ཕུལ་ཡ་ཅིག་ཡོད་རེད། ད་དེ་བྱ་རྒོད་ཕུང་པོ་རི་དང་ཨ་ནི་ནཱ་ལེནྡྲ་ལ་ཚོགས་ཕུལ་ཡ་ཅིག་ཡོད་རེད། ཚོགས་ཕུལ་ཡ་དེ་ངས་དེ་ག་ཚོད་རེད། འགན་འཁྲི་དེ་ད་ལྟ་དེ་ཨ་ཅེ་སྐལ་བཟང་ལགས་དང་ཆོས་ལགས་བསྟན་རྡོར་ལགས་ཨ་ཅེ་པད་མ་ལགས་བྱས་ནས་འགན་ཁོ་རང་ཚོ་ཚོ་འགན་འཁྲི་བཞག་གི་ཡིན་རེད་པ། བྱས་ནས་ཨ་ནི་ད་ཚོགས་ཕུལ་རྣམ་པ་ཚོ་མཁྱེན་གྱི་རེད་པ། ཁོ་རང་སོ་སོའི་ད་ག་ནས་ཞལ་འདེབས་གང་ལྕོགས་པ་དེ། བསམ་བློའི་ནང་ག་རེ་ལྕོགས་པ་དེ་ཞལ་འདེབས་ཕུལ་ཡ་རེད། སྒོར་མོ་10་15་100་2་ག་ཚོད་ཕུལ་གྱི་ནི་ཕུལ། འོ་འདི་ཨ་ནི་དངུལ་རུག་རུག་བཟོས་བྱས་ཨ་ནི་གཙོ་བོ་མཆོད་པ་ཕུལ་ཡ་རེད། ང་ཚོ་ས་རང་རེད། ད་དེ་ལ་ཡིན་གཅིག་མིན་གཅིག་ཡང་མི་ཁོའི་གི་བེད་ཁོ་རང་5000་ཕུལ་སོང་ངས་10000་ཕུལ་གྱི་དེ་སྐད་ཆ་གི་ཡོད་མ་རེད། ད་སོ་སོས་ག་རེ་ལྕོགས་པ་དེ་འོ་འདི་ཕུལ། རེད་པ། འོ་འདི་སོ་སོ་ཚོགས་བསགས་ཡ་རེད། ཨ་ནི་ཡང་མེད་པ་ནི་ཡིན་གཅིག་མིན་གཅིག་བེད་ཁོ་རང་ནི་མི་གཞན་པ་1000་ཕུལ་གྱི་འདུག་ལབ་ནས་སོ་སོ་1000་ཕུལ་དགོས་ཡ་གང་ཡོད་མ་རེད། ང་རང་ཚོ་སྒོར་མོ་10་15་20་50་རུ་ཕུལ་བྱས་ནས་འགྲིག་གི་རེད། ད་གཙོ་བོ་འདི་ག་འདྲ་ཡིན། འབྲེལ་བ་གསལ་བ་ཟེར་བ། འོ་དེའི་དགོངས་པ་བཞེས་ན་འདི་གཅིག་བྱས། ད་འདི་ག་འདྲ་ཡིན་འདི་བྱས། སང་ཉིན་ད་སང་ཉིན་འགྲིག་སོང་། ཨ་ནི་གནངས་ཉིན་ནས་བྱས་པ་ཡིན་ན་ཨ་ནི་ཞོགས་ཀས་ཆུ་ཚོད་ད་གནངས་ཉིན་ནས་བྱས་ནས་ཨ་ནི་མ་ག་འདྲ་ཡིན། ཅེས་ག་ཚོད་ཕ་གི་བྱང་ཆུབ་མཆོད་རྟེན་རིན་པོ་ཆེ་སྐུ་མདུན་ཕར་བཅར་ཡ་དང་གཅིག་བྱ་རྒོད་ཕུང་པོ་རུ་བཅར་ཡ་དང་བྱས་ནས་འོ་དེ་དེ་ཚོ་མ་གཏོགས་པའི་གཞན་ང་རང་ཚོ་ཞོགས་ཆུ་ཚོད་5་དང་སྐར་མ་45་ལ་བཞེངས་དགོས་དེ་ག་ཡེ་དེ་ཚང་འཛོམས་གནང་དགོས་ཡོད་རེད། གནང་བྱས་ཨ་ནི་སྐུ་ཕྱག་ཕུལ་དང་ཚོ་སྐར་མ་5་སྐུ་ཕྱག་ཕུལ་གྱི་རེད། སྐར་མ་5་སྐུ་ཕྱག་ཕུལ་གྱི་རེད། ད་སྐུ་ཕྱག་ཕུལ་བའི་སྐབས་ལ་ཨ་ནི་བུདྡྷཾ་ཤ་ར་ཎཾ་ག་ཅྱཱ་མི། ད་ ད་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་གང་ཚུལ་ནམ་རྒྱུན་བཏང་ཡི་ག་ཚོད་རེད། ད་འདི་རུ་དེ་བཏང་ཡ་དེ་དེ་ཅིག་སྒྲ་འཇུག་བྱས་བཞག་པ་དེ་བཏང་གི་རེད། དེ་མ་གིར་བཏང་ཡ་བྱས། དེ་བཏང་ན་མ་གི་ན་ང་རང་ཚོ་སྐུ་ཕྱག་ཕུལ་ཡ་རེད། ཨ་ནི་དེ་འགྲིག་སོང་། སྐུ་ཕྱག་ཕུལ་བྱས། ད་གང་ལྟར་ཡིན། ཞོགས་ཀས་ག་ནས་ཆུ་ཚོད་5་དང་སྐར་མ་45འི་ཐོག་ལ་གསུམ། དེ་ནས་ཨ་ནི་མཛད་རིམ་མུ་མཐུད་འགྲོ་ཡ་རེད། ད་དེ་ནས་ཞོགས་ཀས་ཆུ་ཚོད་5་དང་སྐར་མ་45འི་ཚོགས་ཐེངས་འདི་ལ་རྣམ་པ་ཚོའི་ནང་ལོགས་ནས་ཡང་ཅིག་ག་ཚོད་ལུས་པོ་བདེ་ཐང་མེད་པ་དང་། རེད་པ། འོ་ག་ད་ག་ནས་ཅིག་ག་ཚོད་གཟུགས་གཞི་མི་བདེ་བ་གཟུགས་མ་བདེ་བ་དང་། འོ་དེ་འདྲའི་ར་ཡོད་པ་ཡིན་ན། ཨ་ནི་ཡང་ཨུ་ཚུགས་རྒྱག་ནི་ཕེབས་པ་མ་རེད། ད་ཡང་ང་ཚོའི་ག་རེ་ཟེར་འཛིན་གྲྭ་འདི་ཏོག་ཙམ་ཡོད་རེད་ད། འཛིན་གྲྭ་འདི་ཏོག་ཙམ་ཀླད་པ་དཀྲུག་དཀྲུག་ཞུ་བཏང་དགོས་ཡོད་པ་ཡིན་ཙང་དེ་ཐང་ཞུ་བྱེད་ཀྱི་རེད། ཐང་ཆད་ན་སོ་སོའི་གཟུགས་པོ་བདེ་བོ་མེད་པ་བྱས། ཨ་ནི་འཛིན་གྲྭ་འདི་ཁོ་རང་ཅིག་འགོ་ཚུགས་ཀྱི་རེད། འགོ་ཚུགས་ཀྱི་རེད་དེ་ཡིན་ན་ཡང་ཐང་ཆད་པོ་ཡོད་རེད། འོ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ལྷག་པར་དུ་གཟུགས་གཞི་མ་བདེ་བར་ཡོད་པ་ཡིན་ན་ཨུ་ཚུགས་རྒྱག་ནས་ཨ་ནི་ཞོགས་ཀས་ཡོང་བྱས་པ་ཨ་ནི་འཛིན་གྲྭ་ཚུགས་པའི་སྐབས་ལ་དོ་སྣང་བྱེད་ཐུབ་མ་རེད། འཛིན་གྲྭ་ཚུགས་པའི་སྐབས་ལ་སེམས་ཀྱི་ངར་ཤེད་བརླག་འགྲོ་རེད། ཨ་ནི་འཛིན་གྲྭ་འདི་ཚུགས་མ་ཐུབ་པ་ཡིན་ན་ཕངས་པོ་ཞེ་པོ་ཅིག་རེད། ད་གལ་ཆེ་འཛིན་གྲྭ་ཚུགས་རེད། སྐྱབས་མགོན་ག་དུས་བཀའ་གནང་གི་འདུག་བ། ག་དུས་ནས་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་བཀའ་གནང་ཡ། ད་ང་ཚོ་བས་ཁོ་རང་ནས་གནས་སྐོར་དེ་གནས་སྐོར་རེ་ཡོད་པ། ཨ་ནི་དེ་འདྲ་བྱས་ནས་ད་ཞོགས་ཀས་འདི་བྱེད་མ་ཐུབ་ན་བྱེད་ས་མ་ཟེར་ན་སྐུ་གཟུགས་སོ་སོ་ནད་པ་ཡིན་གྱི་ཡིན་གྱི་རེད། ཨུ་ཚུགས་རྒྱག་ནས་ཡོང་བསྡད་ན་ཨ་ནི་སེམས་ཐང་ཆད་བྱས། འོ་དེ་བྱས་ཡང་ནད་པ་མེད་ན་ལུས་པོ་ཐང་ཐང་ཡིན་ན་ནི་ཡིན་གཅིག་མིན་གཅིག་ཕེབས་ཐུབ་ན་དཔེ་ཡག་པོ་རེད། ཞོགས་ཀས་ཕེབས་ཐུབ་ན་དཔེ་ཡག་པོ་ཡོད་རེད། ཞོགས་ཀས་ཆུ་ཚོད་5་དང་སྐར་མ་45ཐོག་ལ་དེ་འབྱོར་བ་ན་རེད་བ། ཨ་ནི་ཆུ་ཚོད་5་པ་ཟེར་ཡ་ཞིག་ངས་ནི་བཞེངས། འོ་འདུག་བྱས་ང་ཚོ་ད་ཉི་མ་10འི་རིང་ལ་ཁྱད་མི་འདུག་བ། ཉི་མ་10འི་རིང་ལ་ཡག་པོ་ཡོད་རེད། འོ་ན་སོ། ད་དེ་ནས་འདི་འདི་བ་བྱས། ད་ཨ་ལས་འདུག་ཟིན་ད། དེ་ནས་ད་རྒྱུན་ལྡན་ག་དུས་ཡིན་པ་ནས་ཕྱག་དེབ་འདི་ང་ཚོའི་མཉམ་དུ་སོ་སོའི་མཉམ་དུ་ཞིག་ག་ཚོད་ལུས་དང་གྲིབ་མ་ནང་བཞིན་བྱས་ནས་ཨ་ནི་འབྲལ་དུ་མི་རུང་ཞེས་མཉམ་དུ་བསྣམས་ཕེབས་རོགས་གནང་། ཕྱག་དེབ་འདི་དེ་སོང་ད་སོ་ད་ཕྱག་དེབ་ཅིག་ངོ་རོགས་གནང་། དེ་ནས་ད་ཕྱག་དེབ་འདི་བྱས་ནས་འོ་རེད་ད། ད་ལྟ་ཁོ་རང་ཚོ་ཨིན་ཇི་ནང་ལ་ཡོད་དེ་ང་ཚོ་བྷི་ལེ་ཛི་ཡོད་རེད་བ། བྷི་ལེ་ཛི་དེ་ཐོས་པ་ཏོག་ཙམ་ཡོད་རེད། འོ་དེ་ལ་ཡོད་རེད། ད་བྱས་ནས་ང་ཚོ་ཤོག་གྲངས་གསུམ་པའི་སྒང་ངོ་རོགས་གནང་། ཤོག་གྲངས་གསུམ་པའི་སྒང་ལ། ཁྱོད་ཚོ་ལ། ཁྱོད་ཚོ་གུག་དེ། བོད་ཀྱི་ཧུ་དུ། ན། བརྒྱ་ཆ་ག་ཚོད་ཧུ་དུ། ཨོ། ཨོ། དེ་བྱས་ན། ཨོ། དེ་བྱས་ན་དཔེ་ཡག་པོ་འདུག་ལགས་ལགས། ཨོ། དེ་བྱས་ན། ད་བྱས་ནས་དེ་ཡིན་ད། ཤོག་གྲངས་གསུམ་པའི་སྒང་ནས་བྱས། ད་འདུག་བྱས་ནས། དེ། ད་ང་ཚོ་རུ་འཛིན་གྲྭ་ཚུགས་ཀྱི་ཚུགས་བྱས་ནས་པ་རུ་པ་རུ་ལ་ངས་ད་ཚིགས་བཅད་འདོན་དེ་གའི་ཚུན་ཆད་འདོན་དེའི་ནང་ལོགས་ནས་ཚིགས་བཅད་གལ་ཆེ་བྱས། ད་གལ་ཆེ་ཚང་མ་གལ་ཆེན་པོ་རེད་བ། དེ་ནང་ལ་ཡང་ངས་རྡོ་རུག་རེ་རྒྱག་བྱས། འགའ་ཤས་ངས་ཚིག་འགྲེལ་ཞུ་གི་རེད། ཚིག་འགྲེལ་ཞུ་བའི་སྐབས་ལ་ཡིན་གཅིག་མིན་གཅིག་ཟིན་ཐོ་སྐྱོན་དགོས་ཡིན་ནའི་ག་རེ་ཡིན་ན་རོགས་གནང་། ད་ཡང་འགའ་ཤས་ཀྱིས་འདི་ལབ་ཀྱི་འདུག་བ། ཕྱག་དེབ་ཁོ་རང་སྒང་ལ་ཨ་ནི་ཟིན་བྲིས་རྒྱག་ན་ཡག་པོ་ཡོད་མ་རེད་ཟེར་མཁན་ཅིག་ཡོད་རེད། དེ་འདྲ་མ་རེད། ཨ་ནི་བེད་ཁོ་རང་ནས་ཕྱག་དེབ་ཁོ་རང་སྒང་ལ་ཟིན་བྲིས་བརྒྱབ་ན་ཡག་པོ་ཡོད་མ་རེད་ཟེར་མཁན་ཅིག་ཡོད་རེད། དེ་འདྲའི་འདི་བདེན་པ་མ་རེད། ཕྱག་དེབ་འདི་སྒང་ལ་སོ་སོའི་དོན་དག་ཟིན་བྲིས་རྒྱག་དགོས་ན་ཟིན་བྲིས་འདི་ཨ་ནི་ང་ཚོ་མ་སོང་ནས་པེན་ཉག་ག་ཉུག་ག་ཆེན་པོ་དེ་འདྲ་མ་བྲིས་པ་བྱས། པའི་ཞ་སྨྱུག་ཟེར་བ་པེན་སིལ། ཞ་སྨྱུག་གིས་བཟོས་ནས་བཟོས་ན་ད་མི་མང་པོ་ཞིག་དེ་རིང་སང་ད་མི་མང་ཆེ་འདི་འདུག་བ། ཨའི་པེཌ་བེད་སྤྱོད་བཏང་འདུག་བ། ཨའི་པེཌ་ནི་དཔེ་ལས་སླ་པོ་འདུག་བ། ཨའི་པེཌ་དང་དེ་ཚོ་དཔེ་ལས་སླ་པོ་འདུག་བ། ད་ང་ཚོ་ཤུགས་དེ་ཕྱག་དེབ་ཁོ་རང་བྱས་པ་ཡིན་ན་འདི་ག་ལ་ཞ་སྨྱུག་དང་ཅི་ལ་ནོར་རྒྱུ་པེན་ཁོ་རང་རང་གི་ནང་ནས་མ་འགྲིག་གི་ཡོད་མ་རེད་དེ། ཡང་འགའ་ཤས་ཡིག་གཟུགས་ཆེན་པོ་ཞུ་བཞག་ནི་དཔེ་ཕྱག་དཔེ་དངོས་གནས་ཡོད་པ་དེ་མི་སུ་ཤེས་འདུག་ར། འོ་འདི་མ་བྱེད་པ་བྱས། འོ་འདིའི་ནང་ཟིན་བྲིས་བརྒྱབ་པ་ཡིན་ནའི་ཟིན་བྲིས་དངོས་པའི་ཁུལ་བྱས་གཙང་མ་བྱས་ནས་ག་ནས་ཀྱི་དོན་དག་ཤེས་ཆེད་དུ་ར་གཙོ་བོ་དེ་འོ་འདུག་བྱས། འོ་འདུག་བྱས་ད་བྱས་ནས་ཨ་རི་ཚུགས་དགོངས་པ་བཞེས་རོགས་གནང་། འོ་རེད་ད། ཅིག་གནས་རྩ་ཆེན་པོ་གནས་ཁྱད་པར་ཅན། འོ་ད་བོད་རྒྱལ་སྲས་དོན་གྲུབ། ཨ་ནི་རང་གི་རྒྱལ་སྲིད་སྤངས་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རང་དུ་བཞུགས་གནང་བྱས་ནས་འགྲོ་དྲུག་དགའ་བྱེད་མཛད་གནང་། ཨ་ནི་ཐ་མ་ད་ལྟ་དེ་བྱང་ཆུབ་ཤིང་དྲུང་ལ་མངོན་པར་རྫོགས་པར་སངས་རྒྱས་པའི་འོ་དེ་འདྲ་བྱུང་བ་ཡིན་ཙང་འོ་འདི་ཡང་དྲན་པ་གནང་། འོ་ད་སངས་རྒྱས་བཅོམ་ལྡན་འདས་དཀོན་མཆོག་སྟོན་པའི་རྣམ་ཐར། ཨ་ནི་ སྦྱིན་ཞིང་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་ངས་ཀྱིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་བསྐྱངས་པ་ནང་བཞིན་ངས་བྱས་བསམ་པ་དེ་འདྲ་ཞིག་དགོངས་པ་བཞེས། དེ་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དེའི་བར་དུ་ལན་གྲངས་མང་པོ་ཞབས་བཅགས་ཡོད་རེད། ཐུགས་སྨོན་གནང་ཡོད་རེད། འོ་དེ་ག་ནང་བཞིན་བྱས་ན་ནི་མགོན་པོ་ཀླུ་སྒྲུབ་ནས་ཕྱིན་སྐྱེས་ཆེན་དམ་པ་རབ་དང་རིམ་པ་ཕེབས་བྱས་ཁོ་རང་ཚང་མ་ཐུགས་སྨོན་གནང་ཡོད་རེད། འོ་དེ་འདྲའི་ཐུགས་སྨོན་གནང་བའི་གནས་རྩ་ཆེན་པོ་དེ་ལ་ཨ་ནི་ང་རང་ཚོ་ད་ནས་ཐུགས་ཤིང་རུག་རུག་བྱེད་ཀྱི་བྱུང་བའི་བསོད་ནམས་ཆེན་པོ་སྐྱེ་བ་བཟང་པོ་བསོད་ནམས་ཆེན་པོ་དེ་འདྲ་རེད། འོ་དེ་ཅིག་དྲན་པ་ཞིག་དང་ཨ་ནི་སྐྱེས་ཆེན་དམ་པ་ཐམས་ཅད་སོ་སོའི་མདུན་གྱི་ནམ་མཁར་འཁོད་ཡོད་དགོངས་པ་བཞེས། དེ་ག་ནང་བཞིན་ཨ་ནི་སེམས་བསྐྱེད་ཀྱི་ཡུལ་ལ་བྱས་དུས་བྱང་ཆུབ་སེམས་ཀྱི་ཡུལ་ལ་བྱས་པས་ན་སོ་སོའི་དྲིན་ཅན་ཕ་མ་གཉིས་སོ་སོའི་མཐའ་འཁོར་ལ་ཡོད་དགོངས་པ་བཞེས། དྲིན་ཅན་ཕ་མ་གཉིས། ད་དེས་མཚོན་པའི་སོ་སོའི་ནང་མི་བཟའ་ཚང་བུ་ཕྲུག་ཐམས་ཅད་ཡོད་དགོངས་པ་བཞེས་དང་། དེ་ག་ནང་བཞིན་པའི་ཚོར་ཅིག་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་དང་སྲོག་ཆགས་འབུ་སྲིན་ཚུན་ཆད་གཅིག་ཀྱང་མ་ལུས་པ་ཐམས་ཅད་སོ་སོའི་མཉམ་དུ་ཡོད་དགོངས་པ་བཞེས། ཨ་ནི། ང་རང་ཚོ་རུག་རུག་བྱེད་པའི་དགོས་དོན་འདིར་སོ་སོའི་རྒྱུད་ལ་ཡོད་པའི་ཨ་ནི་ཅིག་ག་ཚོད་རེད། སངས་རྒྱས་ཀྱི་རིགས། བུདྡྷ་ནེ་ཙར་ཟེར་བ་སངས་རྒྱས་རིགས། ཨོ་ད་སངས་རྒྱས་རིགས་བུདྡྷ་ནེ་ཙར་འདི་སངས་རྒྱས་རིགས་འདི་ཡ་བསད་ཡ་ཡིན། སངས་རྒྱས་རིགས་བསད་ནས་རང་གི་སྡུག་བསྔལ་མེད་པར་བཟོ་ཡ་བདེ་བ་ཐོབ་ཐུབ་ལ་དགོས་པ་ཅིག་དང་། གཞན་སེམས་ཅན་ཐམས་ཅད་ཡང་དེ་དེ་བཞིན་དུ་བྱས་ནས་སྡུག་བསྔལ་ལས་བསྐྱབས་པ་དང་བདེ་བ་ཐོབ་ཐུབ་དགོས་པ་བདེ་བའི་གི་འབྱུང་གནས་འགྱུར་བར་ཤོག་བསམ་པ་ཞིག་དེ་འདྲ་ཞིག་གི་ཀུན་སློང་བཟང་པོ་ཟིན་པའི་ངང་ནས་ཨ་ནི་མཉམ་དུ་འདོན་རོགས་གནང་། ད་མར་འདོན་གནང་བ་ལ་ཁོ་འདོན་སྟངས་འདི་ལ་གསུམ་ཡོང་གི་ཡོད་རེད། ཚིག་རྗེས་མ་འདོན་ན་འདོན་སྟངས་གསུམ་ཡོང་གི་ཡོད་རེད། འདོན་སྟངས་དང་པོ་ག་རེ་ཟེར་ན། ཚིག་འདི་མར་སྐྱོར་བ་མ་གཏོགས་སེམས་འདི་ཡང་ད་ག་ན་ཡིན་ཅིག་སུ་འཁྱམས་འགྲོ་ཡ་ཅིག་ཡོད་རེད། འོ་འདི་གཅིག་རེད། གཉིས་པ་དེ་ཚིག་འདི་མར་སྐྱོར་བ་མཉམ་དུ་བྱས་ནས་ཨ་ནི་དོན་དག་ཅིག་ག་ཚོད་གོ་ཐུབ་པ་བྱས་ཅིག་ཡོད་རེད། ཚིག་སྐྱོར་བ་མཉམ་དུ་བྱས་ནས་དོན་དག་གོ་ཐུབ་པ་བྱས་ཏེ་གཉིས་བྱས། ད་གསུམ་པ་དེ་ལ་ཚིག་སྐྱོར་དོན་དག་གོ་ཨ་ནི་ཉམས་མྱོང་རེད་བས། ཉམས་མྱོང་ཟེར་བ་དང་མྱོང་བ། འོ་ད་མྱོང་བ་དེ་ཨེགས་པི་རི་ཡན་སི་མྱོང་བ་ཡང་ཅིག་ག་ཚོད་རེད། ཅིག་ག་འབུར་ཐོན་ཞུ་ཡ་རེད། ག་ད་invoking your experiences། འོ་ད་རིམ་པ་གསུམ་པ་བྱས་ཏེ་ད་ཏོག་ཙམ་ཉམས་ལེན་ཅིག་ཐོས་བསམ་སྒོམ་གསུམ་ཡག་པོ་བྱས་ཉམས་ལེན་རྒྱུན་རིང་པོ་བྱས་ན་མ་གཏོགས་ཡོང་གི་མ་རེད། རིམ་པ་གསུམ་པ་དེ་མ་མཐའ་ཡིན་པའི་རིམ་པ་གཉིས་པ་དེ་བྱེད་ཐུབ་ཅིག་གནང་དགོས་ཡོད་རེད། རིམ་པ་གཉིས་པ་དེ་རིམ་པ་གཉིས་པ་དེ་ཡོང་གི་མི་འདུག་ན། དོན་དག་མ་ཤེས་པའི་རྐྱེན་གྱིས་ཡོང་གི་མི་འདུག་ན། དོན་དག་ཤེས་པ་བྱེད་དགོས་འདུག་བསམ་པར་བྱས། ཨ་ནི་ངས་དུས་དུས་ལ་ཡ་ངས་འགྲེལ་བཤད་ཞུ་གི་རེད་བ། འགྲེལ་བཤད་ཞུས་པའི་སྐབས་ལ་ཨ་ནི་ཅིག་ག་ཚོད་རེད། བད་ཀ་གཟབ་ནན་ད་ནན་པོ་བྱས་ནས་ད་དོན་དག་འདི་ད་ངས་ད་ནི་དོན་དག་ཤེས་སོང་། ད་རྗེས་མ་རྒྱུ་སྐྱོ་མེད་གང་དོན་དག་དེ་དྲན་པའི་ཐོག་ནས་ཅིག་ཡིན། ཁྱད་མཚར་པོ་ཡོད་རེད། དོན་དག་ཤེས་ནས་ཀྱང་ད་དུང་ཚིག་མར་སྐྱོར་བའི་སྐབས་ལ་དོན་དག་ཏུ་མ་ཐུབ་པའི་སེམས་འཁྱམས་འགྲོ་ཡ་ཅིག་ཡོད་རེད། ད་འདི་དགོས་པ་དཔེ་ཆུང་ཆུང་ཡིན་གསུངས་པ་རེད། ད་ང་རང་ཚོ་འདིར་བ་དཔེ་འདྲ་བོ་བྱས་ན་ག་ཚོད་རེད། ཨོ་ཅིག་ཁ་ལག་བཟོ་གི་བཟོ་གི་སངས་རྒྱས་ཆོས་ལ་སོགས་ཆོས་ལ་ཆེན་པོ་དང་ཁ་ལག་བཟོ་གི་བཟོ་གི་རེད་ད། རེད་བ། གཞན་དུ་སོང་ཁ་ལག་བཟོ་གི་བཟོ་གི་བྱས་དང་སྐད་ཆ་ཅིག་བྱས། མ་འགྲིག་པ་མ་རེད། མ་འགྲིག་པ་མ་རེད། ད་ང་རང་ཚོ་དུས་ཚོད་སོ་སོ་བ་ཁོ་རང་ཞལ་འདོན་རང་ལ་དམིགས་སུ་བཀར་ནས་དུས་ཚོད་མ་འདོན་པ་བྱས། མ་འདོན་པ་བྱས་ཨ་ནི་ཞལ་འདོན་སྐྱོར་དགོས། ཉི་མ་རེ་རེ་ཞལ་འདོན་སྐྱོར་དགོས་ཡ་དེ་ཨ་ནི་ཞག་དང་ཞོར་ལ་ཚར་བ་བྱས་ན་འགྲིག་གི་ཡོད་མ་རེད། ཨ་ནི་ཅིག་སོ་སོས་ཞལ་འདོན་སྐྱོར་དགོས་དུས་ཚོད་དེ་བཏོན་བྱས་ཞལ་འདོན་ཞིག་སྐྱོར། ཨ་ནི་མཉམ་དུ་ལ་ཅིག་ག་ཚོད་རེད། ཡར་ལངས་པའི་སྐབས་འགྲོ་ཞོར་བསྡད་ཞོར་ཁ་ལག་བཟོས་པའི་སྐབས་དང་ག་རེ་ཡིན་མིན་འདི་སྐབས་ལ་ནི་ཁ་ནས་ཞལ་འདོན་ཁ་སྟོང་པ་མ་བསྡད་པ་བྱས་ཞལ་འདོན་སྐྱོར་བ་དེ་བྱས་ན་དཔེ་ཚད་འདྲ་རེད། ད་ཞལ་འདོན་རེད་པས། ངས་དེ་ཞུ་བ་ནང་བཞིན་རྐང་བཙུགས་ནས་ཟུར་དུ་ཞལ་འདོན་སྐྱོར་བ་དུས་ཚོད་མ་བཟོས་པ་བྱས་ནས་ཨ་ནི་ཞལ་འདོན་ནི་ཞག་དང་ཞོར་འགྲོ་བ་ཞིག་ཆགས་བཞག་ན་ཡང་ཏོག་ཙམ་འགྲིག་གི་ཡོད་མ་རེད། ག་རེ་ཟེར་ཨ་ནི་ག་རེ་ཟེར་འདི་གི་གོམས་གཤིས་ངན་པ་ཆགས་ཀྱི་རེད། ད་ཞལ་འདོན་དེ་ཟུར་བདེ་པོ་ཞིག་སྐྱོར། ཨ་ནི་ཡང་ཞག་ཞོར་འགྲོ་བའི་སྐབས་ལ་ལས་ཀ་བྱེད་པའི་སྐབས་ལ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་ཟེར་བ་དེ་འདྲས་དང་ཨ་ནི་སུ་ཞལ་འདོན་གཞན་པ་སྐྱོར་སྐྱོར་འགྲིག་ཡོད་རེད། དེ་ཡང་རྒྱ་ཆེ་ནོར་ཡོད་མ་རེད། བྱས་ནི་ད་མ་མཐའ་ཡིན་པའི་ཅིག་ག་ཚོད་དོན་དག་ཚང་མ་ཡང་སེམས་འདི་ཡར་འཁྱམ་མར་འཁྱམ་བྱས་པ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཞེ་པོ་ཞིག་གི་དགོས་པ་ཆུང་ཆུང་ཡིན་གསུངས་པ་རེད། འོ་ད་འདི་འདུག་བ། སྤྱོད་འཇུག་ནང་དེ་འདྲ་བྱུང་འདུག་བ། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་བྱས་ཀྱང་། གཞན་སེམས་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་གསུངས་པ་རེད། ད་ག་གསུང་གི་ཡོད་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། བཟླས་བརྗོད་ལབ་པ་ནི་གཞན་ང་སྔགས་ཟེར་འཛུལ་ལ་མ་ཎི་བསག་ཡ་དང་སྔགས་ཟེར་ག་རེ་མེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། འོ་ད་ཕྱག་འཚལ་ཡ་དང་མཎྜལ་ཕུལ་ཡ་དང་གནས་སྐོར་འགྲོ་ཡ་དང་དེ་ཚང་མ་དཀའ་ཐུབ་ཟེར་ད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་ཀྱང་ནི། དུས་ཚོད་རིང་པོ་བད་ཁོ་དེ་འདྲ་ཞིག་ནི་བད་འབུམ་ཕྱག་བཏང་བ་དང་སེམས་དེ་དཔེ་འཁྱམས་འགྲོ་བ་ཡིན་ན། ད་མ་ཎི་བགྲངས་པ་དང་བསགས་ནས་ཨ་ནི་ང་ཚོ་བསྙེན་པ་གཏང་གི་ཡོད་ཟེར་ནས་བསྙེན་པ་གཏང་གི་ཡོད་ཟེར་ནས་ཟླ་བ་གསུམ་ཟླ་བ་བཞི་ཨ་ནི་འགའ་ཤས་ད་བར་དུ་ལོ་གསུམ་དེ་གཏང་གི་རེད། ལོ་གསུམ་བཞི་གསུམ་གཏང་གི་རེད་བ། ཨོ་དེ་འདྲ་བཏང་པའི་ཁར་ནི་སེམས་འདི་འཁྱམས་འགྲོ་བསྡད་པ་ཡིན་ན། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་བྱས་ཀྱང་། གཞན་སེམས་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར་བ་དང་། གཞན་སེམས་གཡེང་བ་སེམས་གཡེང་ནས་ཨ་ནི་བྱས་པ་ཡིན་ན། སེམས་ཡར་འཁྱམས་མར་འཁྱམས་བྱས་སེམས་འདི་ག་ན་དོན་དག་ག་ན་སོ་མ་བཏང་བ་བྱས་འདུག་བྱས་པ་ཡིན་ན་ནི་དེ་ཉིད་རིག་པ་དེ་ཉིད་རིག་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས། གནས་ལུགས་ཐུར་དུ་མཁྱེན་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཉིད་རིག་པས་དོན་མེད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་འདི་དགོས་པ་ཡོད་མ་རེད་གསུངས་པ་རེད། དགོས་པ་ཡོད་མ་རེད་གསུངས་འདི་གསུང་གི་ཡོད་མ་རེད་ད། ཆོས་བྱེད་ཡོད་མ་རེད་དུས་ཚོད་འཕྲོ་བརླག་རེད་གསུང་གི་ཡོད་མ་རེད། ཡིན་ན་ཡང་ཁྱེད་རང་གིས་ཅིག་ག་སུ་རེད། དཔེར་ན་སྟོན་ཐོག་ཅིག་བཏབ་ནས་ཨ་ནི་ཁྱེད་རང་གི་ཀི་ལོ་སྟོང་ཕྲག་སྟོན་ཐོག་ཀི་ལོ་སྟོང་ཕྲག་ཅིག་སྐྱེ་ཐུབ་ཡག་གི་ནུས་པ་ཡོད་བསྡད་མཁན་ཅིག་གིས་ཁྱེད་རང་གི་ཀི་ལོ་100་མ་གཏོགས་མ་སྐྱེ་བ་ཡིན་ན་ཕངས་པོ་རེད་བ། ཀི་ལོ་900་གྱོང་རག་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་བཟླས་བརྗོད་དང་དཀའ་ཐུབ་སོགས་བྱས་བྱས། དོན་དག་བསམ་བཏང་པ་ཡིན་ན་ཕན་ཡོན་འདི་བ་སྟོང་འགྲོ་ཡོང་གི་ཡོད་ན། ཨ་ནི་དོན་དག་བསམ་བློ་མ་བཏང་པ་ཡིན་ན་ཕན་ཡོན་འདི་10%་མ་གཏོགས་ཡོང་གི་ཡོད་མ་རེད། ཨ་ནི་ཕངས་པོ་ཞེ་པོ་རེད། ད་དུས་ཚོད་གཅིག་པུ་ཅིག་བཏང་པ་རེད། བཏང་པ་རེད། ཨ་ནི་ཕན་ཡོན་འདི་ཆུང་ཆུང་བྱུང་པ་ཡིན་ན་གྱོང་རེད་པ། དེ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་ཞལ་འདོན་མ་འདོན་ན་ཡིན་གཅིག་མིན་གཅིག་དོན་དག་དེ་མཁྱེན་པ་དང་ཡིན་ད་ང་ཚོ་འདི་ཉི་མ་10་རིང་རུག་རུག་བྱས་པའི་སྐབས་དེ་ལ་ག་ཚོད་ཐུབ་ཐུབ་ཀྱིས་ངས་དོན་དག་དེ་མར་ཞུ་ཡ་ཐབས་ཤེས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཡིན་པ་དེ་ངེས་པ་ཞིག་གནང་རོགས་གནང་། འོ་ལགས་སོ། ད་ད་ལྟ་མ་ཞིག་མཉམ་དུ་འདོན་གྱི་ཡིན། ད་ཤོ་ལོ་ཀ་གསུམ་པ་ནས་བྱས་ངས་ད་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཅིག་ག་སུ་རེད། ཨོ། དེ་ག་སུ་སྐྱབས་ཡུལ་མ་ཚང་མེད་ཟེར་ལྟ་བུ་དེ་གཅིག་སེམས་བསྐྱེད་ཡུལ་མ་ཚང་མེད་ཟེར་ལྟ་བུ་གཉིས་གལ་ཆེན་པོ་ཞིག་ཨ་ནི་དགོས་པ་ང་རང་ཚོ་གི་སངས་རྒྱས་རིགས་ཨ་ནི་བག་ཆགས་སད་པའི་ཆེད་དུ་ཡིན་བསམ་པར་ཞུ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་འཇིག་རྟེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་འདི་ད་ཚིགས་བཅད་འདི་གཉིས་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩ་བ་ཤེས་རབ་ཀྱི་མཆོད་བརྗོད་རེད། ཚིགས་བཅད་འདི་གཉིས་འདི་དཔེ་མི་སྲིད་པའི་ཐོག་བྱིན་རླབས་ཆེན་པོ་ཞིག་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ངས་ད་ཞུ་ཡས་དེ་དེ་བྱང་ཆུབ་ཤིང་དྲུང་བ་ལ་བཞུགས་ནས་ཨ་ནི་སྒོམ་ཐུགས་དམ་ཉམས་བཞེས་གནང་ཡས་འདི་ག་རེ་གནང་གི་ཡོད་རེད་ཟེར་དོན་དག་འདི་གནང་གི་ཡོད་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་བ་འདི་དོན་དག་འདི་སྒོམ་སྐྱོན་གྱི་ཡོད་རེད། ཐུགས་དམ་ཉམས་བཞེས་གནང་ནས་མངོན་པར་རྫོགས་སངས་རྒྱས་རེད། ཨོ་ད་སོང་ཙང་ཆོས་གནད་འགག་ཤེས་པ་ཡིན་ན་གནས་སྐོར་འགྲོ་བའི་སྐབས་ལ་དཔེར་ན་མི་གཅིག་བས་ཁོ་རང་ནས་ཅིག་ག་ཚོད་ལས་ཀ་བྱེད་པའི་སྐབས་ལ་ལས་ཀ་བས་ཉི་མ་བས་ཉི་མ་ཉི་དྲག་བཏང་བྱས་འདིའི་འོག་ལ་བས་རྔུལ་རང་བརྒྱབ་ནས་བས་ཐོག་ས་གོ་རྡོ་གོ་བས་ཁོ་རང་ནས་ཆུ་ཚོད་8-9་ལས་ཀ་བྱེད་ཀྱི་ཡོད་རེད། མི་གཅིག་ག་ནི་ཁང་པའི་ནང་ལོགས་བསྡད་བྱས་ནི་གྲང་གློག་དང་ཚ་གློག་དང་ག་རེ་ནི་དེ་བཏང་བྱས་ལྷོད་ལྷོད་བྱས་ཆ་རོགས་ཤིག་གཏོང་། ཨ་ནི་ས་ཡི་རེ་རེ་བརྒྱབ་ཡོང་དུས་སྒོར་མོ་འབུམ་འབུམ་མ་ལོག་རྒྱག་གི་ཡོད་རེད། མི་ཕར་ཕྱོགས་དེ་ཉི་མ་ཉིན་གང་ཉི་དྲག་བཏང་བྱས་ཁ་ལག་ཟ་ཡས་མེད་གྲོད་ཁོག་ལྟོགས། ད་ཁ་སྐོམ་བྱས་ནི་དཀའ་ལས་དེ་ག་རྒྱག་གི་ཡོད་རེད་དེ། ཉི་མ་གཅིག་ལ་སྒོར་མོ་200-300་མ་གཏོགས་རག་གི་ཡོད་མ་རེད། མི་གཅིག་ལས་ཁུངས་ནང་ལ་བསྡད་ནས་ས་ཡི་རེ་རེ་བརྒྱབ་དུས་སྒོར་མོ་འབུམ་འབུམ་མ་ལོག་ཐེབས་ཀྱི་ཡོད་རེད། རྒྱུ་མཚན་ག་བ་རེད། སློབ་སྦྱོང་ཡོད་མེད་སྐད་ཆ་རེད་བ། འོ་དེ་ནང་བཞིན་བྱས་ནས་ད་ང་རང་ཚོ་དེ་ཅིག་ག་ཚོད་རེད། ཅིག་གནས་སྐོར་འགྲོ་གི་ཡོད་རེད། ད་གནས་སྐོར་འགྲོ་མཁན་ག་ཚོད་ག་ཚོད་ཡོད་རེད། ད་གནས་སྐོར་འདུག་ཟེར་ད། ཨོ་དེ་འདྲའི་གནས་སྐོར་འགྲོ་དེ་གི་མི་ཞིག་དང་གནད་འགག་ཆེ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་འཇིག་རྟེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ཅིག་ཚིགས་བཅད་དེ་གཉིས་ཀྱི་དོན་དག་དེ་མཁྱེན་པའི་ཐོག་ནས་རྡོ་རྗེ་གདན་གྱི་ཅིག་ག་ཚོད་རེད། ད་མཆོད་རྟེན་རིན་པོ་ཆེ་གི་བཞུགས་ཁྲིའི་མདུན་དེ་ལ་བསྡད་བྱས། འོ་ད་ཚིགས་བཅད་མ་སངས་རྒྱས་བཅོམ་ལྡན་འདས་སྒོམ་གནང་བར་ད་ཁྱོད་སྒོམ་ན་ད་འདི་གི་ཁྱེད་རང་གི་བསོད་ནམས་བསགས་པ་འདི། བསོད་ནམས་འདི་ལ་ང་ཚོས་བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས་ཟེར། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས་ཟེར་གཉིས་འདུག་བ། ད་བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས་ཟེར་ཆགས་པ་རེད། ད་ཚོགས་རྣམས་ཟེར་བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས་གཉིས་ཀ་ཆགས་པ་རེད། བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས་གཉིས་ཀ་ཆགས་པ་རེད། འོ་ད་འདི་གཉིས་རྦད་ཁོ་རང་ད་མི་ཚོ་དཀའ་ལས་འདི་ག་བརྒྱབ་ནས་ཡོང་དགོས་རེད། འགྲོ་སོང་འདི་ག་བཏང་གི་ཡོད་རེད། རྦད་དེ་ཁྱེད་རང་རྦད་དེ་ཕ་གི་སྐར་མ་5་ཅིག་འདུག་བསྡད་པ་འདི་གི་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཡ་དེ་འབུམ་འགྱུར་གྱི་ཆེ་བ་བསགས། ད་འབུམ་འགྱུར་གྱི་ཆེ་བ་བསགས་ཀྱི་ཡོད་རེད། ད་གནད་འགག་ཤེས་ན་ད་གནད་འགག་འདི་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འདི་དོན་དག་འདི་རེད། འདིའི་དོན་དག་འདི་ཨ་ནི་ལམ་སང་ངས་ད་ལྟ་འགྲེལ་བཤད་ཞུས་ནས་གོ་ཐུབ་ཡ་ཅིག་ཡོད་མ་རེད། ང་ཚོ་འཛིན་གྲྭ་ཚུགས་དགོས་ཡོད་རེད། སྟོང་པ་ཉིད་འཛིན་གྲྭ་ཚུགས་ནས་མར་ཚོགས་ཐེངས་བརྒྱད་པ་བདུན་པ་བརྒྱད་པ་ཚོགས་ཐེངས་མ་རེད། ཉི་མ་བརྒྱད་པ་བདུན་པ་བརྒྱད་པ་མཚམས་སླེབས་ཡོང་དུས་ཨ་ནི་དོན་དག་འདི་འགྲེལ་ཞུ་དགོས་ཡོད་རེད། སོང་ཙང་རྣམ་པ་ཚོའི་ནང་ལོགས་ནས་ང་ལ་དྲན་གསོ་བཏང་མཁན་མི་ཁ་ཤས་ཤིག་དགོས་ཀྱི་ཡོད་རེད། ཚོགས་ཐེངས་བདུན་པ་ཉི་མ་བདུན་པ་བརྒྱད་པ་ཞིག་སླེབས་པའི་མཚམས་དེ་ལ། ཉི་མ་བདུན་པ་བརྒྱད་པའི་མཚམས་དེ་སླེབས་ཡོང་དུས་ད་ཚེས་གྲངས་བྱས་པ་ཡིན་ན་28 29་དེ་པ་སླེབས་ཡོང་དུས་ཨ་ནི་དེའི་དོན་དག་དེ་ང་ལ་དྲན་གསོ་བཏང་དགོས། སུས་དྲན་གསོ་བཏང་གནང་མཁན། དྲན་གསོ་བཏང་མཁན་སུས་ཤག་ཀྱང་ད་འོ་དེ་ཆོས་ལ་སོང་ལགས་བྱས། ཨ་ཅག་སྐལ་བཟང་ལགས་བྱས། ཨ་འདི་ཨ་ཅག་ཚེ་རིང་ལགས། ཨ་ཅག་ཚེ་རིང་ལགས་བྱས། འོ་དེ་གསུམ་བྱས་ང་ལ་མི་ལྔ་དགོས་ཡོད་རེད། དེ་འོ་དེ་ཆོས་ལ་ཚེ་དབང་རྡོ་རྗེ་ལགས། འོ་དེ་མི་བཞི་བྱས། ཨ་ནི་ཨ་ཅག་སྤེན་པ་ལགས་བྱས། རྒན་ཉི་མ་ལགས་བྱས། ད་མི་དྲུག་བྱུང་ས། འོ་ཡ། ད་མི་དྲུག་ཕྱག་བརྐྱངས་ནས་ཡ་ཕྱག་ཡག་པོ་བརྐྱངས་རོགས་གནང་། ཡ་ཐོག་བརྐྱངས་རོགས་གནང་། ཚང་མས་གཟིགས་དགོས་རེད་ད། འོ་དེ་བྱས། རྒྱུ་མཚན་ག་རེ་མཁྱེན་གྱི་ཡོད་པས། གལ་སྲིད་ངས་འགྲེལ་བཤད་མ་བརྒྱབ་པ་བྱས་ང་ལྡི་ལིར་ལོག་འགྲོ་བས་ན་ངའི་ནོར་འཁྲུལ་མ་རེད་དེ། མི་ཁོ་རང་ཚོ་དྲུག་གིས་ང་དྲན་གསོ་བཏང་དགོས་པ་རེད་བ། ཁོ་རང་ཚོ་དྲུག་ཁོ་རང་ཚོ་དྲུག་ནས་བྱེད་དགོས་རེད་ད། སོ་ང་དྲན་གསོ་བཏང་དགོས་པ་རེད། ང་ངེས་པར་དྲན་གསོ་བཏང་རོགས་གནང་། འོ་ཡ། འདི་གི་མཇུག་གི་ད་ག་ད་ཡིན་ཚེས་28་འགྲོ་ཆགས་འགྲོ་རེད། 28 29་འགྲོ་ཆགས་འགྲོ་རེད། དེ་འདྲའི་ཞིག་མ་གཏོགས་ད་ལྟ་འགྲེལ་བཤད་བརྒྱབ་པ་ན་གལ་སྐུ་ཅིག་གོ་ཚུགས་མ་རེད། འོ་ཡ། ད་དེ་ཡང་རྒྱ་ཆེ་མ་སྐྱོ་གིན་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན། ཤེས་ཉིད་ཀྱིས་ཉེར་ཞི་དྲན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་དུ་མཛད་པ་གང་། གང་དག་ཡང་དག་བསྟན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཞི་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་ང་ཚོ་བོད་རིགས་ནང་ལ་ཞེ་དྲག་ཅིག་དར་སྲོལ་མི་འདུག་བ། རྟེན་འབྲེལ་སྙིང་པོ་གཟུངས་སྔགས་དར་སྲོལ་ཞེ་དྲག་ཡོད་མ་རེད། ད་འདི་ད་ལྟ་ང་ཚོ་ཅིག་རབ་གནས་གནང་པའི་སྐབས་དང་དེ་འདྲའི་བེད་སྤྱོད་བཏང་དེ་འདྲའི་སྐབས་ལ་འདོན་གྱི་འདུག་བ། དེར་མ་གཞི་མང་ཆེ་རྟེན་འབྲེལ་གཟུངས་སྔགས་ཞེ་དྲག་དར་སྲོལ་མི་འདུག་བ། བོད་ཡིག་ནང་ལ་བོད་སྐད་ནང་ལ་ཁྱད་མཚར་འདི་ག་རེ་བྱས་ན་གང་ཆགས་མོ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་གལ་ཆེན་པོ་ཞེ་པོ་བརྩིས་གནང་བ་རེད། རྟེན་འབྲེལ་གཟུངས་སྔགས་འདི། དཔེར་ན་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་ཡ་གི་30་རྩ་གསུམ་གནས་ལ་ཡ་དགའ་ལྡན་ལྷ་ཡུལ་རེད་པ། ད་ལྷ་ཡུལ་ལ་ཕེབས་བྱས་ཨ་ནི་གསུང་ཆོས་གནང་པའི་སྐབས་ལ་ཨ་ནི་ཤེས་རིག་དེ་ག་ཚོད་འཕགས་པ་སྤྱན་རས་གཟིགས་ཡ་བཞེངས་གནང་བྱས་ལྷ་ཡུལ་ལ་རེད་ད། འཕགས་པ་སྤྱན་རས་གཟིགས་ཡ་བཞེངས་གནང་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་སྐུ་ཕྱག་ཕུལ་གནང་། སྐུ་ཕྱག་ཕུལ་གནང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་རེད་བ། འོ་ད་བས་དེ་ནང་ལོགས་ལ་དེ་ལྷ་ཡི་བུ་དང་བུ་མོ་མང་པོ་ཞེ་པོ་ཅིག་དེ་སངས་རྒྱས་བཅོམ་ལྡན་སྐུ་མདུན་བཅར་ནས་ཨ་ནི་ཚོགས་རྒྱ་ཆེན་པོ་བསགས་ཡ་ལ། ཚངས་པའི་ཚོགས་ཟེར་ད། ཚངས་པའི་ཚོགས་དེ་འདྲ་རྒྱ་ཆེན་པོ་བསགས་ཡ་ལ་ཨ་ནི་ཐབས་ཤེས་ག་རེ་ཡོད་རེད་ཟེར་ནས་ཨ་ནི་ཡིན་གཅིག་མིན་གཅིག་བཀའ་ཆོས་གནང་རོགས་གནང་ཟེར་ནས་འཕགས་པ་སྤྱན་རས་གཟིགས་གསོལ་བ་བཏབ་གནང་རེད་བ། གསོལ་བ་བཏབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་སྙིང་པོ་གསུངས་གནང་རེད། རྟེན་འབྲེལ་སྙིང་པོ་གསུངས་པ་འདི་ཡེ་དྷརྨ་འདི་གསུངས་གནང་རེད། དེ་ཚོ་ང་ཚོ་བོད་སྐད་ནང་བོད་ཡིག་ནང་ལོགས་འདི་དར་སྲོལ་མི་འདུག་བ། དཔེར་ན་ང་འདྲ་བོ་བྱས་ན་སློབ་གྲྭའི་ནང་ལོགས་ལ་ད་ང་ཚོ་ཆུང་ཆུང་ལ་ད་ངའི་ད་ལྟའི་འཛིན་གྲྭ་གཅིག་པ་ཆོས་ལགས་བཀྲ་ཤིས་ལགས་མ་གི་འདུག་བ། ང་ཚོ་འཛིན་གྲྭ་གཅིག་པ་རེད། ང་ཚོ་ཆོས་ལགས་བཀྲ་ཤིས་ལགས་ཆ་བཞག་ན་ལོ་40་ཅིག་ཐུག་གི་ཡོད་རེད་ད། ཆོས་ལགས་བཀྲ་ཤིས་ལགས་གཉིས་འོང་བྱས་ནས་དེ་སོང་ཙང་དེ་ག་སོ་རེད། དེ་དར་སྲོལ་ཤེས་མི་འདུག་ད་སློབ་གྲྭ་ནས་བྱས་ད་ལྟ་བར་དུ། དཔེར་ན་ང་སེང་གེ་ཚང་ལ་ལོ་དྲུག་བདུན་ཞིག་བསྡད་པ་རེད། ཨ་ནི་འབྲས་སྤུངས་ནས་འདུག་བསྡད་པ་རེད་དེ། རྟེན་འབྲེལ་སྙིང་པོ་གཟུངས་སྔགས་ཅིག་མཚན་དེ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་མེད་ཨ་མཆོག་གོ་མྱོང་ཨེ་སོང་། བྱང་ཆུབ་སེམས་ཅན་ཨ་མཆོག་གོ་མྱོང་ཨེ་ཡོད་བསམ་པར་དེ་འདྲ་ཡོང་གི་འདུག་ས་ཆ་ཁ་ཤས་ལ། ཨ་ནི་དེ་ཚོ་སྙིང་རྗེ་སྙིང་རྗེ། དཔེར་ན་ང་རང་ཚོ་དེ་འདྲར་སྐྱེ་བ་ལེན་སྲིད་ཀྱི་རེད་བ། སྐྱེ་བ་ལེན་སོང་སངས་རྒྱས་ཀྱི་ཆོས་གོ་མྱོང་མེད་མཁན་དེ་རེད་ཟེར་གྱི་རེད་བ། སྙིང་རྗེ་ཟེར་བ་ནི་ཁྱེད་རང་སྟོན་ད། དེ་ནས་ཡིན་སོང་བ་སྟོན། འོ་ད་ཁྱེད་རང་ཚང་མ་ལོ། ད་ངས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བོད་དུ་གསུང་གི་གསུང་ཚབ། ཨ་ནི་དྲིན་གྱི་དྲིན་ཚབ་བྱས་ནས་ཨ་ནི་སྐུའི་སྐུ་ཚབ་བྱས་ནས་ངས་ཁྱེད་རང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཆོས་ཚུལ་འདི་བཀའ་གནང་བར་གདའ། ཁྱེད་རང་ཚོ་འདི་ཨ་མཆོག་གོ་བ་བྱས་སོང་ཁྱེད་རང་སྟོན་ད། རེད་བ། ཨོ། ནམ་རྒྱུན་བྱས་པ་འདི་གསུང་གི་ཡོད་རེད། དཔེར་ན་སངས་རྒྱས་ཁ་སོ། སངས་རྒྱས་ཀྱི་གསུང་དེ་འདྲའི་ཤོག་སྒང་བྲིས་པ་དང་། ཨ་ནི་རས་སྒང་བྲིས་པ་དང་། ད་དར་ལྕོག་ཟེར་བ་ང་ཚོ་ཡིན་ན་དར་ལྕོག་ཟེར་བ་རླུང་རྟ་ཟེར་བ་འདི་སྒང་ལ་བྲིས་པ་དང་དེ་ཚོ་ཨ་ནི་བ་ཁོ་རི་སྒང་བཏགས་བཞག་པ་ན་འདི་ལྷགས་པ་དེ་བརྒྱབ་ན་ལྷགས་པ་དེ་ག་བ་ཕོག་ས་ལ་ཨ་ནི་ཆོས་ཀྱི་ཕན་པ་དེ་སྒྲུབ་ཀྱི་ཡོད་གསུང་གི་ཡོད་རེད། ད་ནི་བ་ཁོ་རང་ནས་ཅིག་ཕ་གིའི་དེ་སེམས་མེད་བེམ་པོ་ཅིག་གི་སྐད་ཆ་རེད། ད་ཁྱེད་རང་སེམས་ཡོད་རེད་པ། སེམས་ཡོད་པ་ཅིག་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད། ཨ་ནི་ཡི་དྭགས་ན་མ་སྐྱོག་སྐྱོག་བྱས་ཨ་ནི་ཅིག་སྲོག་ཆགས་འབུ་སྲིན་ཚུན་ཆད་ལོ་ཁྱེད་རང་ཚང་མ་ལོ་འདི་བས་ཁོ་རང་ནི་ཅིག་ཆོས་བཀའ་ལ་རེད། འདི་ཕར་ཁྱེར་ནས་ཨ་ནི་ཅིག་ཉམས་ལེན་བྱས། ཉམས་ལེན་བྱས་ནས་ཨ་ནི་ངན་འགྲོའི་སྡུག་བསྔལ་ལས་ཐར་བར་བྱས། འཁོར་བའི་སྡུག་བསྔལ་ལས་ཐར་བར་བྱས། ཨ་ནི་ཅིག་ཁ་སོ་འཁོར་བའི་སྡུག་བསྔལ་ལས་ཐར་བར་བྱས། ཤེས་སྒྲིབ་ད་ཉོན་སྒྲིབ་ཤེས་སྒྲིབ་ལས་ཐར་བར་བྱས་ནས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཤོག་ཟེར་ནས་ཁྱེད་རང་གི་ཕ་མས་ཀྱི་སྤུ་གུ་ལ་བསླབ་བྱ་བརྒྱབ་པ་ནང་བཞིན་ཕར་བརྒྱབ་བྱས། འོ་དེ་འདྲ་བྱེད་ཐུབ་པ་ནི་དཔེ་ཡག་པོ་ཡོད་རེད། འདུག་སེ་དགོངས་པ་བཞེས། ད་དེ་འདྲ་ཡིན་པ་སོང་མ་འདི་ཅིག་དངོས་གནས་ང་ཚོས་ཐེངས་མ་གསུམ་ཅིག་འདོན་འདོན་ས་ནི་ངས་འགྲེལ་བཤད་རོབ་ཞུ་གི་ཡིན་ལ། འོ་རེད། ད་འདི་ནང་ལོགས་ལ་འདི་རྟེན་འབྲེལ་གྱི་གཟུངས་སྔགས་འདི་དེ་འདོན་མཁྱེན་མཁན་མང་པོ་ཞིག་ཡོད་རེད། ཨ་ནི་རྣམ་པ་ཚོ་གསན་རོགས་གནང་རེད་པ། རྣམ་པ་ཚོ་གསན། ང་ཚོས་དེ་མང་པོ་ཞིག་འདོན་གྱི་ཡོད་རེད། འདི་ང་ཚོས་འདོན་འདོན་པའི་སྐབས་ལ་རྣམ་པ་ཚོས་གསན་སྟངས་ག་འདྲའི་འཐེན་གྱི་འདུག་ཨ་ནི་ཀློག་སྟངས་ག་འདྲའི་ཀློག་གི་འདུག་གཟིགས་གནང་རེད་པ། གཟིགས་གནང་བྱས་ཨ་ནི་དེ་ནས་ང་ཚོས་མཉམ་དུ་འདོན་ཡས་ཀྱི་ཐབས་ཤེས་གནང་རོགས་གནང་རེད་པ། ད་ཐེངས་མ་གཅིག་ཐེངས་མ་གཉིས་རང་ག་རུ་ཞིག་ནས་ཉི་མ་གཉིས་གསུམ་རྗེས་ནས། དེ་ཅིག་མཁྱེན་གྱི་རེད། མ་མཁྱེན་པ་མཁྱེན་པ་ག་རུ་ཞིག་བློ་ཐོག་འགྲོ་རེད། ཨོ་ཡ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། འོ་ད་ངས་དོན་དག་ཅིག་ཞུ་གི་ཡིན་ད། ད་དོན་དག་ལ་བྱས་པ་ཡིན་ན་ད་ང་ཚོ་འདོན་པའི་སྐབས་ལ་ཨོཾ་ཟེར་འདོན་པ། ཨོཾ་ཡེ་དྷརྨ་ཟེར། ཨོཾ་ཟེར་དེ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། ད་མི་འགའ་ཤས་ཨོཾ་ཡོད་མ་རེད་ཟེར། འགའ་ཤས་ཨོཾ་ཡོད་རེད་ཟེར། ཁྱད་ཡོད་མ་རེད། འདོན་ན་འདོན། མ་འདོན་མ་འདོན་ཁྱད་ཡོད་མ་རེད། གང་ལྟར་ཡིན་གཙོ་བོ་དེ་དོན་དག་མཁྱེན་དགོས་ཀྱི་ཡོད་རེད། ཡེ་དྷརྨ་དེ་མ་དོན་དག་མཁྱེན་དགོས་ཀྱི་ཡོད་རེད། ད་ཨ་ལ་ཨོཾ་ཟེར་དེ། ཨོཾ་ཟེར་དེ་འདི་རེད་བ། དེ་ཁ་སང་ནང་ཆོས་ལ་ཡོད་རེད། ཧིན་དུ་ད་ནང་ལོགས་འདྲ་མི་འདྲ་ཡོད་རེད། བེ་དཱན་ཏ་དང་ནི་ཡ་ཡ་སམ་ཁྱ་བ་ཤེ་ཤིག་ཟེར་རུ་དེ་འདྲ་དང་མང་པོ་ཡོད་རེད། དེ་ག་ནང་བཞིན་ཇེན་དེ་གཅེར་བུ་པ་ང་དེ་ཚང་མས་ཀྱི་ཨོཾ་ཟེར་བེད་སྤྱོད་གཏོང་གི་འདུག་བ། ད་ཨོཾ་དེ་ང་རང་ཚོ་ནང་པའི་ཕྱོགས་ནས་བྱས་པ་ཡིན་ན་ཨོཾ་ཟེར་དེ་གི་ལེགས་སྦྱར་གྱི་སྐད་ཀྱི་འགྲོ་སྟངས་རུ་བྱས་ཡོང་དུས་ཨོཾ་ཟེར་གྱི་ཨ་ནི་དེ་འབྲུ་དེ་ཡི་གེ་གསུམ་གྱིས་བཟོས་བཞག་རེད་བ། ཡི་གེ་གསུམ། ད་ཨ་ཨུ་མ་ཟེར་གསུམ་གྱིས་བཟོས་བཞག་པ་རེད། ཨ་ཨུ་མ་གསུམ་དེ་ཕར་བསྡོམས་བཞག་དུས་ཨ་ནི་ཨོཾ་ཆགས་རེད། ཡང་ཨུམ་ཆགས་ཀྱི་ཡོད་མ་རེད། ད་ཨོཾ་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་རེ་བྱས་ནས་ཨུམ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཟེར་གྱི་ད་དེ་འདྲ་ཅིག་ཡོད་རེད། ད་དེ་འདི་སྐད་ཀྱི་བྱིངས་ཟེར། ད་སྐད་ཀྱི་འགྲོ་སྟངས་ཅིག་རེད། སྐད་ཀྱི་འགྲོ་སྟངས་རེད། ད་ཡང་ཞིབ་ཚགས་རུ་བྱས་ན་ནི་ངས་རྗེས་མ་ཞུ་ཆོག་རེད། སྤྱིར་བཏང་ང་ལས་ཀ་གལ་ཆེན་ཡོད་མ་རེད་ད་ཡང་། ད་ང་ག་འདི་དེ་རྟེན་འབྲེལ་གྱི་གཟུངས་སྔགས་རྩ་ཆེན་པོ་ཡིན་པ་ཡིན་ཙང་འདི་ཨ་ནི་ངས་འདི་ང་རང་གི་དོན་དག་འདི་སྦྱང་རེད་བ། དོན་དག་འདི་སྦྱང་། འོ་འདུག་བྱས་རེད་མ་གཏོགས་ཡང་ངས་ལེགས་སྦྱར་གྱི་ཤེས་ཀྱི་ཡོད་མ་རེད། ཅེས་ཨོཾ་ཟེར་ད་ཨ་ཨུ་མ་ད་དེ་མཚོན་དོན་ག་རེ་བྱས་པ་ཡིན་ན་ད་ནང་པའི་ཕྱོགས་ནས་བྱས་པ་ཡིན་ན་ཨོཾ་ཟེར་དེ་ཨ་ཨུ་མ། ཨ་དེ་གིས་སོ་སོའི་གི་ལུས་མཚོན། དེ་ནས་ཨུ་དེ་གིས་སོ་སོའི་གི་ངག་མཚོན། དེ་ནས་མ་དེ་གིས་སོ་སོའི་གི་ཐུགས་མཚོན་རེད་བ། ལུས་ངག་ཡིད་གསུམ་མཚོན། ད་ག་ནང་བཞིན་རང་གཅིག་པོ་མ་ཡིན་པ་ནི་ད་དེ་དྲི་མ་དང་བཅས་པའི་གི་ལུས་ངག་ཡིད་གསུམ། དྲི་མས་དག་པའི་ལུས་ངག་ཡིད་གསུམ། དྲི་མས་དག་པའི་ལུས་ངག་ཡིད་གསུམ་ཟེར་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྐུ་གསུང་ཐུགས་གསུམ། སངས་རྒྱས་ཐུགས་རྒྱུད་སྐུ་གསུང་ཐུགས་གསུམ་མཚོན་གྱི་ཡོད་རེད། ང་རང་ཚོ་ཐ་མལ་པའི་རྒྱུད་ཀྱི་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། ད་ཨོཾ་ཟེར་ག་རེ་དྲན་དགོས་ཀྱི་ཡོད་རེད། ཨོཾ་ཟེར་ཙམ་པ་ལ་ད་ང་རང་གི་ང་སངས་རྒྱས་ང་རང་ཚོ་ཡོད་དེ་འདི་མ་གཏོགས་མི་འདུག་བ། ལུས་ངག་ཡིད་གསུམ་མ་གཏོགས་མི་འདུག་བ། ང་ཚོ་ཡོད་དེ་འདི་མ་གཏོགས་ཡོད་མ་རེད། སོ་འདི་ལུས་ངག་ཡིད་གསུམ་འདི་སངས་རྒྱས་འགྲོ་བ་ཡིན་ན་ད་ཁྱེད་རང་སངས་རྒྱས་ལབ་པ་རེད་ད། དེ་ཡིན་པ་ཡིན་ཙང་ཨོཾ་ཟེར་དུས་ངའི་ལུས་ངག་ཡིད་གསུམ་འདི་ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ལུས་ངག་ཡིད་གསུམ་ལ་འགྱུར་བ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། རེད་བ། ངའི་ལུས་ངག་ཡིད་གསུམ་འདི་ཨ་ནི་ལུས་མི་གཙང་བ་རེད་བ། ད་ལུས་སྐྱོན་ཡོད་པ་འདི་ལུས་འདི་སངས་རྒྱས་ཀྱི་ལུས། འོ་ད་མཚན་བཟང་པོ་32། དཔེ་བྱད་བཟང་པོ་80། དེ་འདྲའི་གི་ད་སངས་རྒྱས་ཀྱི་ལུས་པའི་མཐར་ཐུག་པ་དེ་འདྲའི་ཅིག་ལ་ཕར་འགྱུར་ཐུབ་པ་ཞིག་ཡིན། ང་རང་ཚོའི་རྒྱུད་ངག་ཐ་མལ་པ་འདི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཨ་ནི་གསུང་ཚངས་དབྱངས་བད་ཁོ་རང་ཅིག་ཚངས་པའི་དབྱངས་ཡན་ལག་60་དང་ལྡན་པའི་གི་གསུང་དེ་འདྲའི་ཅིག་ཕར་འགྱུར་ཐུབ་པ་ཞིག་ཡིན་ཟེར་གྱི་ཡོད་རེད། ལུས་ངག་ཡིད། ང་རང་ཚོའི་རྒྱུད་ཐ་མལ་པའི་ཡིད་ད་ཆགས་སྡང་རྨོངས་གསུམ་གྱི་བད་ཁོ་རུ་འཛིང་བསྡད་པའི་གི་ཡིད་འདི་སངས་རྒྱས་ཀྱི་ཐུགས་རྒྱུད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ཨ་ནི་ག་ཚོད་རེད། མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། ཨ་ནི་ནུས་པ་མཐར་ཕྱིན་པ། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ། དེ་འདྲའི་གི་ཨ་ནི་ཐུགས་ཆེར་གྱུར་པ་ཞིག་ཡིན་ཟེར་གྱི་ཡོད་རེད། འོ་འདི་དྲན་དགོས་པ་རེད། ཨོཾ་ཟེར་དུས་དེ་སོང་ཨོཾ་བྱས། ཡེ་དྷརྨཱ་ཟེར། ད་དེ་མ་དེ་རྣམ་པ་ཚོས་ཟིན་བྲིས་རྒྱུན་འདི་སྐྱོན་རོགས་གནང་། ཡེ་དྷརྨཱ་ད་འདི་ཕྱག་དཔེ་འདི་ཁྱེད་རང་ཚོ་སོ་སོ་རང་ཕྱག་དཔེ་ཆགས་ཀྱི་ཡོད་རེད། འདི་ལ་ཟིན་བྲིས་སྐྱོན་རོགས་སྐྱོན་རོགས་གནང་། ཡེ་དྷརྨཱ་ཡེ་ཟེར་འདི་རྣམས་ཟེར་ཞུ་ར། འདི་རྣམས་ཟེར་བྱས། ཡེ་དྷརྨཱ་ཆོས་འདི་རྣམས་ཟེར་བྱས། ཡེ་དྷརྨཱ་ཆོས་འདི་རྣམས་ཟེར། ཨོཾ་ཡེ་དྷརྨཱ། ཧེ་ཏུ་ལབ་པ་ཡིན་ན་རྒྱུ་ཟེར་གྱི་ཡོད་རེད། རྒྱུ། ཧེ་ཏུ་ཟེར་བ་ནི་རྒྱུ། ང་ཚོས་རྒྱུ་དང་འབྲས་བུ་ཟེར་ཞོར་ལ་རྒྱུ་དང་འབྲས་བུ་གཉིས་ནང་ནས་རྒྱུ་དེ་ཟེར་གྱི་ཡོད་རེད། ཧེ་ཏུ་ཟེར། ཨོཾ་ཡེ་དྷརྨཱ་ཧེ་ཏུ། པྲ་བྷ་བ་ཟེར་ན་བྱུང་བ་རེད་ཟེར་གྱི་ཡོད་རེད། བྱུང་བ་ཟེར་གྱི་ཡོད་རེད། པྲ་བྷ་བ་ཟེར་ན་བྱུང་བ་ཟེར། པྲ་བྷ་བ་ཟེར། ཡེ་དྷརྨཱ་ཧེ་ཏུ་པྲ་བྷ་བ་ཟེར། ཧེ་ཏུམ་ཟེར་བ་ཡིན་ན། ཧེ་ཏུམ་ཟེར་བ་ཡིན་ན་རྒྱུ་གི་མང་ཚིག་རེད། ཧེ་ཏུམ་ཟེར་ཙམ་པ་ལ་ཧེ་ཏུམ་ཟེར་རྒྱུ་མང་ཚིག་ཨོ་ཡ་ཧེ་ཏུམ། ཏེ་ཤཱམ་ཟེར་ར། ཏེ་ཤཱམ། ཏེ་ཤཱམ་ཟེར་ཙམ་པ་ད་ག་ཚོད་རེད། འདི་གང་ཡིན་པ་ཟེར་ཞེས་ར་ད། ད་གང་ཡིན་པ་ཟེར་ད་མ་རེད། དེ་ན་འདི་བྱེད་ད། ཡེ་དྷརྨཱ་ཧེ་ཏུ་པྲ་བྷ་བ་ཧེ་ཏུམ་ཏེ་ཤཱམ་ཟེར་དེ་རྣམས་ཟེར་ཞིང་། ཏེ་ཤཱམ་ཟེར་དེ་རྣམས་ཟེར། ཏ་ཐཱ་ག་ཏོ་ཟེར་ན་དེ་བཞིན་གཤེགས་པ་ཟེར་ཡོད་རེད། དེ་བཞིན་གཤེགས་པ་སངས་རྒྱས་ཟེར་ཡོད་རེད། ཏ་ཐཱ་ག་ཏོ་དེ་བཞིན་གཤེགས་པ། ཚིག་སྒྱུར་བྱས་པ་ཡིན་ན་དེ་བཞིན་གཤེགས་པ་བྱས། གོ་ཡ་དེ་སངས་རྒྱས་ཁོ་རང་ར་སངས་རྒྱས་བྱས། དེ་བཞིན་གཤེགས་པ་བྱས། ཏ་ཐཱ་ག་ཏོ་བྱས། ཧྱ་བ་ཏད། ཧྱ་བ་ཏད། ཧེ། ཧེ་ཡ་ཟེར་འདུག་ཧ་དེ་བ་ལ་ཡ་ཞིག་འདུག་ཡ་ཏོ་ཞིག་འདུག་ཧེ་ཡ་ཟེར་བ་རེད། ཧེ་ཡ། ཧྱ་བ་ཏད། ཧྱ་བ་ཏད་ཟེར་བ་ནི་གསུངས་པ་རེད་ཟེར་ཡོད་རེད། གསུངས་པ་རེད། ཨོ་ཡ། ད་ལེགས་སྦྱར་འགྲོ་སྟངས་བྱས་པ་ན་ཡེ་དྷརྨཱ་ཧེ་ཏུ་པྲ་བྷ་བ། ཆོས་རྣམས་ད་དེ་ཟེར་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། ཡེ་དྷརྨཱ་ཧེ་ཏུ་པྲ་བྷ་བ་ཟེར་འདི་བར་དུ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་བྱས། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཧྱ་བ་ཏད། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་དེ་རྣམས་དེ་བཞིན་གཤེགས་པས་གསུངས་དེ་ཟེར་ད། རྒྱུ་དེ་རྣམས་དེ་བཞིན་གཤེགས་པས་གསུངས་ཧྱ་བ་ཏད་བྱས། ཏེ་ཤཱམ་ཟེར་ན་ད་ཅི་འདི་ཡིན་པ། ཏེ་ཤཱམ་འདི་རྣམས་ཟེར་གྱི་ར། ཏེ་ཤཱམ་ཟེར་ན་འདི་རྣམས་བྱས། ཅ་ཡོ་ཟེར་ན་གང་ཡིན་པ་ཟེར་གྱི་ར། གང་ཡིན་པ་ཟེར། ར་དེ་རྣམས་གང་ཡིན་པ་ད་དེ་རྣམས་སུ་གོ་བ་ག་རེ། རྒྱུ་དེ་རྣམས་གང་ཡིན་པ། རྒྱུ་དེ་རྣམས་གང་ཡིན་པ་ད། ཨོ་ཡ། ཏེ་ཤཱམ་ཅ་ཡོ་ནི་རོ་དྷ་ཟེར་ན་འགོག་པ། ད་རྒྱུའི་ནང་ལོགས་ནས་སྡུག་བསྔལ་གྱི་རྒྱུར་བཞག་པ་ཡིན་ན་སྡུག་བསྔལ་འབྱུང་བའི་རྒྱུ་གང་ཡིན་པ་དེས་འགོག་པ། འགོག་པ་ཟེར་ན་བཀག་པ་མེད་པར་བཟོས་པ། ནི་རོ་དྷ་ཟེར་ན་འགོག་པ་མེད་པར་བཟོས་པ། འགོག་པ་མེད་པར་བཟོས་པ་སྤངས་པ། འོ་ད་ནི་རོ་དྷ་ ཨེ་ཝམ། ཨེ་ཝམ་ཟེར་འདི་སྐད་ཟེར་བ་ར། འདི་སྐད། ཕལ་སྐད་དང་བྱས་པ་ན་འདི་འདྲ་ཟེར་དུ་ར། ཨེ་ཝམ་ཟེར་འདི་སྐད། ཨེ་ཝམ་འདུག་ཨ་རིང་མོ་ཨེ་ཝ་མ་ཝམ་འདུག་ཨེ་ཝམ་ཟེར་དེ་ཚིག་དེ་དཔེ་གནད་འགག་ཆེན་པོ་ཡིན་གསུངས་པ་རེད། དཔེ་གནད་འགག་ཆེན་པོ་ཡིན། སྤྱིར་བཏང་བྱས་ན་དེ་ཁ་ལེགས་སྦྱར་ནམ་རྒྱུན་མི་དཀྱུས་མ་གཅིག་གིས་ལེགས་སྦྱར་དཔེ་ཡག་པོ་ཤེས་བསྡད་མཁན་ཅིག་མ་ཡིན་ན་ཁོ་ལ་ཨེ་ཝམ་ཟེར་དོན་དག་གང་ཡང་ཡོད་མ་རེད། ཨེ་ཝམ་ཟེར་ན་འདི་སྐད་ཟེར་བ་རེད་ད། བོད་སྐད་ནང་བཤད་ན་འདི་འདྲ་རེད་ཟེར་འདི་རེད་ད། འདི་འདྲ་འདི་འདྲ་རེད་ཟེར་ཞོར་ང་ཚོ་བོད་སྐད་བྱས་པ་ན། འོ་ད་ངས་སྐད་བཤད་པ་འདི་འདྲ་རེད་ཟེར་ཞོར་བ་འདི་འདྲ་ཟེར་འདི་རེད། ཆོས་ཚིག་ནང་བཤད་པ་ན་འདི་སྐད་ཟེར་བ། འདི་སྐད་ཟེར། ད་འདི་ཕལ་སྐད་ནང་རེད། ད་སྔགས་ནང་བྱས་པ་ན་ཨེ་ཝམ་ཟེར་གསུངས་པ་ལ་སྔགས་དཔེ་དང་དཔེ་གནད་འགག་ཡག་པོ་ཤེས་མཁན་དེ་ཚོ་ཡིན་པ་ན་ཨེ་ཝམ་ཟེར་དུས་ལུས་བ་སྤུ་ལྡང་ཡོང་གི་རེད། ཨེ་ཝམ་ཟེར་ཚིག་གོ་ཡོང་དུས་ནས་ལུས་བ་སྤུ་ལྡང་ཡོང་། སྔགས་དོན་དག་ཚང་མ་འདི་ནང་འདུས་བསྡད་ཡོད་རེད། སྔགས་དོན་དག་ཚང་མ་འདི་འདུས་ཏེ་ཨེ་ཝམ་ཟེར་ཟེར་མར་འདི་ནང་ལོགས་ལ་དཔེ་ཞེ་པོ་ཅིག་གི་འདི་རེད་པ། འོ་ཅན་ཨེ་ཝམ་བྱས། ད་ཡང་མི་ཞིག་ཁ་ཤས་ལེགས་སྦྱར་ཡག་པོ་ཡོད་རེད་ཟེར། ལེགས་སྦྱར་ཡག་པོ་ཡོད་པ་ཙམ་གྱིས་ཨེ་ཝམ་ཟེར་དེ་འདྲའི་དོན་དག་གོ་ཐུབ་ཀྱི་ཡོད་མ་རེད། གལ་ཡོད་མ། ང་ཚོ་བོད་སྐད་ནང་བྱས་ན་ཨེ་ཝམ་ཟེར་དེ་འདྲ་ཟེར་བ། དེ་འདྲས་ཟེར་དེ་རེད། ཁོ་དོན་དག་གི་མི་འདུག་པ། ད་ལེགས་སྦྱར་སྐད་ལེགས་སྦྱར་སྔགས་དང་འབྲེལ་ནས་ཨ་ནི་ཨེ་ཝམ་དོན་དག་བཤད་ཡོང་དུས་རྦད་དེ་མདོ་སྔགས་ཡོངས་རྫོགས་འདི་ནང་ཚུད་བསྡད་ཀྱི་ཡོད་རེད། སྔགས་ནང་ལོགས་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་རྒྱུད་ཆ་ཚང་ཚུད་བསྡད་ཀྱི་ཡོད་རེད། རྣལ་འབྱོར་བླ་མེད་རྒྱུད་དུ་ཕ་རྒྱུད་མ་རྒྱུད་ཆ་ཚང་འདི་འདུས་བསྡད་ཀྱི་ཡོད་རེད། སོང་ཙང་ཨེ་ཝམ་ཟེར་དཔེ་འདུས་ཆེན་པོ། སོང་སྔགས་གནད་འགག་ཡག་པོ་ཞིག་བཤད་བསྡད་མཁན་ཚོ་ཡིན་པ་ཡིན་ན་ཧོབ་ཁ་ལ་མི་གཅིག་གིས་ཨེ་ཝམ་ཟེར་སོང་ན་སེམས་ལ་རང་དབང་མེད་པར་དུ་མིག་ཆུ་ཤོར་འགྲོ་ཡ་དང་ལུས་བ་སྤུ་ལྡང་འགྲོ་ཡ་དང་དེ་འདྲ་ཡོང་གི་ཡོད་རེད། ཨེ་ཝམ་ཟེར། ཝ་དི་ཟེར་བ་ཡིན་ན་གསུངས་པ་ཟེར་ཞེས་ད་ཅི་དེ་ཡོད་པ་ག་ཚོད་རེད། དེ་ཧེ་བ་ཏད། གང་དེ་ཧེ་བ་ཏད་འདི་དང་འདྲ་བོ་རེད། ཝ་དི། ཝ་དི་ལ་ཝ་དི་ལ་སོང་། ཝ་དི་ལབ་པ་ནི་གསུངས་པ་རེད་ཟེར་ཞུ་བ་རེད། ད་དེ་ཟེར་ཡ། ཝ་དི་བྱས། མ་ཧཱ་ཟེར་ན་ཆེན་པོ་ཟེར་ཡོད་ར། ཤྲ་མ་ན་ཟེར་ན་དྲང་སྲོང་བྱས། དྲང་སྲོང་ཆེན་པོ་བྱས། མ་ཧཱ་ཤྲ་མ་ན་དྲང་སྲོང་ཆེན་པོས་བྱས། ཡེ་སྭཱ་ཧཱ། ཡེ་སྭཱ་ཧཱ་ཟེར་ན་གཞི་ཚུགས་ཤིག་ཟེར་ཡོད་རེད། གཞི་ཚུགས་ཤིག་ཟེར་ན་ད་འདི་གཏན་འཁེལ་བ་ཡིན་ཟེར་བརྗོད་པ་ད་གཞི་ཚུགས་ཤིག་ཟེར་བྱས། འོ་ཡ། ད་འདི་ཟེར། འདི་ད་དོན་དག་དེ་ད་ནི་ཚིག་འགྲེལ་རྒྱབ་རོགས་པ། ད་དོན་དག་རང་བྱས་པ་ཡིན་ན། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རང་གི་འདོད་པའི་བདེ་བ་དེ་ཡང་རྒྱུ་ལ་བརྟེན་ནས་བྱུང་བ་རེད། རང་གི་མི་འདོད་པའི་སྡུག་བསྔལ་དེ་ཡང་རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར་བ། རྒྱུ་མེད་རྐྱེན་མེད་ཀྱི་བྱུང་ཡ་ཡོད་མ་རེད། རྒྱུ་ལ་མ་ལྟོས་པ་དང་རྐྱེན་ལ་ལྟོས་མི་དགོས་པའི་གི་ཨ་ནི་ཧོབ་ཁ་ན་ཅིག་དེ་འདྲའི་ཞིག་བྱུང་ཡ་དེ་གལ་ཡོད་མ་རེད། རང་གི་ཨ་ནི་ཅིག་ག་ཚོད་རེད། འདོད་པའི་བདེ་བ་དེ་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་རེད། རང་གི་མི་འདོད་པའི་སྡུག་བསྔལ་འདི་རྒྱུ་སྡིག་པ་ལ་བརྟེན་ནས་བྱུང་བ་རེད་ཟེར་ནས། སོང་ཙང་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས། ད་ང་རང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་ན་རེད་པ། ཨ་ནི་སྡུག་བསྔལ་གྱི་ད་རྒྱུ་ལས་བྱུང་བ་དེ་ཤེས་དགོས་ཀྱི་ཡོད་རེད། སྡུག་བསྔལ་རྒྱུ་བྱུང་བ་ཤེས་ནས་སྡུག་བསྔལ་རྒྱུ་ག་རེ་རེད་ད། སྡུག་བསྔལ་རྒྱུ་ག་རེ་རེད། སྡུག་བསྔལ་རྒྱུ་ག་རེ་རེད་ཟེར་ད་ང་ཚོ་ཤེས་ཀྱི་མ་རེད་པ། སྡུག་བསྔལ་རྒྱུ་ག་རེ་རེད་ཤེས་ཀྱི་མེད་པ་ཡིན་ཙང་ཨ་ནི་དེ་རྒྱུ་དེ་བཞིན་གཤེགས་པས་གསུངས། རེད་པ། སྡུག་བསྔལ་རྒྱུ་ག་རེ་ག་རེ་རེད། ང་རང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་སྡུག་བསྔལ་རྒྱུ་སྤང་དགོས་ཀྱི་རེད། སྡུག་བསྔལ་རྒྱུ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་པ་ཡིན་ཙང་ད་སྡུག་བསྔལ་རྒྱུ་ལབ་མཁན་ཅིག་དགོས་ཀྱི་ཡོད་རེད། སྡུག་བསྔལ་རྒྱུ་འདི་རེད་ད། འདི་རེད་ད། འདི་ངོ་སྤྲོད་གནང་མཁན་ཅིག་དགོས་ཀྱི་ཡོད་རེད། ད་ངོ་སྤྲོད་གནང་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་རེད། དེ་རྒྱུ་དེ་བཞིན་གཤེགས་པས་གསུངས། ཧེ་བ་ཏད་ཏེ་ཤམ་དེ་ག་ཚོད་རེད། དེ་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད། དེ་རྒྱུ་དེ་བཞིན་གཤེགས་པས་གསུངས། དེ་བཞིན་གཤེགས་པས་བཀའ་གནང་བ་རེད། རེད་པ། ད་དེ་བཞིན་གཤེགས་པས་རྒྱུ་ག་རེ་བཀའ་གནང་བ་རེད། རྒྱུ་བཀའ་གནང་། དེ་བཞིན་གཤེགས་པས་བཀའ་གནང་བ་རེད་གསུངས་འདུག་པ། དེ་བཞིན་རྒྱུ་ག་རེ་བཀའ་གནང་བ་རེད་ཟེར་བས་ན་ང་ཚོས་རྗེས་བློ་སྦྱོང་འཛིན་ཚུགས་དགོས་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྒྲོལ་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས། ད་དེ་རྗེས་འཛིན་ཚུགས་དགོས་ཡོད་རེད། ད་ནི་ཞུ་མོ་བྱས་རེད་པ། ད་རྒྱུ་ག་ན་ཡིན། མི་འདོད་པའི་སྡུག་བསྔལ་འདི་ཨ་ནི་རང་གི་རྒྱུ་སྡིག་པ་ལ་བརྟེན་བྱུང་བ་རེད། ཨ་ནི་མི་འདོད་པའི་སྡུག་བསྔལ་རྒྱུ་ག་རེ་ག་རེ་རེད། སྡིག་པ་ག་རེ་ག་རེ་ཡོད་རེད་ཞེས་པ་ཡིན་ན། ཨ་ནི་རྒྱུ་གང་ཡིན་པ་དེ་དེ་བཞིན་གཤེགས་པས་བཀའ་གནང་བ་རེད། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཞེས། ད་དེ་བཞིན་གཤེགས་པས་ཨ་ནི་དེ་ག་ཚོད་རེད། སྡིག་པའི་ང་རང་ཚོ་གི་སྡིག་པའི་གི་རྒྱུ་ག་རེ་ཡིན་མིན་དེ། སྡུག་བསྔལ་བྱུང་བའི་གི་རྒྱུ་སྡིག་པ་དེ་ག་རེ་ག་རེ་ཡིན་མིན་དེ་དེ་བཞིན་གཤེགས་པས་བཀའ་གནང་བ་ཡིན་ཙང་། ད་རྒྱུ་དེ་ག་འདྲས་བཀག་དགོས་ཡོད་རེད། རྒྱུ་དེ་མེད་པ་ག་འདྲས་བཟོ་དགོས་ཡོད་རེད། འོ་ཡ། ད་རྒྱུ་དེ་མེད་པ་ག་རེ་བཟོས་ན། ཨ་ནི་རྒྱུ་ལ་འགོག་པ་གང་ཡིན་པ། འགོག་པ་ཟེར་དུས་མེད་པ་བཟོ་བ་སྤངས་པ། སྡུག་བསྔལ་གྱི་རྒྱུ་དེ་ག་འདྲས་སྤང་དགོས་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ་ག་འདྲས་འགོག་དགོས་ཡོད་རེད་ཟེར་བ་ཡིན་ན། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། དྲང་སྲོང་ཆེན་པོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་དེ་སྤང་སྡུག་བསྔལ་གྱི་རྒྱུ་སྤང་སྟངས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་བ། ཡེ་ཤམ་ཅ་ཡོ་ནི་རོ་དྷ་ཨེ་ཝམ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། འོ། བྱས་ནས་དྲང་སྲོང་ཆེན་པོས་བཀའ་གནང་བ་རེད་ཅེས། འོ་ཡ། ད་ཚིག་འགྲེལ་འདི་ང་ག་ཚོད་ཐུབ་ཐུབ་རེད་བ། སྔོན་མ་ང་རང་འདྲ་པོ་ཆ་བཞག་ནས་ངས་ད་ཞུས་ཡིན་པ་འདི་ང་ཚིག་ངན་ཐོག་ཡོད་པའི་སྐབས་ལ་ཡིན་པ་ནས་ངས་ཚིག་བཅད་འདི་ཏོག་ཙམ་གོ་མྱོང་པ་རེད་མ་གཏོགས་རྒྱུན་ལྡན་དུས་ཡུན་ལུགས་སྲོལ་ཁོ་རང་ཡོད་མ་རེད། ད་ལྟ་ང་འབྲས་སྤུངས་སླེབས་ནས་སློབ་སྦྱོང་བྱས་པའི་སྐབས་གཅིག་པ་གཅིག་རྐྱང་རེད། དེ་དེ་བཞིན་དུ་བྱས་ནས་ང་དེ་རེད་ཅེས་ཉི་མ་ཉི་མ་ང་ཚོ་འདོན་བསྡད་ཡོད་རེད་བ། ཤེས་རབ་སྙིང་པོ་འདོན་གྱི་ཡོད་རེད། ཉི་མ་ཉི་མ་དེ་འདྲ་འདོན་གྱི་ཡོད་རེད། དེ་ནི་སོང་ཅོ་རྗེས་མ་བྱས་ནས་སོང་པ་ན་དཔེ་རྩ་ཆེན་པོ་རེད་འདུག་རྟེན་འབྲེལ་གྱི་མདོ་དེ་བརྗེད་ཡོང་དུས་ཙམ་པ་ལ། བྱས་ནས་ནི་ངས་རྐང་བཙུགས་འདི་ནང་བསྡད་བླུགས་པ་རེད། གཞན་ནམ་རྒྱུན་མང་ཆེ་ཅིག་རབ་གནས་བྱས་དང་དེ་འདྲ་འདི་ག་ལ་བོད་ཟླ་དེ་འདོན་གནང་གི་འདུག་བ། ང་རང་ཚོ་མི་དཀྱུས་མའི་འདོན་ཆོག་འདུག་བ། འདོན་དགོས་འདུག་དཔེ་ཟབ་པོ་འདུག་ང་རང་ཚོ་ལ་དཔེ་མི་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་བཀའ་སློབ་ངོ་མ་དེ་འདི་རེད་ཤག་འོ་དེ་འདྲ་བྱས་ནས་ད་འདི་བྱས་ནས་ནི་ངས་ག་ལེ་འདོན་པའི་སྐབས་ལ་ནི་དོན་དག་འདི་ལེགས་སྦྱར་ཤེས་ཀྱི་ཡོད་མ་རེད། ང་རང་ལེགས་སྦྱར་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ད་རྐང་བཙུགས་དཀའ་ལས་བརྒྱབ་སྦྱངས་ནས་སྦྱངས་སྦྱངས་ནས་ལེགས་སྦྱར་གྱི་འདི་མར་འདོན་པའི་སྐབས་ལ། མར་འདོན་པའི་སྐབས་ལ་ནི་དོན་དག་དེ་དྲན་པ་བཞིན་ཚིག་རེ་རེ་དོན་དག་ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ་ག་ཆེན་བྱས་ན་མར་འདོན་པའི་སྐབས་ལ་མར་འདོན་པའི་སྐབས་ལ་བོད་སྐད་འདོན་པ་ནང་བཞིན་དུ་ཆགས་ཡོད་རེད་བ། བོད་སྐད་འདོན་པའི་སྐབས་ལ་དཀའ་ལས་ཡོད་མ་རེད་བ། བོད་སྐད་འདོན་པ་ནང་ལ་ཚོགས་སྐྱེ་སྟངས་ཁོ་ལོགས་ཀ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། མར་འདོན་པའི་སྐབས་ལ་ཚོགས་སྐྱེ་སྟངས་ལོགས་ཀ་རེད། དང་པོ་བར་དུ་ཨྱེ་དྷརྨ་མར་འདོན་པའི་སྐབས་ལ་བར་དུ་ཨུ་ཚུགས་ཀྱང་དོན་དག་དྲན་པ་བྱས། འདི་བྱས་ལ་འདི་བོད་སྐད་ནང་མར་འདོན་ནས་སོང་བ་ལ་ཚོགས་སྐྱེ་སྟངས་འདི་དོན་དག་གཅིག་པ་གཅིག་རྐྱང་གོ་གཉིས་ཀ་ལ་གཅིག་པ་གོ་གི་ཡོད་རེད་དེ། ཡིན་ནའི་བོད་སྐད་འདི་སོ་སོའི་སྐད་འདི་ཡིན་པ་ཡིན་ཙང་དཔེ་སྙན་ཆ་འདུག་བ། དོན་དག་ཆ་ནས་བྱས་ན་སྙན་ཆ་དེ་སླེབས་ཡོང་གི་འདུག་སུ་ནང་ལོགས་གཟུགས་པོའི་ནང་ལོགས་ཁོ་རང་བདེ་སི་སི་ཆགས་བཞིན་ཡོད་རེད། ད་འདི་ང་ཚོའི་ལེགས་སྦྱར་གྱི་ནང་ལ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་གྱི་ཡིན་ན། ང་རང་ཚོའི་གི་གང་བའི་ཁོ་རང་རྗེས་སུ་སློབ་སའི་གི་སྐྱེས་ཆེན་དམ་པ། སྔོན་བྱོན་སྟོན་པའི་རྣམ་ཐར་བྱས་ནས་གསུངས་པ་ནང་བཞིན་ཞིག་སྔོན་བྱོན་སྟོན་པ་སོ་སོའི་གི་བླ་མ་སྐྱེས་བུ་དམ་པ་ཚོ་མགོན་པོ་ཀླུ་སྒྲུབ་ནས་སོགས་པའི་སྐྱེས་བུ་དམ་པ་ག་ཚོད་ག་ཚོད་པའི་ཁོ་རང་ཚོ་ཚང་མས་ལེགས་སྦྱར་སྐད་དུ་འདོན་ཡོད་རེད་མ་གཏོགས་བོད་སྐད་འདོན་མེད་ག་ཁོ་རང་ཚོ་ལེགས་སྦྱར་གི་ང་རང་ཚོ་བླ་མ་ཆགས་ཀྱི་ཡོད་རེད། ཁོ་རང་བསམ་བློ་ང་ཚོ་བླ་མ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་ཚོད་པའི་ཁོ་རང་ནི་མགོན་པོ་ཀླུ་སྒྲུབ་ཚོའི་མཚན་འདོན་ཡོད་དུས་རྒྱལ་བ་རིན་པོ་ཆེ་ག་ཚོད་བསྟེན་གནང་གི་འདུག་སྔོན་མ་སྐབས་ཅིག་ལ་ག་རེ་རེད། ད་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་། དེ་རཱའི་པུར། རཱའི་པུར་ཐེངས་ཡོང་གི་ཡོད་པས། རཱའི་པུར་ཐེངས་ཡོང་བོད་ཀྱི་མེད་པ་འདྲ། མ་ཆ་ཏིས་གར་འདུག་ཨོ་རཱའི་པུར། དེ་ཨོ་སོང་ཙང་ཆ་ཏིས་གར་རཱའི་པུར་དེ་རཱའི་པུར་ལ་མགོན་པོ་ཀླུ་སྒྲུབ་ཀྱི་གནས། མགོན་པོ་ཀླུ་སྒྲུབ་ཀྱི་གྲུབ་ཕུག་ཅིག་ཡོད་རེད་སྐད་ཆ་ཅིག་ཡོད་རེད། དེ་ལ་ནི་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཉིས་ཆིབས་བསྒྱུར་གནང་རེད། ཐེངས་མ་གཉིས། ཐེངས་མ་དང་པོ་ཆིབས་བསྒྱུར་གནང་བའི་དུས་ཆིབས་བསྒྱུར་གནང་ནས་བྱས་ལ་སྐྱབས་མགོན་རིན་པོ་ཆེ་ང་ལ་ཅིག་ད་བཀའ་ཅིག་གནང་སོང་། ཅིག་ཡིན་གཅིག་མིན་ཐེངས་མ་ཞིག་འགྲོ་ཤོག་ཨ་ཟེར་བཀའ་གནང་སོང་། དེ་ལ་ཡིན་གཅིག་མིན་འགྲོ་ཤོག་ཨ་ཟེར་མགོན་པོ་ཀླུ་སྒྲུབ་ཀྱི་གནས་རེད་འགྲོ་ཤོག་ཨ་དེ་ཅིག་བཀའ་ཅིག་གནང་སོང་། ཐེངས་མ་དང་པོ་ཕེབས་པའི་སྐབས་ལ། ཨ་ནི་ཐེངས་མ་གཉིས་པ་དེ་ཆིབས་བསྒྱུར་གནང་རེད། དེ་བྱས་ལ་ང་ག་རེ་ཡིན་ན་ལས་ཀྱི་དབང་ག་རེ་རེད་བྱས་ན་དེ་བྱས་ན་མ་གི་སླེབས་སོང་། མ་གི་དེ་ག་ཚོད་རེད། ཁོ་རང་ཚོ་མ་གི་ཚོགས་པ་ཆེན་པོ་ཞིག་སྐྱབས་མགོན་གདན་འདྲེན་ཞུ་ཚོགས་པ་དེ། འདི་འགྲེལ་པ་དེ་ཁྱད་མཚར་ཞེ་པོ་ཅིག་རེད་ཤག་འགྲེལ་པ་རང་ཚོགས་པ་གདན་འདྲེན་ཞུ་མཁན་འདི་སྐྱབས་མགོན་རིན་པོ་ཆེ་དང་པོ་གདན་འདྲེན་ཞུ་ཡས་ཡོད་རེད་བ། གདན་འདྲེན་ཞུ་ཡས་དེ་ངས་ག་འདྲས་དེ་བྱས་སོང་ལབ་པ་ཡིན། ཁོ་རང་ལབ་དུས་འདི་ཁྱེད་རང་གིས་བྱས་སོང་ཟེར། ག་འདྲས་ཟེར་ང་ཁོ་རང་ནི་དགེ་ཡོད་མ་རེད་ཟེར་ད། ཨ་ནི་ཁོ་རང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དགོས་ག་འདྲས་བྱེད་དགོས་ན་ག་འདྲས་བྱེད་དགོས་ན་སེམས་པའི་བསམ་བློ་འཁོར་བསྡད་ཡོད་ཙང་ཁོ་རང་རྒྱ་གར་གཞུང་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། བྱས་དུས། ཁོ་རང་བོད་པའི་ཨ་ཅག་ལ་ཐུག་འདུག་བ། བོད་པའི་ཨ་ཅག་ལ་ཐུག་འདུག་བ། ཨ་ནི་སུ་ཐུག་ན་ཁོ་རང་གིས་ཧ་གོ་མི་འདུག་སུ་ཡིན་མིན། བོད་པའི་ཨ་ཅག་ལ་དེ་གིས་ངའི་ཁ་པར་དང་ངའི་མིང་སྤྲད་སོང་ཟེར། ང་བོད་ཁང་ལ་ཡོད་རེད་བ། ངའི་མིང་དང་ངའི་ཁ་པར་འདྲ་སྤྲད་སོང་ཟེར། ཨ་ནི་ཁ་པར་བཏང་ཡིན་ཟེར། ཁ་པར་བཏང་ནས་ཨ་ནི་ངས་རྗེས་ལ་ལན་ཞུ་ལབ་འདུག་ཟེར། ཨ་ནི་ད་ནམ་རྒྱུན་ཡིན་ན་དེ་མི་འབྲེལ་བ་མེད་མཁན་ཁ་པར་བཏང་རྗེས་ལ་ལན་ཞུ་རྗེས་ལ་ལན་བྱེད་ཀྱི་མ་རེད་བ། ཨ་ནི་རྗེས་ལ་ངས་ཨ་ད་ཁྱེད་རང་དེ་འདྲ་མ་རེད། སྐུ་སྒེར་ཚང་མི་དེ་འདྲ་ཞིག་ལ་འབྲེལ་བ་བྱས་ཟེར་ནས་ཁ་བྱང་འབྲེལ་བ་རེད་པ། ཁོ་རང་དཔེ་གང་ལྟར་ཡིན་ཁོ་རང་ཞེ་པོ་ཅིག་མོས་པོ་རུ་བྱུང་ཞིང་ངས་ང་རང་དྲན་མི་འདུག་འོ་དེ་འདྲ་བྱས་ནས་ཨ་ནི་སྐྱབས་མགོན་གདན་འདྲེན་ཞུས་རེད་བ། གཞུང་འབྲེལ་སོང་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ཨ་ནི་དེ་དུས་བསྟན་སྲིད་ཕེབས་རེད་བ། ཚོགས་པ་ད་ག་རང་གི་རྗེས་མ་ཐེངས་མ་གསུམ་པ་དེ་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་མི་འདུག་ཟེར། ཨ་ནི་ཁོ་རང་ད་ལྟ་དགེ་རྒན་གཙོ་བོ་དེ་ང་ངོ་ཤེས་ཀྱི་མེད་ཙང་ང་ཡོང་རོགས་ཞེས་ཟེར། ཨ་མ་གིར་འགྲོ་འདུག་ས་ཞིག་ད་ག་རང་རེད། སྐྱབས་མགོན་རིན་པོ་ཆེ་འགྲོ་ཤོག་གསུང་ཡ་དེ་གནས་ད་ག་རང་རེད་ཤག་ད་ང་འདི་བྱེད་པའི་སྐབས་ལ་ འདིར་བཞག་པ་དེ་ག་ཚོད་ད། ཆར་ཆུ་དེ་བཟོས་པའི་སྐབས་འདྲ་བོ་བྱས་ནས་དེ་ལ་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཡོད་རེད་ཟེར་གྱི་འདུག་ཡིན་གཅིག་མིན་གཅིག་དེ་ཁྱེད་རང་ཡོང་གི་ཡིན་ན་རྗེས་མ་གནས་འདིར་ཐུབ་ས་ཆ་འདི་ར་ཆ་འདི་ས་དཀའ་ལས་ཡོད་མ་རེད་པ། རའི་པུར་གྱི་ཡ་གི་ག་ཚོད་རེད། དེ་གནས་དགོན་པ་རང་བཅར་བ་ལ་ཨ་ནི་ཡང་ཏེས་དེ་ཡོད་རེད་ཟེར་འདུག་ས་ཆ་ཏེས་ག་ཚོད་རེད། འགྲོ་མ་བདེ་རུ་ཡོད་རེད་ཟེར་འདུག་ཡང་ཏེས་ལམ་ཁ་གཙང་མ་རུ་བཟོ་དགོས་ཅིག་ཡོད་རེད་ཟེར་འདུག་ཁོ་རང་གིས་རྗེས་མ་ཁྱེད་རང་ཡོང་བ་ཡིན་པ་ནི་ཡིན་གཅིག་མིན་གཅིག་ཁོ་རང་གྲ་སྒྲིག་དགོས་གསུངས་འདུག་སོང་ཙང་དེའི་གནས་དེ་དགོན་པ་ལུས་གནས་རེད་པ། འོ་འདུག་བྱས་ནས་འོ་ད་ཁ་ན་ངས་ཞུ་དགོས་འདུག་རེད། དེ་ག་ཚོད་རེད། ད་འོ་རྟེན་འབྲེལ་གྱི་གཟུངས་སྔགས་དེ་ག་ཚོད་རེད། ད་སྔོན་གྱི་སྐྱེས་བུ་དམ་པ་མགོན་པོ་ཀླུ་སྒྲུབ་ནས་བཞིན་སྐྱེས་བུ་དམ་པ་ཚོས་རྟེན་འབྲེལ་གཟུངས་སྔགས་དེ་དྷརྨ་ལེགས་སྦྱར་སྐད་ནང་འདོན་གནང་ར། ལེགས་སྦྱར་སྐད་ནང་ག་ཚོད་ག་ཚོད་འདོན་གནང་བ་རེད། ད་ང་རང་ཚོ་གི་སོ་སོ་གི་མིག་དཔེ་ལྟ་སའི་བླ་མ་ཁོ་རང་ཚོ་རེད། རེད་པ། ཁོ་རང་ཚོ་གི་དེ་འདྲའི་དཔེ་ཁོ་རང་ཚོ་གསུང་ད་ག་རང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ད་ག་རང་ལེགས་སྦྱར་སྐད་ནང་དེ་ག་ཚོད་འདོན་གནང་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ནང་འདོན་གནང་ཡིན་ཏན་ཏན་ཅི་ཡོད་མི་འདང་ཚོད་ཐིག་མ་རེད། པཱ་ལི་ནང་འདོན་ཡོད་འགྲོ། ལེགས་སྦྱར་སྐད་ནང་འདོན་ཡོད་འགྲོ། ཨ་བ་བྷྲམ་ཤ་རོ། སྐད་ཡིག་དེ་འདྲ་ཡང་དེ་ཨ་ཅག་བློ་ཆོས་ལ་གསུངས་ཡོད་པའི་སྐད་ཡིག་མི་འདྲ་བ་བཞི་འདུག་པ། རེད་པ། སྐད་ཡིག་ཆེན་པོ་རྒྱ་གར་གྱི་སྐད་ཡིག་ཆེན་པོ་འདྲ་ཞིག་མི་འདྲ་བ་བཞི་འདྲ་ཞིག་འདུག་པ། དེའི་ནང་བོད་སྐད་ག་རེ་འདོན་ཡོད་འགྲོ་ང་ཚོས་གཏན་འཁེལ་མ་རེད། ད་དེ་100%ང་ཚོས་ཚོད་དཔག་བྱེད་ཀྱི་ཡོད་མ་རེད། ས་ད་ལྟ་ཡོད་བསྡད་པ་དེ་པཱ་ལི་སྐད་ནང་འདི་ད་ག་རང་འདུག་པཱ་ལི་སྐད་ནང་ལོགས་ཀ་རེད་ཤག་སྐད་གདངས་ལོགས་ཀ་རེད་ཤག་ལེགས་སྦྱར་སྐད་ནང་ད་ང་ཚོས་འདོན་ཡོད་དེ་རེད། བྱས་ནས་ད་འདི་མ་འདོན་གནང་པའི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཚིག་རེ་རེ་བོད་སྐད་དོན་དག་གོ་ཐུབ་ཡ་ཞིག་དེ་འདྲའི་ཞིག་བྱས། ཨ་ནི་དགའ་རབ་ཅིག་མ་འདོན་གནང་པའི་སྐབས་ལ་ཨ་ནི་ལེགས་སྦྱར་སྐད་ནང་མ་འདོན་མ་དགའ་ན་བོད་སྐད་ནང་འདོན་པ་ནང་བཞིན་ཞིག་དོན་དག་ལྷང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 ་བློར་ཤར་ཡོད་པ་ཞིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ང་ཚོས་རྒྱུ་མཚན་ག་རེ་བྱས་པ་ན་འདི་འདུག་པ། མི་འགའ་ཤས་འདི་སློབ་སྦྱོང་རུ་ག་རེ་ཡིན་པ་ནས་ཅིག་ཅིག་ཅིག་བྱེད་སྟངས་དེ་འདྲ་དེ་འདྲ་བྱེད་དགོས་དང་བྱེད་ཤེས་ཚར་ནས་ཨ་ནི་བྱེད་ག་འགྲོ་སོང་པ་ལ་ཨ་ནི་ཁུངས་མ་འཁྱོལ་བ་རེད་པ། ཨ་ནི་ཐེངས་མ་གཅིག་གཉིས་བྱས་ནས་གཡུག་བཞག་གི་འདུག་པ། མི་འགའ་ཤས་བྱེད་སྟངས་ཤེས་ཚར་ནས་ཨ་ནི་བད་ཁོ་རང་ད་དེ་ལ་བད་ཁོ་རང་མུ་མཐུད་ནས་བྱེད་ག་འཇུག་གི་འདུག་པ། མུ་མཐུད་ནས་བྱེད་མཁན་མི་འདི་ཁུངས་འཁྱོལ་གི་འདུག་པ། མུ་མཐུད་ནས་མ་བྱེད་མཁན་འདི་ཁུངས་འཁྱོལ་གི་མི་འདུག་པ། ད་དེ་ག་རེ་ཁྱད་པར་རེད། ག་རེ་ཁྱད་པར་རེད་ལབ་ན་ད་དེ་མི་འགའ་ཤས་ཁུངས་འཁྱོལ་པོ་ཡོང་ཡ་འགའ་ཤས་ཁུངས་འཁྱོལ་པོ་མ་ཡོང་ཡ་དེ་གནད་འགག་གཉིས་ཀ་ཤེས་ཀྱི་ཡོད་རེད། ཤེས་ནས་གཅིག་གི་ཁུངས་འཁྱོལ་པོ་ཡོང་གི་ཡོད་རེད། གཅིག་གི་ཁུངས་འཁྱོལ་པོ་ཡོང་གི་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན་འདི་ཚོ་བག་ཆགས་ཟེར་དེ་རེད། སྐྱེ་བོ་མའི་བག་ཆགས་ཟེར་དེ། བག་ཆགས་དེ་རིགས་འདྲ་མ་འདྲ་ཡོད་རེད། ད་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་ངས་འདུག་སེ་འདི་དཔེ་རྩ་ཆེན་པོ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གལ་ཆེན་པོ་ཞེ་པོ་བཀའ་གནང་ཡོད་རེད། ད་ང་ཚོ་རྗེས་མ་ཅིག་དུས་ཚོད་སྟབས་བདེ་སོང་ན་ངས་འདི་མར་ཞུ་གི་ཡིན། དེའི་ཁ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བའི་མདོ་དེ་འདི་ནང་ཡོད་རེད། རྟེན་འབྲེལ་གྱི་མདོ་ཡོད་རེད། འདི་ནང་ལོགས་ཆ་བའི་འདི་ནང་ཡོད་རེད། ང་ཚོས་འདི་བྱས་ངས་འདི་ཆོག་ད་ལྟ་འདི་བཤད་རོགས་གནང་། ད་དེ་ནས་བག་ཆགས་འདི་ད་ལྟ་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདིའི་ཐོག་ནས་བག་ཆགས་ཁྱད་པར་ཅན་བཞག་ནས་ཁྱད་པར་ཡོད་རེད། འདི་གི་ག་རེ་ཟེར་ན་ཨ་ནི་ང་ཚོ་མ་ཚོད་ནས་ག་ཚོད་རེད། ཨོ། ཅིག་ག་ཚོད་རེད། ཨོ། དཔེར་ན་རྟེན་འབྲེལ་གཟུངས་སྔགས་ཐོག་ནས་ཁྱེད་རང་བདེ་བ་འདོད་ཀྱི་འདུག་ན་བདེ་བ་འབྱུང་བའི་རྒྱུ་དེ་གལ་ཆེན་པོ་རེད། སྡུག་བསྔལ་འདོད་ཀྱི་མི་འདུག་ན་སྡུག་བསྔལ་འབྱུང་ཡག་གི་རྒྱུ་དེ་ཕར་བཀག་དགོས་རེད། དེ་དྲན་གསོ་ཡང་སེ་ཡང་སེ་བཏང་གི་ཡོད་རེད་པ། དེ་དྲན་གསོ་ང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སོང་ཙང་ད་དེ་དྲན་གསོ་ཡང་སེ་ཡང་སེ་བཏང་པ་འདིས་བག་ཆགས་ཆགས་ཀྱི་ཡོད་རེད། བག་ཆགས་མ་ཆགས་ནས་བག་ཆགས་འདི་སྐྱེ་བ་ཕྱི་མ་འཁྱེར་འགྲོ་གི་རེད། ད་སྐྱེ་བ་ཕྱི་མ་སྤུ་གུ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ནའི་ཧེ་སྡུག་ཅག་བྱེད་ཀྱི་ཡོད་མ་རེད་ད། འབུ་བསད་ཀྱི་ཡོད་མ་རེད་ད། ད་འདི་ཁྱེད་རང་བས་ཁོ་རང་རྗེས་མ་དམྱལ་བ་ལ་འགྲོ་གི་རེད་ད། ཐེངས་མ་གཅིག་ལ་ས་ནས་རྒྱུ་དང་འབྲས་བུའི་འབྲེལ་བ་དེ་སྦྱར་ཚར་རེད། རྒྱུ་དང་འབྲས་བུའི་འབྲེལ་བ་དེ་སྦྱར་ཚར་དུས་སྤུ་གུ་དེ་རྗེས་མ་བས་ཁོ་རང་མི་ཚེ་གང་ཚ་སྡིག་པ་བྱེད་ཡག་ལ་བས་འཛེམ་ཟོན་བྱེད་ཡག་སུས་འཛེམ་པས། ཨོ་ལགས་སོ། བྱས་ནས་ཨོ། ད་བྱས་ནས་འདུག་ཟིན་ད། ག་ཚོད་ང་ཚོས་དེ་ཨོ། དེ་རྒྱུ་དང་འབྲས་བུའི་འབྲེལ་བ་བྱ་ཡ་དེ། རྒྱུ་དང་འབྲས་བུའི་འབྲེལ་བ་བྱ་ཡ་དེ། རྒྱུ་དང་འབྲས་བུའི་འབྲེལ་བ་དེ་ཐེངས་མ་ག་ཚོད་མང་ང་སེམས་ནང་འཇགས་པ་ཡིན་ནའི་དེ་སྦྱར་དེ་གི་མི་དེ་རྗེས་མ་འདི་ཡག་པོ་བྱེད་དགོས་རེད་ད། ཡག་པོ་མ་ཡག་པོ་བྱས་ན་ཁྱེད་རང་བདེ་བ་འབྱུང་གི་རེད་ད། སྡིག་པ་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་སྡུག་བསྔལ་ཡོང་གི་འདུག་ཐེངས་མ་གཅིག་ལབ་ཚར་སོང་ན་མི་དེ་བས་མུ་མཐུད་བྱས་བསྡད་ཡ་ཅིག་གི་རེད་པ། མུ་མཐུད་བྱས་བསྡད་ཡ། དེ་བག་ཆགས་དེ་ཞེ་དྲག་བཞག་མེད་ན། བག་ཆགས་དེ་ཞེ་དྲག་བཞག་མེད་ན། ཨ་ནི་གཅིག་ལབ་པ་ཡིན་ནའི་ཧོ་རེད་རེད་རེད་ལབ་ནས་ཨ་ནི་ཡང་ཁུངས་མ་འཁྱོལ་ཡ་ཅིག་འོ་དེ་གར་བག་ཆགས་ བག་ཆགས་མཐུག་ལོས་ཀྱི་ཁྱད་པར་རེད། སོང་ཙང་ང་རང་ཚོ་རྟེན་འབྲེལ་སྙིང་པོ་གསུང་བ་དེ་ལན་རེ་རེ་འདོན་པའི་སྐབས་ལ་དོན་དག་དེ་ཐེངས་མ་གཅིག་དྲན་གཉིས་དྲན་གསུམ་དྲན་གཏིང་ཟབ་ཏུ་ཟབ་ཟབ་ཟབ་འགྲོ་གི་ཡོད་རེད་པ། འདི་བག་ཆགས་གཏིང་ཟབ་པོ་ཞེ་པོ་སོང་དུས་ད་མི་འདིའི་རིགས་འདི་རྗེས་མ་ཆོས་ཉམས་ལེན་ཅིག་བྱས་པ་ནི་ཆོས་ཉམས་ལེན་སྤུས་དག་པོ་བྱས་འགྲོ། སློབ་སྦྱོང་བྱས་པ་ནི་ཁུངས་འཁྱོལ་པོ། སྒོམ་ཞིག་བརྒྱབ་པ་ནི་ཁུངས་འཁྱོལ་པོ། དཔེ་སྤུས་དག་པོ་བྱས་ནས་ཚེ་འདི་ཨ་ནི་དཔེ་ཁོ་རང་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་དཔེ་ཁོ་རང་ནི་ད་སེམས་འདི་དཔེ་ཇེ་དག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 ་འགྲོ་ཡ་ཅིག་འོ་འདི་འདྲ་ཡོང་གི་རེད་པ། དེ་ཡིན་པ་ཡིན་ཙང་ང་ཚོ་རྟེན་འབྲེལ་སྙིང་པོ་གསུང་བ་འདི་ཡང་བསྐྱར་ག་ཚོད་དགོངས་པ་བཞེས་ན་དེ་དོན་དག་འདི་ཚིག་དང་འབྲེལ་བ་འདི་ཚིག་དང་ཚིག་གི་དོན་དག་འདི་ཡང་བསྐྱར་ཐུགས་དམ་ཅིག་གཟིགས་ན་ད་ཐེངས་མ་གསུམ་འདོན་ཡིན་བྱས་རེད་པ། འོ་འདུག་སེ་ད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲབྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་བོད་སྐད་ནང་བྱས་པ་ཡིན་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་རེད་ད། དེ་མ་ག་ཚོད་འདུག་མང་པོ་ཞེ་དྲག་ཡོད་མ་རེད། འོ་ད་དེ་ཤ་དེ་མ་བཏོན་ན་འགྲིག་འདུག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་དགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་བརྗོད་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། ཆུང་ངུ་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐའ་རྒྱས་ཤོག། རྒྱལ་བ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོད་པ་མི་ནུས། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་ཆུང་ན་ལྟ་བ་མེད། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མི་མཐོང་། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ད་སང་ཉིན་ཞོགས་ཀས་འདི་ང་ཚོ་ཡོན་ཆབ་མ་སུ་རེད་དེ་མཆོད་མེ་ཕུལ་བའི་སྐབས་ལ་ཨ་ནི་ཚིགས་བཅད་འདི་ད་ལྟ་ཚིག་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ཚིག་འདུག་པ། འོ་འདི་ང་ཚོ་འདོན་རྒྱུ་བྱས་རེད་པ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། སྡུག་བསྔལ་གྱི་མུན་པས་འཐོམས་བསྡད་པ་དེ་ལ་མུན་པ་དེ་ཕར་སེལ་བའི་དོན་དུ་ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་ཟེར་ནས་ཆོས་ཀྱི་སྒྲོན་མེ་མཆོད་མེ། འོ་མཆོད་མེ་ཕུལ་བའི་སྐབས་ལ་དེ་མར་འདོན་གནང་གི་ཡིན་ན་ཡག་པོ་ཡོད་རེད། དོན་དག་དྲན་པའི་ངང་ནས། ལགས་སོ། ད་ང་ཚོ་དེ་རིང་བསྡད་བཞག་གི་ཡིན། ཨ་ནི་ཆུ་ཚོད་ཕྱེད་ཀའི་རིང་ལ། ཆུ་ཚོད་ཕྱེད་ཀའི་རིང་འདུག་གནང་རོགས་གནང་། ད་ལས་ད་དེ་ཞུ་བ་ད་དེ་འོ་གསོལ་ཇ་མཆོད་ན་དེ་བར་ལ་ཨ་ཅག་སྐལ་བཟང་ལགས་དང་ཁོ་རང་ཚོས་དེ་ང་ཚོའི་མི་ཚོ་བགོ་བཤའ་ག་རེ་རྒྱག་དགོས་མེད་ཅིག་ལྟ་གི་རེད་པ། དེ་ཨ་ནི་ཨ་ལས་ཆུ་ཚོད་ཕྱེད་ཀའི་རིང་བར་གསེང་བྱས། དེ་ནས་ཡང་བསྐྱར་ཚོགས་ཐེངས་གཉིས་པ་རྩོམ་གི་ཡིན། ལགས་སོ། ཨ་ནི་སྐུ་ཕྱག་གསུམ་ཕུལ་བྱས། སྐུ་ཕྱག་གསུམ་ཕུལ་གྱི་ཡིན་ད། ལགས་སོ། རྣམ་པ་ཚོ་དེ་ཅིག་ཞུ་ཡས་དེ་ཡིན། ད་ད་ལྟ་དེ་འདུག་སེ་བཞག་ནམ་རྒྱུན་ད་ཕལ་ཆེར་ད་ལྟ་བར་དུ་ང་ཚོ་རིག་གཞུང་མང་ཤོས་ཚུགས་ཡོད་རེད་དེ། ད་ལན་དེ་དམིགས་བསལ་རུ་ཆགས་འདུག་དམིགས་བསལ་ག་རེ་ཟེར་ན་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་བྱས། ཇོ་ལགས་བསྟན་རྡོར་ལགས་དང་ཨ་ཅག་པདྨ་ལགས་དང་དེ་ག་ནང་བཞིན་རྒན་ཉི་མ་ལགས་བྱས་ནས་ཇོ་ལགས་གསུང་རོགས་ལགས་བྱས་ནས། ཁོ་རང་ཚོས་ད་ལྟ་ང་ཚོ་བོད་པའི་ལུགས་སྲོལ་རང་བྱས་རྗེས་ནི་སྡེ་སྲིད་འདུག་ཕུལ་ཡ་ཅིག་དེ་གནམ་ས་ལ་གནམ་ས་ལ་ཡ་ཡ་བྱས་ནས་སྡེ་སྲིད་དང་གསོལ་ཇ་རྟེན་འབྲེལ་བྱས་བྱས་དེ་གནང་ཡ་རེད་ཤག་སོང་ཙང་དེ་གསོལ་ཇ་དེ་ནང་ལོགས་རྒྱག་གི་ཡིན་གསུངས་འདུག་ཨ་ནི་རྣམ་པ་ཚོ་ཞུ་རོགས་གནང་། སྐུ་ཕྱག་ཕུལ་ཚར་སོང་ཞུ་རོགས་གནང་། ལགས་སོ། བོད་སྐད་ཞིབ་རྒྱས་ཅིག་རེད་ཤག་འོ་ཟེར་ཞུས། ལགས་སོ། ད་འདི་ངས་ངོ་སྤྲོད་ཏོག་ཞུ་ཡིན་ད། ཟས་སྤྱོད་ནང་ལོགས་ལ་ཟས་སྤྱོད་དང་པོ་ཞིག་འདུག་བ། སངས་རྒྱས་ཡོན་ཏན་བསམ་མི་ཁྱབ་ཟེར། ད་འདི་ངས་རྐང་བཙུགས་འདི་ནང་འདིའི་ནང་བླུགས་པ་རེད། འདི་བླུགས་རྒྱུ་མཚན་ག་རེ་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ག་པར་གནང་བ་ཡིན་ནའི་བཀའ་ཆོས་གནང་ས་ལ་གསོལ་ཇ་དེ་ད་གསོལ་ཇ་གནང་བའི་ཤོག་གྲངས་401། ཤོག་གྲངས་401། 401། 401། 401། སོང་ཙང་འདི་རྒྱལ་བ་རིན་པོ་ཆེ་གིས་ངས་དོ་སྣང་བྱུང་ཡ་ལ་བཀའ་ཆོས་ག་པར་གནང་ས་ལ་མཆོད་པ་འདི་མང་ཆེ་མཆོད་པ་འདི་ཕུལ་གནང་གི་འདུག་སངས་རྒྱས་ཆོས་འདི་སངས་རྒྱས་ཡོན་ཏན་བསམ་མི་ཁྱབ་མཆོད་པ་འདི་ཕུལ་གནང་གི་འདུག་བ། སོང་ཙང་འདི་ད་ང་ཚོའི་བླ་མའི་གི་ཅིག་ག་ཚོད་རེད། སྔོན་བྱོན་སྟོན་པའི་རྣམ་ཐར་བྱས་ནས་འོ་ད་སངས་རྒྱས་བཅོམ་ལྡན་རྒྱལ་བ་རིན་པོ་ཆེ་གི་མཛད་པ་ནང་ལ་མཆོད་པ་ཕུལ་ཡ་དེ་ཟས་སྤྱོད་དེ་ཕུལ་གྱི་ཡོད་པ་ཡིན་ཙང་། ངས་ཡིན་གཅིག་མིན་གཅིག་དེ་མི་ཚང་མ་ལ་ཤེས་ན་ཡག་པོ་ཡོད་རེད་ཟེར་ནས་ཨ་ནི་དེ་ཤེས་པ་ཡིན་ན་སྐྱབས་མགོན་བཀའ་ཆོས་གནང་པའི་སྐབས་ལ་ཨ་ནི་མཆོད་པ་ཕུལ་བ་སོ་སོའི་སྐྱབས་མགོན་ཞིག་ལྷན་རྒྱས་ལ་མཉམ་དུ་བྱས་ནས་དེའི་ནང་ནས་གྲལ་ནང་ཚུད་པ་ཞིག་དེ་སེམས་ཁུར་བ་འོང་དེ་ཡིན། གཞན་པ་ཚོ་གང་ཡང་མི་འདུག་ཅེས་ག་ཚོད་རེད། ནམ་རྒྱུན་ཡོངས་གྲགས་རབ་ཞིག་རེད། དེ་ཨ་ནི་འོང་རེད། ད་མཉམ་དུ་ཞིག་འདོན་གྱིན་ད་མཆོད་པ་དེ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱེད་པའི། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་ཕུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ཟས་རོ་བརྒྱ་ལྡན་པ་ཡིད་འཕྲོག་པ། ལེགས་སྦྱར་དེ་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་བདེ་དང་། མཆོག་ལྡན་བསྟན་འཛིན་མཛད་ལ་མཆོད་པར་ཤོག་ད་ནམ་རྒྱུན་འབྲས་སིལ་དང་ཚུར་ཤོག་ཕུལ་དགོས་ན་ཡང་ད་འདི་དེ་ཚིགས་བཅད་གསུམ་པ་ཞིག་འདུག་བ། འོ་དེ་ཡང་འབྲས་སིལ་དང་ཚུར་ཕུལ་དགོས་ན་དེ་བེད་སྤྱོད་བཏང་གནང་གི་འདུག་ཡིད་འོང་ཆོས་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་མི་མཐུན་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་ཕུལ། ད་དེ་ནས་དེ་ད་དེ་ངས་དེ་འདྲ་ཞིག་ཞུ་གི་ཡོད་དེ། ཅིག་ཤོག་གྲངས་རྒྱབ་ཏུ་གཟིགས་པ་ཡིན་ན། ཚིགས་བཅད་དེ་མང་ཆེ་མ་མཁྱེན་པ་ཡོད་མ་རེད། འདི་ཚིགས་བཅད་དེ་ག་རེ་ཟེར་ན་ཟས་སྤྱོད་རེ་རེའི་སྐབས་ལ་མ་ད་ག་ནས་ཐེངས་མ་དེ་ཞལ་ལག་བཞེས་རིམ་བྱས་ནས་ཨ་ནི་མཇུག་དེ་ལ་ཡ་མཆོད་པ་ཕུལ་རིམ་ཞུ་དུས་མཇུག་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྒོམ་ཡས་བྱུང་བ་ཡིན་ན། བྱང་ཆུབ་སེམས་སྒོམ་ཡས་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་ད་ཉི་མ་ཉི་མ་ཉི་མ་བསག་དགོས་འདུག་བ། ད་ང་ཚོ་དངུལ་ཁང་ནང་དངུལ་བསགས་ནང་བཞིན་བྱས་ནས་བྱང་ཆུབ་སེམས་སྒོམ་ཡས་ཅིག་བསག་དགོས་འདུག་བ། འོ་དེ་བསགས་བསྡད་མཁན་མི་དེ་ཨ་ནི་ནམ་ཞིག་ན་བྱང་ཆུབ་སེམས་སྒོམ་ག་ལ་བྱང་ཆུབ་སེམས་སྐྱེ་མགྱོགས་པོ། ཨ་ནི་སྐྱེས་ནས་ཨ་ནི་བརྟན་པོ་དེ་ཡང་གར་འགྱུར་མོ་བསགས་བསགས་རོགས་མང་པོ་ཞིག་བསགས་པ་ཡིན་ཙང་འོ་འདི་གིས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་འདི་གི་ཐོག་ནས་བྱང་ཆུབ་སེམས་དྲན་ཡ་ཅིག་ཉི་མ་གཅིག་ལ་མ་མཐའ་ཡིན་པས་ཨ་ནི་ང་ཚོ་ཞལ་ལག་ཐེངས་མ་གསུམ་ནས་ཞུ་གི་རེད། དེ་བཞེས་པའི་སྐབས་ལ་ནི་བྱང་ཆུབ་སེམས་ཐེངས་མ་གསུམ་དྲན་འགྲོ་ར་མཉམ་དུ་སོ་སོའི་ཉི་མ་རེ་རེ་བཞིན་འདོན་ཤེས་ཀྱི་རེད། ཐེངས་མ་བཞི་ལྔ་ཅིག་དྲན་ཡོད་འདུག་བ། དཔེ་ཡག་པོ་ཡོད་རེད། འོ་འདི་གི་ཚིགས་བཅད་འདི་གི་ཐོག་ནས་བྱང་ཆུབ་སེམས་དྲན་ཐུབ་ཡ་ཅིག་འོ་འདི་གནང་རོགས་གནང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་བ་ཕྱིར། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་ལགས་སོ། ད་འདི་ཚང་མ་ལོ་ད་ལྟ་དེ་ཨ་ཡེ་སྐལ་བཟང་སྒྲོལ་དཀར་ལགས་དང་ཆོས་ལགས་བསྟན་རྡོར་ལགས་བྱས་རྒན་ཉི་མ་ལགས་དང་ཨ་ཅེ་པདྨ་ལགས་དང་ཆོས་ལགས་གསུང་རབ་ལགས་དང་ཁོ་རང་ཚོ་གིས་ཐུགས་ཁུར་བཞེས་ནས་འོ་དེ་འདྲ་ཞིག་གནང་ཤག་ཐུགས་རྗེ་གནང་། འོ་ད་ཞུ་རོགས་གནང་།